ཐོག་མ་ལ་ཨ་ནི་གཞོན་སྐྱེས་ཚོགས་པའི་གི་དྲ་རྒྱ་གི་ཐོག་ནས་ད་ད་ལྟ་ན་ཚ་ཅིག་སྐྱེས་པའི་ཕར་དངོས་སུ་ཐུག་ཡ་ལ་དཀའ་ལས་ཡོད་རེད་བ། ཨ་ནི་དེ་འདྲའི་བྱས་ནས་ད་ཅིག་བོད་ཀྱི་ཅིག་རིས་སུ་མ་ཆད་པའི་དེ་ཚོ་གི་ཅིག་སྤྱི་ཚོགས་ལ་ཞབས་ཞུ་ཡ་དེ་ཚོ་གང་ག་ཅིག་ཅིག་དངོས་སུ་བསྒྲིགས་ཐུབ་ན་གང་གི་ཅིག་རྗེས་སུ་ཡི་རང་བྱེད་ཡ་ཅིག་ཡོང་ས་རེད་ཟེར་ནས་ང་ཚོ་ཐོག་མ་དེ་འདྲ་བྱས་པ། ད་དེ་ནི་ད་ང་ཚོ་ག་ལ་ག་ཚ་ཅིག་རུལ་ཚར་བ། དེ་ཚར་ད་རུལ་ཚར་དུས་ལ་ནི་ད་མ་ང་ཚོ་ག་རེ་ཟ་བརྙན་དེ་མ་ཅིག་དེ་ཚོ་གི་འདི་ལ་ཨ་ནི་གཞོན་སྐྱེས་ཚོགས་པའི་ཚོགས་མི་མང་པོ་ཅིག་གིས་ཨ་ནི་དེ་ལ་ཅིག་འགྲེལ་བཤད་འདྲ་པོ་ཅིག་མ་ཅིག་ཡོད་ན་ཡག་པོ་ཡོད་ས་རེད་ཟེར། འོ་རེད། དེ་འདྲའི་ཅིག་ ད་ང་ཚོ་དེ་ཚོགས་པ་ནང་ན་བྱུང་སོང་། དེའི་ཚར་དེའི་སྐོར་ལ་ནི་མཁན་རིན་པོ་ཆེ་གིས། རེད། ད་ལྟ་ཡང་ང་ཚོ་གི་གསལ་བཤད་འདྲ་ཏོག་ཙམ་ཡོད་ན་ཕལ་ཆེར་ཡག་པོ་ཡོད་ས་རེད། ད་སྤྱི་བཏང་གི་ང་རང་ཚོ་གི་བརྙན་འདི་འདྲ་ཅིག་བཟོ་དགོས་ཡག་གི་རྒྱུ་མཚན་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་རང་ཚོ་ཞིབ་འཇུག་ཚོགས་པ་དེ་ཅིག་གསར་འགོད་པ་འདྲ་བོ་དང་དེ་འདྲའི་ཅིག་ད་མ་རེད། ཡིན་ན་ཡང་ད་ང་རང་ཚོ་ཞིབ་འཇུག་ཚོགས་པའི་འགན་འཛིན་ལྷན་ཚོགས་ངོས་ནས་བསམ་བློ་བཏང་ན། ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་དགེ་འདུན་པའི་དེ་ནས་དགེ་བའི་བཤེས་གཉེན་མང་པོ་གིས་གྲུབ་བསྡད་པའི་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ང་རང་ཚོ་གི་ཡིན་ན་ཡང་ད་ལྟ་ག་རེ་ཟེར་ན་ནད་ཡམས་འདིའི་སྐབས་སུ་དགོན་སྡེ་ཁག་དང་རིས་སུ་མ་ཆད་པའི་དགེ་འདུན་པ་དང་རིས་སུ་མ་ཆད་པའི་དགོན་སྡེ་ཁག་གི་དེ་ནས་སྤྱི་ཚོགས་ཞབས་ཞུ་སྣེ་ཁྲིད་ནས་ལམ་སྟོན་བྱས་ནས་ཕྱག་ལས་མང་པོ་ཅིག་གནང་འོང་འདུག་པས་སེམས་འགུལ་ཐེབས་ནས་ཧ་ཅང་གི་ཡག་པོ་ཅིག་འདུག་དེ་བྱས་འོང་དུས་ད་འདི་ཚོ་རང་རང་སོ་སོ་གི་དྲ་རྒྱ་ནང་བཞག་བཞག་ན་ཡང་སྤྱི་བཏང་ཡག་པོ་རེད། ད་ད་ག་ཙི་ཁྱབ་ཐུབ་ཀྱི་མི་འདུག་དེ་བྱས་འོང་དུས་འདི་ཚོ་གི་རིགས་དེ་སྔོན་མ་གོང་ས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ཅིག་བཀའ་སློབ་ཅིག་གསུངས་ཡོད་རེད། སྤྱི་ཚོགས་ཀྱི་ནང་ལ་ལེགས་པའི་ཆ་གི་ཅིག་ཡོད་རྒྱུ་དེ་ཚོ་ང་ཚོ་གི་ཏོག་ཙམ་བསྔགས་བརྗོད་དང་མི་ལ་ཕར་མཐོང་བཅུག་ཡ་དེ་གལ་ཆེན་པོ་འདུག་མ་གཏོགས་ད་ལྟའི་དུས་ཚོད་ཀྱི་དྲ་རྒྱ་དང་དེ་ཚོ་གི་ནང་དེ་བཏང་བསྡད་ཡག་གི་རིགས་དེ་ཚོ་ཚོ་འཁྲུག་པ་རྒྱག་ཡ་དང་གནས་ཚུལ་སྡུག་པོ་རྐྱང་རྐྱང་ཡིན་འདུག་མ་འོངས་པ་དེ་ལ་རེ་བ་མེད་པ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་བྱས་འོང་དུས་ང་ཚོའི་ཉིན་རེའི་འཚོ་བའི་ཁྲོད་དུ་ཡིན་ན་རེད། དེ་ད་ཕྱག་ལས་རྗེས་སུ་ཡི་རང་བྱེད་འོས་པའི་ཕྱག་ལས་མང་པོ་ཅིག་གནང་བསྡད་ཀྱི་ཡོད་ར། དེ་ཚོ་ཡང་ཚོ་ང་ཚོ་ཕྱོགས་བསྡུས་འདྲ་བོ་ཅིག་བྱས། ཨ་ནི་མ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་དང་དེ་ཚོ་ནས་མ་ཅིག་གཏོང་ན། དེ་བྱས་འོང་དུས་མི་ལ་སེམས་ཁམས་ལ་སྐྱིད་པོ་ཆགས་ཡ། ཨ་ནི་ཅིག་མ་འོངས་པའི་ཆ་ལ་ཡིན་ན་ཡང་མཐུན་སྒྲིལ་གྱི་ཐོག་ནས་མི་ལ་མི་ཚེ་གི་ནང་ལ་རེ་བ་འདྲ་བོ་དང་མིག་དཔེ་འདྲ་བོ་ཡག་པོ་ཡོད་ས་རེད་ཟེར་ཡ་འདྲ་བོ། དེ་འདྲའི་གི་རྒྱབ་ལྗོངས་ཀྱི་ཐོག་ནས་ད་ང་རང་ཚོ་གི་ཁ་སང་ཐག་གཅོད་བྱུང་པ་ནང་བཞིན། ད་ཞིབ་འཇུག་ཚོགས་པའི་ཡང་བརྙན་དེ་གོ་སྒྲིག་བྱས་ཏེ་དེ་འདྲའི་ཅིག་གི་ཐོག་ནས་མ་གླེང་གཞི་འདྲ་བོ་དེ་འདྲའི་ཅིག་ཆགས་འོང་རེད། ང་གི་བལྟས་ན་དངོས་གནས་ད་ལྟ་ཡག་པོ་འདུག་འོ་དེ་ནི་ད་ལྟ་གོང་ནས་གསུངས་ནང་བཞིན་པ་རེད། ད་ང་ཚོ་ག་རེ་ཁྱེད་རྣམ་པ་གི་དེ་ང་ཚོ་པར་འདེབས་ཡག་དེ་གློག་བརྙན་སྒྲིག་ཡག་དེ་དངོས་གནས་ཆ་རྐྱེན་དེ་བསྟན་དེ་ང་འདྲ་ཡིན་ན་ཡག་པོ་འདུག་སྔོན་ནས་མི་མཐོང་ཟེར་ཡིན་དེ་ད་རང་འདྲ་གཅིག་ལྟ་གི་ནི་དེ་རིང་འདིའི་པར་དེ་ཚོ་དང་གློག་བརྙན་དེ་ཚོ་གཅིག་སྒྲིག་ཡིན་དུས་ང་འདྲ་ཡིན་ན་དྲ་རྒྱ་ལ་མང་པོ་ལྟ་གི་ཡོད་དེ་དེ་གཅིག་དངོས་གནས་ད་གཅིག་ཁ་ཤས་ཁ་ཤས་ཅིག་རེད་མ་གཏོགས་ད་འདི་འདྲ་མང་པོ་ཅིག་དང་དེ་འདྲ་རྒྱ་ཆེན་པོ་ཅིག་ཟེར་བ་རྩ་བ་ཉིད་ནས་ཧ་གོ་མ་སོང་། ད་དེ་རིང་འདི་འདྲ་ཅིག་ཅིག་ཡིན་དུས་དཔེ་མ་སྲིད་ཚོད་ང་ཚོ་དངོས་གནས་ཧ་ལས་དགོས་ཡ་རེད། ད་རྗེས་སུ་ཡི་རང་འདི་ལྟ་བུ་ང་ལྟ་བུ་ལ་རྗེས་སུ་ཡི་རང་སྐྱེ་ཐུབ་ནི་ཡིན་པ་ཐམས་ཅད་ལ་དེ་ག་ནང་བཞིན་པ་དེ་དངོས་གནས་རྗེས་སུ་ཡི་རང་སྐྱེ་ཡག་གི་དཔེ་ཡག་པོ་འདུག་དགོངས་ཀྱི་འདུག་རེད་རེད་རེད། ད་དེ་ལགས་སོ། དེ་ངས་བསམ་བློ་བཏང་ན་ད་ལྟ་དེ་འདྲའི་ཅིག་ནས་ང་ཚོ་བརྒྱུད་རིམ་ཅིག་སླེབས་བསྡད་ཡོད་རེད། དེ་ནས་ད་ང་ཚོ་ཁ་ཉིན་ཚོགས་འདུ་ཚོགས་ནས་འགན་འཛིན་ལྷན་ཚོགས་ཀྱི་ཐག་ཆོད་པ་ནང་བཞིན་དེ་འདྲའི་ཅིག་བཟོ་དགོས་ཀྱི་འདུག་ཟེར་མང་མོས་གཅིག་མཐུན་བྱུང་རེད། དེ་ཨ་ནི་ང་རང་ཚོ་ཆེད་མཁས་པ་མཁན་རིན་པོ་ཆེ་ཀུན་དགའ་རིན་ཆེན་རེད། མཁན་པོ་ངག་དབང་མཁས་གྲུབ་ཁོང་རྣམ་པ་གཉིས་ཆ་གི་ད་ང་རང་ཚོ་ཚོགས་འདུའི་ཐོག་ལ་ཐག་གཅོད་བྱུང་པ་ནང་བཞིན་རང་རང་སོ་སོའི་གི་འབྲེལ་ཡོད་ཀྱི་དགོན་སྡེ་ཁག་དང་དགེ་འདུན་པ་ལ་བརྙན་དང་པར་གྱི་རྒྱུ་ཆ་དེ་ཚོ་འཚོལ་རོགས་ཅི་ཐུབ་གང་ཐུབ་བྱས་ཟེར་ནས་ད་དུས་ཚོད་དེ་ཚོ་འགྲོ་ཚར་རེད། ཨ་ནི་ང་ཚོ་དུས་ཚོད་ནང་བཞིན་ཅིག་ད་ད་བགོས་ཚར་རེད། ཡིན་ན་ཡང་ད་རིམ་པས་རིམ་པས་ད་ཁོང་རྣམ་པས་ཕྱག་ལས་གནང་བསྡད་ཡོད་རེད། ད་དེའི་བརྒྱུད་རིམ་ཁྲོད་ནས་མཁན་རིན་པོ་ཆེ་དཀའ་ངལ་ག་འདྲས་འཕྲད་ཀྱི་འདུག་ད་དེ་ཚོ་ཅིག་བསྡུ་ཐུབ་ཀྱི་འདུག་ད་ག་འདྲས་འདྲ་བོ་བྱུང་སོང་ད་ལྟ་བར་དུ། འདིའི་སྐོར་དེ་ཁ་སང་ང་རང་ཚོ་འགན་ལྷན་རྣམ་པ་གི་བཀའ་མོལ་བྱུང་བ་ནང་བཞིན་བྱས་བྱས་ནས་འགན་ལྷན་རྣམ་པ་སོ་སོ་གི་ཁོངས་སོ་སོའི་ད་ཆོས་བརྒྱུད་ཁག་ཁོངས་སོ་སོ་ལ་ཕར་འབྲེལ་བ་ཞུས་པ་རེད། ཞུས་ནས་བརྒྱ་ཆ་90་གོ་གྲངས་ཀྱི་བརྙན་དང་པར་དེ་ཚོ་འབྱོར་ཡོད་རེད། ཡིན་ན་ཡང་ཁག་ཅིག་གིས་དགོངས་པ་ག་རེ་བཞེས་འདུག་ཟེར་ན། ད་སོ་སོ་གི་ཅིག་དགེ་བ་སྒྲུབ་བྱ་བ་དེ་ངོམ་ཆོས་སུ་ཆགས་འགྲོ་ཡ་གི་ཉེན་ཁ་འདུག་བསམ་ས་གི་དགོངས་པ་བཞེས་མཁན་དེ་འདྲ་ཡང་འདུག་ད་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལྟ་གྲུབ་དེ་ཤུགས་ཆེན་པོ་ཡོད་བསྡད་པ་རེད། ཡིན་པ་ཡིན་དུས་ཙང་ནས་ཁ་ཅིག་ལ་ད་འགྲེལ་བཤད་ག་རེ་ཞུས་པ་རེད་ཟེར་ན། ཁོང་རྣམ་པ་ལ་ང་ཚོས་ད་ལྟ་འདི་འདྲ་ཅིག་གི་བརྙན་འདི་འདྲ་ཕྱོགས་སྒྲིག་བྱས་བྱས་ནས་མར་སྤེལ་ཡ་དེ་ག་རེ་ཡིན་ཟེར་ན། ད་ལྟ་གོང་དུ་གོང་ས་མཆོག་གིས་ལུང་དྲངས་ནང་བཞིན་རེད། དེང་སང་གི་དུས་ཚོད་དེ་དྲ་རྒྱ་གི་དུས་རབས་ཅིག་ཆགས་ཡོང་དུས་དྲ་རྒྱ་ནང་ལོགས་ལ་ད་ཉིན་རྟག་པར་དེ་ལ་ཅིག་བཀྲ་མ་ཤིས་པ་དང་དེ་འདྲ་གི་གནས་ཚུལ་མ་གཏོགས་ཞེ་དྲག་ཅིག་གནས་ཚུལ་བཟང་པོ་ཅིག་ཞེ་དྲག་བཀོད་ཡག་གི་ལུགས་སྲོལ་འདྲ་ཅིག་དེའི་སྒང་ལ་དོ་སྣང་ཞེ་དྲག་བྱེད་མཁན་མེད་པའི་བཟོ་འདྲ་བོ་ཅིག་རེད་བ། བྱས་ཙང་དེ་བྱེད་དུས་ཙང་ནས་ད་ ད་དེ་འདྲའི་གི་གནས་ཚུལ་ཡག་གྲས་ཡི་རང་བྱེད་འོས་པ་མིག་དཔེ་ལྟ་འོས་ས་དེ་ཚོ་གྲས་དེ་ཚོ་ཡང་ཅིག་དྲ་ལམ་ནང་ལ་མར་ཅིག་བཀོད་ཐུབ་ན་མི་གཞན་དག་གི་ད་ང་རང་ཚོས་ཅིག་ཆོས་ནས་བཤད་པ་ཡིན་ན་ཡི་རང་བྱེད་ས་གི་རྟེན་དཔེ་གལ་ཆེན་པོ་ཅིག་འཇིག་རྟེན་ནས་ཆ་བཞག་བྱས་པ་ཡིན་ན་མིག་དཔེ་ལྟ་ས་ཡག་པོ་ཅིག་ཆགས་ས་རེད་ཟེར་གི། འོ་དེ་འདྲའི་ཅིག་ཁོ་ན་ལ་བསམ་བློ་བཏང་བྱས་ན་ང་ཚོས་རྣམ་པ་ཚོ་གི་མཛད་པ་དེ་ཚོ་མར་བརྒྱུད་བསྒྲགས་བྱེད་ཀྱི་ཡོད་མ་གཏོགས་ད་ང་ཚོའི་སྒེར་ངོས་ནས་གང་ཡང་ད་དེ་ལ་ག་རེ་ཟེར་དགོས་རེད། ཅིག་ཁེ་བཟང་ཟེར་དགོས་ར་ག་རེ་ཟེར་དགོས་ར་སྒེར་དོན་ཟེར་དགོས་གང་གལ་ཆེ་མེད། ཚོགས་པ་ཡིན་ན་རེད། མི་སྒེར་ཡིན་ན་རེད། གང་གལ་ཆེ་མེད་ཟེར་གསལ་པོ་ཞུས་པ་རེད། ཞུས་པ་ནང་བཞིན་མང་ཆེ་བ་ལ་གོ་བརྡ་འཕྲོད་སོང་བ་རེད། དེ་ནས་བརྙན་གྱི་གོ་རིམ་དེ་ལ་ཆ་བཞག་བཞག་པ་ཡིན་ན་ཡང་ང་ཚོས་ཕར་ཞུ་དུས་སྟབས་གཅིག་ལ་ཞུས་པ་རེད་བ། ཡིན་ན་ཚུར་འབྱོར་ཡོང་དུས་ཙ་ནས་རིམ་པས་ཅིག་འབྱོར་བ་རེད། སྤྱིར་བཏང་བརྙན་གོ་རིམ་དེ་ལ་ཞུ་ཁྱད་པར་ཟེར་རྒྱུ་མ་རེད་དེ། གང་ལྟར་གོ་རིམ་སྒྲིག་སྟངས་དེ་ཡང་ཅིག་བརྙན་ང་ཚོའི་ལག་པ་ལ་ག་འདྲའི་འབྱོར་བ་ནང་བཞིན་གཞི་བཟུང་བྱས་ནས་མར་བསྒྲིགས་བཞག་པ་ཅིག་རེད། མཁན་པོ་ངག་དབང་མཁས་གྲུབ་ལགས་བཀྲ་ཤིས་བདེ་ལེགས། ད་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན། བར་ལམ་ཉིན་ཤས་གོང་ནས་ང་ཚོ་འདི་ལ་ད་གཙོ་བོ་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འོག་ལ། ང་ཚོ་རྫོང་སར་བཤད་གྲྭ་དང་། གཞོན་ནུ་དོན་གྲུབ་ཀྱི་དགོངས་པ་ཟེར། ད་ལྟ་དབྱིན་ཇི་སྐད་ལ་Siddhartha Intent ཟེར་གྱི་འདུག་འོ་དེ་འདྲའི་གི་ང་ཚོ་ཚོགས་པ་གཉིས་ཀྱི་མཉམ་འབྲེལ་གྱི་ཐོག་ནས། སྦིར་དང་ཅོན་ཏར་གཡས་གཡོན་གྱི་གཞིས་ཆགས་ཁག་དང་སློབ་གྲྭ་ཁག་ད་མདོར་ན་འདི་གཡས་གཡོན་གྱི་ས་གནས་མི་མང་ཡོངས་རྫོགས་ལ་ང་ཚོ་གི་ཏོག་དབྱིབས་སྔོན་འགོག་གི་ཁབ་དེ་རྟེན་འབྲེལ་རིན་མེད་ཐོག་ལ་ཕུལ་ཐུབ་པ་བྱུང་བ་རེད། འདི་སོང་ཙང་ད་ལྟ་འདི་གི་ཏོག་དབྱིབས་སྔོན་འགོག་གི་ཁབ་དེ་རྩ་བའི་རྒྱ་གར་གྱི་ནང་ལོགས་ལ་ག་ལ་གང་འཚམ་དེང་སང་གཅིག་སྨན་འགྲོ་རྒྱབ་པའི་འགོ་བཙུགས་ཡོད་རེད། ཡིན་པ་ཡིན་ན་ཧི་མ་ཅལ་འདྲ་བོ་ཅིག་ལ་ཆ་བཞག་པ་ན་གཟའ་ཁ་སང་སྔོན་མ་ནས་མངའ་སྡེ་གཞན་ལས་རག་ཁག་པོ། ཨོ། དེ་འདྲ་ཡིན་དུས་ཙམ་པ། ང་ཚོ་ངོས་ནས་སྔོན་མ་ཐབས་ཤེས་མང་པོ་བཏང་པ་ཡིན་ཏེ། ད་ཅིག་ད་ལྟ་བར་དུ་ང་ཚོ་ལ་འདི་རག་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ཁ་སང་བདུན་ཕྲག་ཁ་ཤས་ཀྱི་གོང་ལ་ཧི་མ་ཅལ་གྱི་ནང་ལོགས་ལ་ཡང་ད་ཅིག་སྔོན་འགོག་གི་ཁབ་དེ་ག་ལ་གང་འཚམ་ཅིག་འབྱོར་ཡིན་ས་རེད། ད་འབྱོར་ས་གི་ས་ཆ་འདྲ་བོ་དེའང་ཤིམ་ལ་ལ་ཡོད་རྒྱུ་གི་རྒྱ་གར་གཞུང་གི་སྨན་ཁང་གཅིག་བྱས། ད་ལྟ་ཀང་ར་རྫོང་ལ་ཡོད་པ་གི་ཕོར་ཊིས་སྨན་ཁང་། སྒེར་གྱི་སྨན་ཁང་རེད། ད་འོ་དེ་གཉིས་ལ་སྔོན་འགོག་གི་ཁབ་དེ་གང་ལ་གང་འཚམ་ཅིག་འབྱོར་ཡོད་ས་རེད། དེ་གི་གནས་ཚུལ་ཟེར་ན་མི་འདུག་ད་དེ་ཚོ་གི་ཅིག་ག་རེ་ཟེར་རེད། སྔོན་འགོག་ཁབ་འབྱོར་ས་ག་བ་ལ་འབྱོར་ཡོད་མེད་འགྲོ་དེ་ཚོ། དེ་ང་ཚོ་གི་ཕར་ཚུར་རྩད་གཅོད་བཏང་ནས་ཧ་གོ། ད་གཙོ་བོ་འགྲོ་དེ། མཁྱེན་བརྩེ་རིན་པོ་ཆེ་གི་ད་ལྟ་སློབ་མ་རྒྱ་གར་དེ་འདྲ་ཡོད་རེད། འོ་ཁོང་རྣམ་པ་དང་ཕ་གི་ཕོར་ཊིས་སྨན་ཁང་གི་སྨན་པ་དེ་འདྲ་ཕན་ཚུན་ནམ་རྒྱུན་ཅིག་ངོ་ཤེས་བསྡད་པ་འདྲ་བོ་དེ་འདྲ་དང་ནམ་རྒྱུན་གང་ལྟར་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་ཡོད་ས་རེད། ཁོང་རྣམ་པ་ཕར་ཚུར་བརྒྱུད་ནས་དེ་ང་ཚོ་ལ་ད་ལྟ་ཏོག་དབྱིབས་སྔོན་འགོག་གི་ཁབ་དེ་ཉོ་ཡས་དེ་འོ་དེ་འདྲའི་འདྲ་བོ་བྱས་ནས་སྟབས་བདེ་བོ་བྱས་ནས་རག་པ་རེད། དེ་ནས་རག་ཚར་བའི་གི་མཇུག་ཏུ་ད་ང་ཚོ་གི་སྔོན་འགོག་ཁབ་དེ་གང་མགྱོགས་མགྱོགས་རྒྱབ་ཡས་ཀྱི་འཆར་གཞི་བྱས་པ་རེད། རྩ་བའི་རྒྱ་གར་དབུས་གཞུང་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད། ཚང་མ་ལོག་གི་ད་རིན་མེད་ཐོག་ལ་མི་མང་ཡོངས་རྫོགས་ལ་སྔོན་འགོག་གི་ཁབ་དེ་མར་སྨན་སྦྱིན་གནང་ཡས་ཀྱི་འཆར་གཞི་འཆར་འགོད་འདྲ་བོ་དེ་ཚོ་ཁོ་ཡོད་པ་རེད། དེ་རེད། ཡིན་པ་ཡིན་ན་ཡང་ད་ང་ཚོའི་ངོས་ནས་ཅིག་ཉི་མ་གཅིག་ཉི་མ་གཉིས་ཀྱི་སྔོན་ལ་བརྒྱབ་ཐུབ་པ་ཡིན་སོང་ན་ཡང་གང་ལྟར་ཅིག་མི་གི་ཚེ་སྲོག་སྲུང་སྐྱོབ་བྱེད་དང་ན་ཚ་དེ་ཅིག་སྔོན་འགོག་ཐུབ་ཡས་ལ་གང་ལྟར་དགེ་མཚན་འདྲ་བོ་ཅིག་འདུག་བསམ་ནས་ང་ཚོ་གིས་དེ་འདྲའི་གང་མགྱོགས་མགྱོགས་བརྒྱབ་ཐུབ་ཡས་ཀྱི་འབད་བརྩོན་བྱས་པ་རེད། འབད་བརྩོན་བྱས་པ་ནང་བཞིན་སྔོན་འགོག་གི་ཁབ་དེ་བརྒྱབ་ས་གི་ས་ཆ་ཡང་ད་ལྟ་ཌེ་ར་པཱག་ང་ཚོ་སྔོན་མ་རྫོང་སར་བཤད་གྲྭ་རྙིང་པ་ཆགས་ས་དེ་རེད། འོ་དེ་ཡི་ནང་ལོགས་ལ་གཡས་གཡོན་གྱི་དགོན་སྡེ་གྲྭ་ཚང་གི་ད་ཅིག་ག་རེ་ཟེར་རེད། ལས་བྱེད་ཡོངས་རྫོགས་ཨ་ནི་དགེ་འདུན་པ་ཡོངས་རྫོགས་འོ་དེ་ཡི་ནང་ལོགས་ལ་ཡ་རྒྱབ་ས་གི་ས་ཆ་དེ་ཡ་བཀོད་སྒྲིག་བྱས། དེ་ནས་ས་གནས་མི་མང་བྱིངས་དེ་ད་ལྟ་སྦིར་ཉིན་སློབ་ཀྱི་ནང་ལོགས་ལ་ཁོང་ཚོ་གི་ད་ཅིག་ཁང་པ་དེ་ཚོ་གི་མཐུན་རྐྱེན་དེ་ཚོ་གཡར་གནང་ནས། དེའི་ནང་ལོགས་ལ་ད་གཙོ་བོ་ས་གནས་འཕྲོད་བསྟེན་ལས་ཁུངས་ཀྱི་ད་ཅིག་སྨན་ཞབས་པ་དང་ད་འགན་འཛིན་ལ་སོགས་པ་ཁོང་རྣམ་པ་དེ་ག་ནང་བཞིན་དུ་འབྲེལ་ཡོད་གཞིས་ཆགས་ཁག་གི་དེ་ནི་ག་རེ་ཟེར་རེད། དང་བླངས་པ་མང་པོ་ཅིག་གིས་ད་ང་ཚོ་གི་མཐུན་འགྱུར་ཟེར་ན་མི་འདུག་རྒྱབ་སྐྱོར་ཟེར་ན་མི་འདུག་དེ་འདྲ་གི་འོག་ནས་ང་ཚོ་གི་སྔོན་འགོག་གི་ཁབ་དེ་ང་རང་ཚོ་བསམ་པ་ནང་བཞིན་ཡག་པོ་ཞེ་པོ་ཅིག་བརྒྱབ་ཐུབ་སོང་། ད་ཧ་ལམ་འདིའི་ནང་ལོགས་ལ་ཁ་སང་དང་པོ་འདྲ་བོ་བྱས་ན་ང་ཚོ་འཆར་གཞི་དེ་ལོ་18་ནས་44་གི་བར་གྱི་ད་ མི་དེ་ཚོ་ལ་རྒྱབ་ཡ་འདྲ་བོ་བྱས་པ་རེད། ཡིན་པ་ནས་ཕྱིས་སུ་དེ་ང་ཚོ་གི་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་མི་ལོ་45སྒང་ལ་སླེབས་རྒྱུ་དེ་འདྲ་ཡང་40ཞེ་གྲངས་ཤིག་ལྷག་བསྡད་ཤག་ཁོང་རྣམ་པ་ལ་ཡང་དེ་ང་ཚོ་གི་ཕར་ཚུར་ག་རེ་ཟེར་རེད། ཐབས་ཤེས་རུ་བཏང་ནས་རྒྱབ་ཐུབ་པ་དེ་འདྲ་བྱུང་སོང་། དེ་སོང་ཙང་ས་གནས་མི་མང་གི་ངོས་ནས་ཀྱང་ད་ད་རེས་དངོས་གནས་དྲང་གནས་ཀྱི་ཁ་ཚ་དགོས་གཏུགས་ཀྱི་དེ་འདྲ་ཅིག་གི་སྐབས་ལ་དངུལ་གོ་སྐབས་དེ་རག་སོང་ཙང་ཅིག་ཁྱེད་རྣམ་པ་ལ་སེམས་གཏིང་ནས་བཀའ་དྲིན་ཆེ་ཟེར་དེ་འདྲ་ཞུ་མཁན་ཡིག་ངག་གཉིས་ཆར་གྱི་ནས་མང་པོ་ཞིག་ཡོང་གི་འདུག་ང་རང་ཚོ་ངོས་ནས་ཀྱང་ཅིག་གནས་ཚུལ་ཛ་དྲག་པོ་དང་ཉེན་ཁ་ཆེན་པོ་དེ་འདྲ་ཅིག་གི་སྐབས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པའི་སྐབས་ལ་ཅིག་ག་རེ་ཟེར་རེད། ད་མི་མང་ཡོངས་རྫོགས་ལ་ཕྲ་ལ་ཕྲན་བུ་གི་ཐུགས་ཕན་འདྲ་གསོས་ཐུབ་སོང་བསམ་ནས། ད་དེ་རིང་འདིར་གསལ་བཤད་ཞུ་ཡ་གཅིག་ལ་ཡ། དེ་ནས་རྒྱ་གར་ལྷོ་ཕྱོགས་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཐོག་ནས་ད་ད་ལོ་ནད་ཡམས་གདུག་པ་ཅན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལ་ཡ་ཅིག་ཉམ་ཐག་ཚོ་ལ་རོགས་རམ་ཞུ་ཡ་དང་འབྲེལ་བའི་གནས་ཚུལ་གསལ་བཤད་ཁ་ཤས་ཞུ་ཡ་གཅིག་ལ་ཡ། ཨ་ནི་སྤྱི་བཏང་ནད་ཡམས་དེ་གདུག་པ་ཅན་དེ་དཀའ་ངལ་ག་ཚོད་ཡོད་པ་ག་ཚོད་འཕྲད་པ་དེ་ད་གསལ་བཤད་ཞུ་མི་དགོས་པ་ཅིག་རེད། དེའི་ཐོག་ནས་གྲྭ་ཚང་རང་ལ་ཡིན་ནའི་དགེ་འདུན་པ་1600བདུན་གྱི་གཅིག་ལ་ཡ་རྒྱུན་གྱི་འཚོ་བའི་གནས་སྟངས་རེད། སྨན་བཅོས་ལྟ་སྐྱོང་ལ་སོགས་པ་ལ་ལྟ་རྟོག་བྱེད་དགོས་ས་ཧ་ཅང་གི་མང་པོ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཡང་བཀའ་སློབ་གནང་ཡ་གཅིག་ལ་ཡ། ཨ་ནི་བོད་པའི་དགོན་སྡེ་ཁག་གི་ཐོག་ནས་མ་མི་མང་སྤྱི་ཚོགས་ཉམ་ཐག་པ་རྣམས་ལ་ཡ་པ་ར་པ་ར་ལ་ཐུགས་ཆེ་ནས་ཕན་ཐོགས་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་བཀའ་སློབ་ཡང་ཡང་གནང་གི་ཡོད་པ་ཡིན་ཙང་། དེ་ལྟ་བུའི་བཀའ་སློབ་དེ་སྙིང་ལ་བཅངས་པའི་ཐོག་ནས་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་གིས་ལམ་སྟོན་བཀའ་སློབ་གནང་། གྲྭ་ཚང་གི་ཕྱག་མཛོད་ལ་སོགས་པའི་ལས་ཀྱི་སྣེ་མོ་བ་ཚོ་གི་གཙོ་བོ་ཐུགས་འགན་བཞེས། འདིའི་ཐོག་ལ་གྲྭ་ཚང་རང་གི་ཁོངས་ནས་བླ་སྤྲུལ་དགེ་བཤེས་མང་པོ་ཅིག་ཕྱི་ལོགས་ཕྱི་རྒྱལ་ཁག་ལ་ཡོད་པ་ཡིན་ཙང་། དེ་དག་གི་ཐོག་ནས་མཐུན་འགྱུར་རོགས་རམ་གནང་། དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་ལོ་ད་ཟླ་གཉིས་ལོ་གཉིས་པོ་ལོ་གཅིག་དེ་ཕྱེད་ཀ་དེའི་ནང་ལོགས་ལ་ཡ་ཅིག་བོད་པའི་མི་མང་རེད། རྒྱ་གར་མི་མང་ལ་ཡ་ཕན་ཐོགས་རྒྱ་མི་ཆུང་བ་བྱས་ནས་འདུག་སེ་བྱས་ནས་ཞུ་ཡ་དེ་བྱུང་ཡོད་རེད། ཨ་ནི་ཐོག་མར་ཟླ་ཉིན་ནད་ཡམས་དེ་ཐོག་མར་བྱུང་བའི་སྐབས་ལ་ཡིན་ན་ཨ་ནི་དཔེ་ཅིག་ཛ་དྲག་གི་གནས་སྟངས་འདྲ་པོ་བྱས་ནས་ཨ་ནི་གྲ་སྒྲིག་བྱེད་དགོས་ཡ་མང་པོ་ཡོད་པ་ཡིན་ཙང་ནི་ལྷོ་ཕྱོགས་གཞིས་ཆགས་ཀོ་ལི་གྷལ་གཞིས་ཆགས་ཀྱི་སྨན་ཁང་ལ་ཡ་གྲྭ་ཚང་རང་གི་ཐོག་ནས་སྒོར་མོ་འབུམ་གཅིག་དང་ཕྱེད་ཀ་ཕུལ། དེ་ནས་ཧུན་སུར་གཞིས་ཆགས་ལ་ཡ་སྨན་ཁང་ལ་ཡ་སྒོར་མོ་འབུམ་གཅིག་དང་ཕྱེད་ཀ་ཕུལ། དེ་ནས་སྦེལ་ཀོབ་གཞིས་ཆགས་གསར་རྙིང་གཉིས་ཀྱི་ཐུན་མོང་གི་སྨན་ཁང་འཚོ་བྱེད་སྨན་ཁང་ལ་ཡ་སྒོར་མོ་འབུམ་གསུམ་ཕུལ་བའི་ཐོག་ནས་གཙོ་བོ་སྨན་བཅོས་ཀྱི་ཐོག་ནས་གྲ་སྒྲིག་བྱེད་དགོས་ཡ་ཛ་དྲག་གང་བྱེད་ཡ་ཡོད་པ་ལ་ཡ་ཐུགས་སུ་མཐུན་འགྱུར་བྱ་ཡ་དེ་འདྲས་བྱུང་ཡོད་རེད། ཨ་ནི་དེ་ནས་རྒྱ་གར་དབུས་གཞུང་གི་ཁྱིམ་སྡོད་བཀའ་རྒྱ་བཏང་པ་ཡིན་ཙང་ནས་ཨ་ནི་ཅིག་འཚོ་བའི་ཐོག་ལ་དཀའ་ངལ་འཕྲད་མཁན་མང་པོ་ཞེ་པོ་ཅིག་བྱུང་བ་ཡིན་ཙང་ནས་གྲྭ་ཚང་རང་གི་ཐོག་ནས་ཅིག་ཟླ་ཉིན་ལོ་ལ་ཆ་བཞག་པ་ཡིན་ན་ཁྱིམ་ཚང་1600ཙམ་ཅིག་ད་རྒྱ་གར་མི་མང་རེད། རྒྱ་གར་གྱི་སེ་ར་དགོན་པའི་གཡས་གཡོན་ལ་ཡོད་པའི་རྒྱ་གར་ཁྱིམ་ཚང་རེད། ཨ་ནི་བོད་པའི་གཞིས་ཆགས་ཁག་ཚང་མ་ལ་དཔེ་ཅིག་ཟས་གོས་གནས་མལ་དེ་འདྲས་བྱས་ནས་ཞབས་ཕྱི་ཞུ་ཡ་དེ་འདྲས་བྱུང་ཡོད་རེད། ཨ་ནི་ཅིག་སྐབས་དེ་ལ་ན་ཚ་ཛ་དྲག་རུ་འགྲོ་བའི་གནས་སྐབས་ལ་ཅིག་དགོན་པའི་ནང་ལ་དུག་སེལ་བྱེད་ཡ་སྨན་ཆུ་གཏོར་ཡ་ལ་སོགས་པ་དང་། ཨ་ནི་ཅིག་གཞིས་ཆགས་ནང་ལ་མར་སྨན་ཆུ་གཏོར་ཡ་ལ་སོགས་པ་གི་དེ་འདྲས་ཀྱི་མཐུན་འགྱུར་ཞུ་ཡ་བྱས་ནས་དེ་འདྲས་བྱུང་ཡོད་རེད། ཨ་ནི་དེ་ནས་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གཉིས་པོ་ལ་ཡང་ཨ་ནི་ཅིག་ནད་ཡམས་དེ་དང་འབྲེལ་བའི་ཐོག་ནས་དཀའ་ངལ་སེལ་ཡ་གི་ཆེད་དུ་གྲྭ་ཚང་རང་གི་ཐོག་ནས་སྒོར་མོ་འབུམ་བརྒྱད་ཅིག་ཕུལ་བྱས་འདུག་སེ་ནས་ཞབས་ཕྱི་ཞུ་ཡ་ཅིག་བཀའ་དྲིན་རྗེས་དྲན་བྱེད་ཡ་དེ་འདྲས་བྱུང་ཡོད་རེད། ད་ལོའི་ནང་ལ་ཆ་བཞག་པ་ཡིན་ན་ཡང་ད་ལོ་ན་ཚ་འདི་རྦ་རླབས་གཉིས་པ་འདྲ་བོ་བྱུང་ནས་ཛ་དྲག་གི་དཀའ་ངལ་ཧ་ལས་པ་ཆེན་པོ་ཅིག་བྱུང་བ་ཡིན་ཙང་ནས་འདིའི་ཐོག་ལ་གྲྭ་ཚང་གི་ཐོག་ནས་ཅིག་སྦེལ་ཀོབ་གཞིས་ཆགས་གསར་རྙིང་གཉིས་དང་ཀོ་ལེ་དེ་ག་ས་ལྕགས་སྐུ་གཞིས་ཆགས་གསུམ་པོ་དེ་གི་སྨན་ཁང་འཚོ་བྱེད་སྨན་ཁང་ལ་ཡ་ཛ་དྲག་གི་གྲ་སྒྲིག་བྱེད་ཡ་ཆེད་དུ་སྒོར་མོ་འབུམ་ལྔ་ཅིག་ཕུལ་བྱས་དེ་གྲ་སྒྲིག་བྱེད་ཡ་གི་ཆེད་དུ་དེ་འདྲས་བྱས་ནས་བྱུང་བ་རེད། ད་ལོའི་ནང་ལོ་འདིའི་ནང་ལ་ཆ་བཞག་པ་ཡིན་ནའི་ཅིག་རྒྱ་གར་མི་མང་བོད་པའི་མི་མང་ཚང་མ་བསྡོམས་ནས་ཁྱིམ་ཚང་2500ཙམ་ཅིག་ལ་ཡ་ཨ་ནི་འབྲས་དང་གྲོ་ཞིབ་ལ་སོགས་པ་གི་མཐུན་འགྱུར་ཨ་ནི་འདུག་སེ་བྱས་ནས་བྱ་ཡ་དེ་འདྲས་བྱུང་བ་རེད། དེ་དང་འབྲེལ་བའི་ཐོག་ནས་སྦེལ་ཀོབ་གཞིས་ཆགས་ལ་ཡ་བོད་ཁྱིམ་སློབ་གྲྭ་ཨ་ནི་ཅིག་ཕར་ཚུར་གུང་སེང་འགྲོ་ས་མེད་དེ་ངས་སྤུ་གུ་300ཙམ་ཅིག་སློབ་གྲྭའི་ནང་གནས་བསྡད་ཡོད་རེད། དེ་གས་ལ་ཡ་མང་པོ་ཅིག་ལ་ནད་ཡམས་འགོས་ཨ་ནི་ཟས་བཅུད་མ་འདང་བ་ལ་སོགས་པའི་དཀའ་ངལ་ཡོད་པ་ཡིན་ཙང་གྲྭ་ཚང་གི་ཐོག་ནས་ཤིང་ཏོག་ལ་སོགས་པའི་ཟས་བཅུད་ཅན་གྱི་རིགས་མང་པོ་ཅིག་མར་དེ་བྱེད་ཡ། སློབ་གྲྭའི་ནང་ལ་ཡོད་པའི་སྨན་ཁང་ལ་ཡ་ཅིག་སྨན་བཅོས་ཀྱི་ཐོག་ནས་དགོས་མཁོ་ཡོ་བྱད་ཉོས་ནས་ཕར་ཕུལ་ཡ། ཨ་ནི་སློབ་ཕྲུག་ཚོ་ལ་ཡ་ཁ་རས་ལ་སོགས་པ་ཕུལ་ཡ་གི་དེ་འདྲའི་གི་ཐོག་ནས་མཐུན་རྐྱེན་བྱ་ཡ་དེ་འདྲ་བྱུང་ཡོད་རེད། ཨ་ནི་དེ་ནས་ཅིག་སྦེལ་ཀོབ་ལ་ཡ་རྒན་གསོ་ཁང་ནང་ལ་ཡ་ཡང་སྨན་ཁང་འདི་ནང་ལ་ཡ་མཐུན་རྐྱེན་དགོས་ཡ་མང་པོ་ཅིག་གྲྭ་ཚང་གི་ཐོག་ནས་ཕར་ཉོས་ནས་འདུག་སེ་བྱས་ནས་ཕུལ་ཡ་བྱུང་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་དེ་ནས་ཅིག་གྲྭ་ཚང་གི་ཐོག་ནས་ཅིག་ཡར་མར་དགོན་པའི་ནང་དང་དུ་བ་རེད། ཁམས་ཚན་ཁག་རེད། ཁ་རས་བཀྲམ་དགོས་ཡ་རེད། ད་དེ་ཚོའི་གྲངས་དེ་ཚོ་ད་མང་པོ་ཞུ་མི་དགོས་པ་ཅིག་རེད། དེ་འདྲའི་གི་མཐུན་རྐྱེན་བྱ་ཡ་དེ་འདྲ་བྱུང་ཡོད་རེད། ཨ་ནི་དེ་ནས་ནད་ཡམས་དེ་དང་འབྲེལ་བའི་ཐོག་ནས་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་སྔོན་ཁབ་ཀྱི་ཁབ་རྒྱག་ཡ་དེ་རེད་བསྡད་ཡོད་རེད། ཨ་ནི་གྲྭ་ཚང་གི་གྲྭ་པ་1600ཚང་མ་ལ་ཡ་གྲྭ་ཚང་རང་གི་ཐོག་ནས་ཨ་ནི་ཅིག་སྨན་ཁབ་དང་པོ་དེ་བརྒྱབ་ཟིན་པ་བྱས་ནས་འདུག་སེ་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་སྦེལ་ཀོབ་སྦེང་ལོར་ལ་ཡོད་པའི་ཨ་ནི་གོང་ས་མཆོག་གི་མཚན་ཐོག་ལ་ཡོད་པའི་སློབ་གྲྭ་དེ་གཙོ་བོར་གྱུར་བ་གི་ཨ་ནི་ཅིག་ཁ་ཐོར་གྱི་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་རེད། ཨ་ནི་དེ་ནས་མེ་སོར་ལ་ཡོད་པའི་ བོད་རིགས་སློབ་ཕྲུག་ཚོ་རེད། ཨ་ནི་དེ་དང་དེ་འདྲ་བ་གི་གྲོང་ཁྱེར་ཁག་ནང་ལ་ཡོད་པའི་ཁ་ཐོར་གྱི་སློབ་ཕྲུག་མང་པོ་ཞིག་ལ་ཡ་ཨ་ནི་སེ་ར་བྱེས་དང་སེ་ར་སྨད་ཐུན་མོང་གི་ཐོག་ནས་སྨན་ཁབ་དང་པོ་དེ་ཨ་ནི་སྦེ་ལ་ཀུ་པི་ནང་ལ་ཅིག་ཡང་ཧི་མ་ལ་ཡའི་རི་རྒྱུད་རེད། ཨ་ནི་ཡང་ཅིག་བོད་རིགས་ཁབ་དང་པོ་དེ་བརྒྱབ་མ་ཚར་མཁན་རིགས་གཅིག་ལ་ཡ་འདུག་བྱས་ནས་ཁོང་རྣམ་པ་དེ་གའི་དེ་དང་དེ་གའི་ལ་ཡ་ཁབ་དང་པོ་དེ་བརྒྱབ་ཆ་ཚང་སེ་ར་བྱེས་སྨད་གཉིས་ཐུན་མོང་གི་ཐོག་ནས་བརྒྱབ་ཟིན་པ་བྱས་ནས་འདུག་ཟེར་རེད། ཨ་ནི་ད་དེ་ནས་སྦེ་ལ་ཀུ་པི་གཞིས་ཆགས་ཡོངས་རྫོགས་ལྕགས་གུ་དེ་གའི་ལ་ཡ་ཨ་ནི་སྨན་ཁབ་རིམ་པ་དང་པོ་དེ་རྣམ་གྲོལ་གླིང་གི་ཐོག་ནས་བརྒྱབ་ཚར་བ་ཡིན་ཙང་ནི་ཨ་ནི་སྨན་ཁབ་རིམ་པ་གཉིས་པ་དེ་སེ་ར་བྱེས་སྨད་གཉིས་ཀྱི་ཐོག་ནས་ཨ་ནི་རྒྱག་ཡག་གི་གྲ་སྒྲིག་བྱས་དང་བྱེད་བཞིན་པ་བྱས་ནས་འདུག་ཟེར་རེད། ད་སྨན་ཁབ་རྒྱག་ཡག་དེ་ཚོ་ཡིན་པ་ཡིན་ནའི་རྒྱ་གར་དབུས་གཞུང་གི་ཐོག་ནས་གཏན་འབེབས་ནང་བཞིན་བྱས་ནས་སྒུག་བསྡད་པ་ཡིན་ན་འགྲོ་སོང་ཆུང་བ་དང་དེ་འདྲས་ཀྱི་ཅིག་ཁེ་ཕན་དེ་འདྲས་ཡོང་སྲིད་ཀྱི་རེད་དེ། ཡིན་པ་ཡིན་ནའི་དེ་སྒུག་བསྡད་པ་ཡིན་ན་དུས་ཚོད་ཡུན་རིང་པོ་ཞིག་བྱས་ནས་སྒུག་བསྡད་དགོས་ཀྱི་ཡོད་པ་ཡིན་ཙང་ནི་དེ་སྒུག་མི་དགོས་པའི་ཐོག་ནས་འགྲོ་སོང་ལ་རྩ་བ་ཉིད་ནས་མ་འཛེམས་པ་བྱས་ནས་གྲྭ་ཚང་གཉིས་ཀྱི་ཐུན་མོང་གི་ཐོག་ནས་འདུག་བྱས་ནས་སྨན་ཁབ་རིམ་པ་དེ་འདྲས་བྱས་ནས་རྒྱག་ཡག་ད་འདུག་བྱུང་བ་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་གྲྭ་ཚང་གི་ཐོག་ནས་གནང་ཡག་མདོར་བསྡུས་རེ་ཞུས་པ་ཡིན་ན་དེ་འདྲས་རེད། ཨ་ནི་གཅིག་གྲྭ་ཚང་དང་འབྲེལ་ཡོད་ཅིག་ང་རང་ཚོ་གྲྭ་ཚང་གི་དགེ་འདུན་པ་རྡ་རམ་ས་ལ་ཡོད་པའི་བླ་མ་བློ་བཟང་གི་ཡིན་པ་ཡིན་ནའི་རྡ་རམ་ས་ལ་ཡོད་པའི་ཅིག་རྒྱ་གར་མི་མང་རེད། བོད་པ་ཚོ་ལ་ཡ་དཔེ་ཅིག་མཐུན་འགྱུར་ག་ཚོད་རང་གནང་གི་ཡོད་པ་དེ་དེ་དང་དེ་ཞིག་འདྲ་བ་རེད། དེ་དང་འབྲེལ་བའི་ཐོག་ནས་ཨ་ནི་འཛམ་གླིང་ཡུལ་གྲུ་གང་ས་ལ་ང་རང་ཚོ་གི་གྲྭ་ཚང་གི་ཁོངས་ཀྱི་དགེ་འདུན་པ་བླ་སྤྲུལ་དགེ་བཤེས་ཡ་མང་པོ་ཞེ་པོ་ཅིག་ཡོད་རེད་ལ། རྒྱ་བལ་འབྲུག་གསུམ་ནང་ལ་ས་གནས་ག་ས་ག་ལ་ང་རང་ཚོ་དགེ་འདུན་མང་པོ་ཡོད་པ་ཡིན་ཙང་དེ་དག་གི་ཐོག་ནས་ད་ལྟ་གོང་ལ་ཞུས་པ་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་སྙིང་ལ་བཅངས། སྐྱབས་རྗེ་མཁན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གནང་། དེ་དག་སྙིང་ལ་བཅངས་པའི་ཐོག་ནས་ཨ་ནི་གཅིག་རང་རང་གི་ནུས་ཚོད་ལ་དཔག་པ། རང་རང་གི་ག་ཚོད་འཇོན་པའི་ཐོག་ནས་འདུག་བྱས་ནས་ཞབས་ཕྱི་ཞུས་དང་ཞུ་བཞིན་པ་རེད་ལ། ནད་ཡམས་དེ་ཡང་ད་དུང་མུ་མཐུད་ནས་ག་ཚོད་གནས་ཀྱི་ཡོད་པ་དེ་ཤེས་ཐུབ་ཡ་ཡོད་མ་རེད། དེ་དག་གི་ཐོག་ལ་གྲྭ་ཚང་གི་ཐོག་ནས་མུ་མཐུད་ནས་སྔར་བཞིན་འདུག་བྱས་ནས་མར་མཐུན་འགྱུར་རོགས་རམ་ཞུ་ཡ་དང་དེ་འདྲས་ཀྱི་འབད་བརྩོན་དང་ནི་འཆར་གཞི་བྱས་ནས་ཡོད་པ་བྱས་ནས་དེ་འདྲས་ཡིན། དེ་མིན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་འགན་འཛིན་མཁན་རིན་པོ་ཆེ་ཀུན་དགའ་རིན་ཆེན་མཆོག་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མཁན་རིན་པོ་ཆེ་མཆོག་གིས་འདི་ག་བཀྲ་ཤིས་ལྗོངས་སྡེ་དགོན་གཉིས་ཀྱི་དབུ་འཛིན་དཔལ་མཉམ་མེད་རྒྱལ་དབང་མདོ་ཁམས་དགུ་པ་ངེས་དོན་བཤད་སྒྲུབ་ཉི་མ་རིན་པོ་ཆེ་མཆོག་གིས་ཨ་ནི་རྒྱ་གར་ལ་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་གི་དཀའ་ངལ་ཆེ་བའི་སྐབས་སུ། ས་གནས་ཡུལ་མི་ལ་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་ག་རེ་གནང་ཡོད་མེད་ཀྱི་ཐོག་ལ་བཀའ་འདྲི་གནང་གི་ཡོད་རེད། ཨ་ནི་ཁོང་གིས་བཀའ་འདྲི་གནང་པ་དེ་ལ་བཀའ་ལན་སྐར་མ་3་གྱི་ནང་ལ་ཕུལ་ཐུབ་པ་དེ་འདྲ་གནང་དགོས་རེད་གསུངས་འདུག་དེ་བྱེད་དུས་ད་ཐོག་མར་དཔལ་མཉམ་མེད་རྒྱལ་དབང་མདོ་ཁམས་པ་ཆེན་པོ་མཆོག་གིས་ཨ་ནི་བཀའ་དགོངས་དང་ལམ་སྟོན་གྱི་འོག་ལ་ང་རང་ཚོ་ས་གནས་ཧི་མ་ཅལ་མངའ་སྡེ་གི་བློན་ཆེན་གྱི་ངལ་སེལ་ཐེབས་རྩ་བརྒྱུད་བྱས་ནས་སྒོར་མོ་འབུམ་6་དེ་འདྲའི་ས་གནས་ཀྱི་གཞུང་ཕུལ་ཐུབ་པ་བྱུང་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་སྔ་ཕྱིར་ཨ་ནི་ས་གནས་ཀྱི་སྒོར་མོ་འབུམ་4་ཙམ་ཅིག་གི་ས་འབྲུ་ཉོས་ནས་ཨ་ནི་ས་གནས་རྒྱ་གར་གཞུང་གི་ལས་ཁུངས་བརྒྱུད་ནས་ཨ་ནི་ས་གནས་ཀྱི་རྒྱ་གར་གྱི་ཡུལ་མི་དེ་ཚོ་ལ་ས་འབྲུ་གི་རིགས་མཁོ་སྤྲོད་དེ་འདྲའི་གནང་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་ག་ནང་བཞིན་བཀྲ་ཤིས་ལྗོངས་ས་གནས་ཀྱི་ཨ་ནི་རྒྱ་གར་གྱི་གྲོང་སྡེ་ལས་ཁུངས་ཀྱི་འཐུས་མི་མཉམ་དུ་ཕར་ཚུར་བཀའ་མོལ་ཞུས་བྱས་ནས་ཨ་ནི་ང་རང་ཚོ་སྔ་ཕྱི་ཐེངས་མ་ཁ་ཤས་ལ་ཨ་ནི་པེ་ཤག་དང་ཚུར་བསྡོམས་པ་ཡིན་པ་ཡིན་ན་འབུམ་3་དང་ཨ་ནི་ཁྲི་3་ལྷག་ཙམ་ཅིག་གི་ས་འབྲུ་དེ་འདྲའི་ཉོས་བྱས་ནས་ཨ་ནི་ས་གནས་ཀྱི་རྒྱ་གར་ཡུལ་མི་དེ་ཚོ་ལ་ཕུལ་ཐུབ་པ་དེ་འདྲ་ཅིག་བྱུང་ཡོད་རེད། དེ་ག་ནང་བཞིན་ད་ང་རང་ཚོ་བཀྲ་ཤིས་ལྗོངས་སྡེ་དགོན་པ་གཉིས་ད་དགོན་པ་འབྲེལ་ཡོད་ཁག་ཁ་ཤས་ཡོད་རེད། དེ་ག་ནང་བཞིན་གྱི་ས་གནས་རྒྱ་གར་གྱི་ཡུལ་མི་དེ་ཚོ་ལ་ཨ་ནི་རྒྱ་གར་སྒོར་མོ་འབུམ་6་ཙམ་ཅིག་གི་ས་འབྲུ་གི་རིགས་ཉོས་ནས་མཁོ་སྤྲོད་བྱེད་ཐུབ་པ་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་གཙོ་བོ་ནད་ཡམས་ཀྱི་ཛ་དྲག་གི་དཀའ་ངལ་ཆེ་བའི་སྐབས་སུ་ད་ས་འབྲུ་གི་རིགས་མཁོ་སྤྲོད་བྱེད་ཐུབ་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་པ་རེད། དེ་ག་ནང་བཞིན་ནད་ཡམས་སྔོན་འགོག་དང་འབྲེལ་བའི་གི་ཐོག་ནས་ཅིག་ཞུས་པ་ཡིན་ན། འདི་ག་བཀྲ་ཤིས་ལྗོངས་སྡེ་དགོན་གཉིས་ཨ་ནི་འབྲེལ་ཡོད་ཀྱི་དགོན་པ་ཁག་རྒྱ་གར་གྱི་ཡུལ་མི་དེ་ཚོ་ལ་ནད་ཡམས་སྔོན་འགོག་གི་ཆེད་དུ་ད་སྔོན་འགོག་གི་ཡོ་ཆས་དེ་ཚོ་ས་གནས་སྒོར་མོ་འབུམ་6་དང་ཨ་ནི་ཁྲི་5་ལྷག་ཙམ་ཞིག་གིས་ཉོས་བྱས་ནས་ཨ་ནི་ཁོང་ཚོ་ཚོ་བགོ་འགྲེམས་བྱེད་ཐུབ་པ་དེ་འདྲ་ཅིག་བྱུང་ཡོད་རེད། དེ་ག་ནང་བཞིན་གྱི་ལྡི་ལི་ལ་རྟེན་གཞི་བྱས་པའི་གི་བོད་ཀྱི་ཨ་ནི་འབྲས་ནད་ཚོགས་པ་ལ་ད་ནད་ཡམས་སྔོན་འགོག་དང་འབྲེལ་བའི་གི་ཐོག་ནས་འབུམ་2་གསོལ་རས་གནང་ཡོད་རེད། དེ་ག་ནང་བཞིན་གྱི་རྡ་རམ་ས་ལ་རྟེན་གཞི་བྱས་པའི་གི་ས་གནས་བོད་ཀྱི་ཨ་ནི་གཞོན་ནུ་ཚོགས་པ་ལ་འབུམ་1་དེ་འདྲའི་གསོལ་རས་གནང་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་ག་ནང་བཞིན་གྱི་ད་སྦི་རི་དང་དེ་ག་ནང་བཞིན་གྱི་ཅུང་ཏ་ར་གི་ད་གཞིས་ཁོངས་ལས་ཁུངས་ཕར་ཚུར་ཁ་བཞི་འདྲ་བྱས་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཁྲི་5་རེ་5་རེ་ཞིག་ཁྱོན་བསྡོམས་པའི་གི་ནད་ཡམས་སྔོན་འགོག་གི་ཆེད་དུ་འབུམ་2་དེ་འདྲའི་གསོལ་རས་གནང་ཡོད་རེད། དེ་ག་ནང་བཞིན་གྱི་སྦི་རི་ས་གནས་ཀྱི་ད་ལི་ལི་གི་གྲོང་པ་འདྲ་ཅིག་ཆ་བཞག་པ་ཡིན་ན་ད་མང་ཆེ་ཤོས་ད་མང་ཆེ་ཤོས་ཟེར་ཡ་མི་འདུག་ཕལ་ཆེ་བ་ཅིག་བོད་ནས་ཕ་གི་གི་གསར་འབྱོར་དེ་འདྲ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་གི་ཅིག་འཚོ་བ་གི་ཆེད་དུ་དེ་འདྲའི་ང་ཚོ་ས་འབྲུ་ སྒོར་མོ་འབུམ་གཅིག་དང་ཨ་ནི་ཁྲི་གཅིག་ལྷག་ཙམ་ཞིག་གི་ཟད་འགྲོ་དེ་འདྲའི་མཁོ་སྤྲོད་བྱེད་ཐུབ་པ་དེ་འདྲ་ཅིག་བྱུང་ཡོད་རེད། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་ང་རང་ཚོ་ནད་རླབས་གསུམ་པ་མི་འབྱུང་ཡག་གི་ད་སྔོན་འགོག་གི་ཐབས་ལམ་ཡག་ཤོས་དེ་ཨ་ནི་འགོག་ཁབ་བྱེད་རྒྱུ་དེ་ཆགས་བསྡད་ཡོད་པ་རེད། ད་དེའི་ཐོག་ལ་དཔལ་རྒྱལ་དབང་མདོ་ཁམས་པ་ཆེན་པོ་མཆོག་གིས་ཐུགས་ཁུར་ཆེ་བཞེས་ཀྱིས་ལམ་སྟོན་གནང་ནས། ཨ་ནི་ང་རང་ཚོ་བཀྲ་ཤིས་ལྗོངས་སྡེ་དགོན་གཉིས་དང་ད་འབྲེལ་ཡོད་ཀྱི་དགོན་པ་ཕར་ཚུར་ཨ་ནི་སྐྱ་སེར་གྲངས་260་ལྷག་ཙམ་ཅིག་ལ་ཨ་ནི་འགོག་ཁབ་རིན་མེད་ཀྱི་ཐོག་ནས་ཐེངས་མ་དང་པོ་དེ་བརྒྱབ་ཐུབ་པ་བྱུང་ཡོད་རེད། ད་དེ་བྱེད་དུས་གང་ལྟར་ད་ལན་གྱི་ད་གནས་ཡུལ་རྒྱ་གར་གྱི་ནང་ལ་ནད་ཡམས་ཀྱི་ཛ་དྲག་ཆེ་བའི་གི་སྐབས་སུ་ཨ་ནི་དཔལ་རྒྱལ་དབང་མདོ་ཁམས་པ་ཆེན་པོ་མཆོག་དང་ཨ་ནི་ཁོང་གི་བཀའ་དགོངས་ལམ་སྟོན་གྱི་འོག་ལ་ད་ང་ཚོ་ནད་ཡམས་ཀྱི་སྐབས་སུ་ས་གནས་ཡུལ་མི་ལ་ཅིག་འཚོ་བའི་གི་མཐུན་འགྱུར་གྱི་ཐོག་ནས་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གྱི་ནད་ཡམས་སྔོན་འགོག་གི་ཆེད་དུ་ཡིན་པ་ཡིན་ན་རེད། གང་ལྟར་ཕར་ཚུར་ཁྱོན་བསྡོམས་པའི་གི་ས་གནས་ཀྱི་སྒོར་མོ་འབུམ་34་དང་ཨ་ནི་ཁྲི་དྲུག་ལྷག་ཙམ་ཞིག་གི་དེ་འདྲའི་གི་ཨ་ནི་མཐུན་འགྱུར་གནང་ཐུབ་པ་བྱུང་ཡོད་རེད་ཟེར་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། སྤྱིར་བཏང་ནས་ང་རང་ཚོ་ཚང་མ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་དང་། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་པའི་ཆ་ནས། ཨ་ནི་ལས་ཀ་གཞན་ལ་ཕན་པའི་བསམ་པས་ཀུན་ནས་བསླངས་ནས་བྱེད་རྒྱུ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངེད་ཀྱིས་ད་ལྟ་བར་དུ་སྤྱི་ཚོགས་ཞབས་ཕྱི་ལས་ཀ་འདི་ཚོ་ནི་དགོངས་པ་དེ་དང་བསྟུན་ནས་ནམ་རྒྱུན་དུ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་བཀའ་དགོངས་གཞིར་བཟུང་མི་མང་སྤྱི་དང་ལྷག་པར་ཉམ་ཐག་རྣམས་ལ་འཕྲལ་ཕུགས་གཉིས་ཀྱི་ཐོག་ལ་དགོངས་པ་བཞེས་ནས་ལས་འཆར་རྣམས་སྤེལ་གྱི་ཡོད། ད་རག་ལས་ཀ་དེ་གའི་ཛ་དྲག་གི་གནས་སྟངས་ཡིན་དུས། ཨ་ནི་ངེད་ཀྱིས་གང་ཐུབ་ཐུབ་ཀྱིས་ཕན་ཐོགས་བྱེད་རྒྱུ་འདི་རེད། དཔེར་ན། 2015་ལོ་ལ་བལ་ཡུལ་ལ་ས་འགུལ་ཆེན་པོ་ཅིག་རྒྱག་ལེ་རེད། དེ་སྐབས་སུ་ཨ་ནི་སྐུ་གདུང་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གུ་རེ་ནང་ལ་དངོས་སུ་ཕེབས་ནས་ད་ཞེད་སྣང་འཇིགས་སྐྲག་དེ་འདྲ་ཡོད་ན་ཡང་བོད་ནང་ལ་ཕེབས། དེ་ནས་ས་སྐྱའི་ཆོས་སྒར་དང་ཚོགས་པ་ཚབ་གནང་ནས་ཨ་ནི་གུ་རེ་བལ་ཡུལ་གཞུང་ལ་དང་མི་མང་ལ་འབུམ་ཕྲག་མང་པོ་གི་ཨ་ནི་ཕྱག་དངུལ་གནང་ལེ་རེད། དེ་ནས་ལོ་རྟག་པར་རེ་བཞིན་ངེད་ཀྱིས་སྨོན་ལམ་འཚོགས་པའི་སྐབས། རྒྱ་གར་ཡུལ་མི་སྟོང་ཕྲག་མང་པོ་ལ་ཟས་དང་གོས་ཟས་གནང་བཞིན་ཡོད་རེད། དེ་ནས་ལོ་2020་ནང་ཏོག་དབྱིབས་ནད་ཡམས་དེ་སླེབས་དུས་སྐབས་སུ། ངེད་ཀྱི་དགོན་པ་ཁག་ས་སྐྱའི་སྤྱི་གི་ཚབ་གནང་ནས་གོང་མ་ཁྲི་འཛིན་རིན་པོ་ཆེ་དང་ཛྙཱ་ན་བཛྲ་རིན་པོ་ཆེ་རྣམ་པ་གཉིས། ཨ་ནི་ངེད་ཀྱི་རྒྱ་གར་མངའ་སྡེ་གཞུང་ལ་འབུམ་ཕྲག་ད་རྒྱ་གར་འབུམ་ཕྲག་མང་པོ་ཞལ་འདེབས་ཕུལ་ལེ་རེད། ཨ་ནི་རྒྱ་གར་ཡུལ་མི་ཉམ་ཐག་རྣམས་ལ་ཉིན་རེ་འཚོ་བའི་དཀའ་ངལ་འཕྲད་པ་གཟིགས་ནས། ཨ་ནི་ས་སྐྱའི་སྤྱི་གི་ཚར་ཁ་ཤས་ཀྱིས་དེ་ནས་རོགས་རམ་གནང་ལེ་རེད། ཉེ་ཆར་འགོག་ཁབ་ཀྱིས་མི་མང་པོ་ཚེ་སྲོག་སྐྱོབ་ཐུབ་ཀྱི་ཡོད་དགོངས་ནས། ཨ་ནི་མི་རིགས་དབྱེ་བ་མེད་པའི་ཐོག་ནས་མི་མང་པོ་ལ་ད་ར་འགོག་ཁབ་སྨན་དེ་སྦྱིན་པ་གནང་ནས་གནང་བཞིན་པ་རེད། འདི་ནས་ཕུགས་རྒྱང་གི་སྤྱི་ཚོགས་ཡར་རྒྱས་ཀྱི་འགྲོ་དགོས་ན་ཤེས་ཡོན་མེད་ན་ཐབས་མེད་རེད། དེ་བྱེད་དུས་ཨ་ནི་ངེད་ཀྱིས་རྒྱ་གར་ནང་ལ་སློབ་གྲྭ་ཅིག་བཙུགས་ཡོད་རེད། དེ་མ་ཟད་བལ་ཡུལ་དང་སོག་ཡུལ་ལ་ཨ་ནི་རིན་པོ་ཆེ་དགོངས་བཞེད་ལ་ཕ་ནང་ལ་ཡང་སློབ་གྲྭ་བཙུགས་གནང་རྒྱུ་གི་ཨ་ནི་འཆར་གཞི་དང་དགོངས་གཞི་ཡོད་གནང་ཤོད་རེད། ཨ་ནི་འཕྲོད་བསྟེན་དང་འབྲེལ་བའི་རྒྱ་གར་ཡུལ་མི་ཚོ་ལ་ཆུ་མཐུན་རྐྱེན་རྒྱབ་མཛད་ཡོད་རེད། ད་ནང་བཞིན་གྱི་ཨ་ནི་ གོང་མ་ཁྲི་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྐབས་སོགས་ལ་ཨ་ནི་ངེད་ཀྱི་དགོན་པ་དང་ཚོགས་པ་ཁག་གིས་དེ་ནི་སྨན་ད་ཅིག་མི་མང་ཚོ་ལ་སྨན་དང་ཨ་ནི་གཟུགས་པོ་བརྟག་དཔྱད་བྱེད་རྒྱུ་གི་ཨ་ནི་ལ་སོགས་པ་དེ་འདྲའི་གནང་བཞིན་ཡོད་རེད། ལགས་སོ། ཐུགས་རྗེ་ཆེ། ཏོག་དབྱིབས་གཉན་རིམས་19་འདིའི་རྐྱེན་པས་འཛམ་གླིང་སྤྱི་ལ་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་པ་དང་། ལྷག་པར་དུ་ད་རྒྱ་གར་ནང་ལོགས་ལ་ཡང་ནད་ཡམས་ཁྱབ་གདལ་གྱི་ཨ་ནི་དཀའ་ངལ་འཕྲད་པའི་སྐབས་སུ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ངོས་ནས་ད་སྤྱི་ཚོགས་ཞབས་ཞུ་སྒྲུབ་སྟངས་ཀྱི་སྐོར་ལ་ཡང་གནས་ཚུལ་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་2020་ཨ་ནི་ཟླ་བ་གསུམ་པ་ནས་བྱས་ནས་རྒྱ་གར་ནང་ལ་སྒོ་རྒྱག་གི་སྐབས་འདི་ལ་ཡ། ཨ་ནི་ང་རང་ཚོ་འདི་མོན་གྷོ་འདོད་རྒུ་གླིང་གི་གཞིས་ཆགས་ཁུལ་ལ་བོད་མི་འཁོས་བབ་ཞན་པའི་ཁྱིམ་ཚང་ཁག་ཅིག་རེད། ད་ག་ནང་བཞིན་ས་གནས་ལ་ཡོད་པའི་མངའ་སྡེ་གཞན་ནས་ཡིན་པའི་ཨ་ནི་ལས་མི་ཁག་ཅིག་ལ་ཡ་འདུག་ཟ་ཆས་བགོ་འགྲེམས་ཞུ་ཐུབ་པ་འདུག་བྱུང་ཡོད་རེད། ཨ་ནི་དེ་ནང་བཞིན་མོན་གྷོ་ཏ་སིལ་དར་གྱི་བཀའ་འཁྲོལ་དང་ལམ་སྟོན་གྱི་འོག་ལ་ཡ། ཨ་ནི་ཉེ་འཁོར་གྱི་ཨ་ནི་ཡུལ་མི་འཁོས་བབ་ཞན་པ་ཁག་ཅིག་རེད། གྲོང་གསེབ་ཁུལ་ལ་ཡོད་པའི། དེ་ནང་བཞིན་གྱི་མོན་གྷོ་གྲོང་རྡལ་ནང་གི་ཡུལ་མི་ཁག་ཅིག་ཨ་ནི་དེ་ཡང་མ་ཟད་ཨ་ནི་མོན་གྷོ་ཏ་སིལ་དར་གྱི་ད་ལྟ་ཁྱབ་ཁོངས་ལ་ཡོད་བསྡད་ཀྱོག་གི་ད་གྲོང་གསེབ་ཁུལ་ལ་ཡ་འཕྲོད་བསྟེན་གྱི་གཟིགས་སྐྱོང་གནང་མཁན་གྱི་ལས་བྱེད་ད་ཨ་ཤ་ཝར་ཀར་སི། འོ་ད་འདི་གས་འདི་ལ་ཡོངས་རྫོགས་ཅིག་ལ་ཡ་ཟ་ཆས་རིགས་རེད། ཨ་ནི་འཁྲུད་རྫས་རིགས། འོ་འདི་གས་འདི་བགོ་འགྲེམས་ཞུ་ཐུབ་པ་དང་། རྡོ་རྗེ་གདན་གྱི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ངོས་ནས་ཡང་རྡོ་རྗེ་གདན་ཁུལ་ལ་ཡ་ཅིག་ཡུལ་མི་འཁོས་བབ་ཞན་པ་འདི་ཚོ་ལ་ཡང་ཟ་འབྲུ་བགོ་འགྲེམས་ཞུ་ཡ་འདི་ཚོ་རེད། འོ་འདུག་ཞུ་ཐུབ་པ་བྱུང་ཡོད་རེད། ཨ་ནི་ཅིག་ས་གནས་ལ་ཡ་ཕར་འགྲོ་ཚུར་འོང་གི་བཀའ་རྒྱ་བསྡམས་པའི་སྐབས་སུ་ཨ་ནི་ས་གནས་འགོ་འཛིན་གྱི་བཀའ་ཡིག་ཕེབས་པ་ནང་བཞིན་བྱས་ནས་ཨ་ནི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ཁག་ལ་ཡ་ཅིག་ཚལ་རེད། ཤིང་ཏོག་རེད། ཞོ་དང་འོ་མ་སྒོ་ང་། ཨ་ནི་ད་ག་ནང་བཞིན་རླངས་རྫས་ད་ལྟ་གེ་སི་སི་ལིན་ཌར། འོ་འདི་གས་འདི་ཅིག་གྲོང་སྡེ་སོ་སོ་ལ་ཡ་འདུག་མུ་མཐུད་ནས་འདུག་སེ་ཡ་སྐྱེལ་འདྲེན་བྱས་ནས་འདུག་སེ་ཡ་དཀའ་ངལ་སེལ་ཐབས་ཅིག་འདུག་ཞུས་བསྡད་རེད། ད་ག་ནང་བཞིན་འདིའི་སྐབས་སུ་ཡ་མོན་གྷོ་འདོད་རྒུ་གླིང་གི་ད་སམ་བྷོ་ཊ་སློབ་གྲྭའི་ནང་ལོགས་ལ་ཡ་ཉལ་ཁང་ནང་ལོགས་ལ་ཡ་ལས་བསྡད་པའི་སློབ་ཕྲུག་ཁག་ཅིག་ལ་ཡ་ཟ་ཆས་དང་ཨ་ནི་འཁྲུད་རྫས་འདི་གས་དེ་འདུག་སེ་ཡ་བགོ་འགྲེམས་ཞུས་པ་དང་། ཨ་ནི་རྒྱ་གར་དབུས་གཞུང་རེད། མངའ་སྡེ་གཞུང་རེད། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས། ཨ་ནི་འདོད་རྒུ་གླིང་གཞིས་ཆགས་ལས་ཁུངས། ད་ག་ནང་བཞིན་ཨ་ནི་གཞིས་ཆགས་ཀྱི་ད་སྤྱི་མི་ཕྱག་མཛོད་གཙོས་པའི་ཨ་ནི་ཚོགས་པ་ཁག་གི་དང་བླངས་པ་རྣམས་ནས་འདི་སྐབས་སུ་དཔེ་ཉིན་མཚན་དུས་དྲུག་ཏུ་ཨ་ནི་སྒོ་ཆེན་འདི་ཚོ་སྲུང་ཡ་རེད། ཨ་ནི་ད་ག་ནང་བཞིན་ཟུར་བཀག་ཞུ་མཁན་འདི་ཚོ་ལ་ཡ་ལྟ་རྟོག་རེད། འོ་ད་འདི་གའི་ཆེད་དུ་ཨ་ནི་ཕྱག་ལས་མང་པོ་ཞིག་གནང་བསྡད་དུས་ཨ་ནི་གྲྭ་ཚང་ངོས་ནས་ཡང་དངུལ་གྱི་ཞལ་འདེབས་ཀྱང་འདི་སྐབས་སུ་ཕྲན་བུ་ཅིག་འདུག་སེ་ཡ་ཞུ་ཐུབ་པ་བྱུང་ཡོད་རེད། ཨ་ནི་འཕྲོད་བསྟེན་གྱི་ཆ་ནས་ཞུ་དགོས་ཡིན་ན་ཨ་ནི་འདོད་རྒུ་གླིང་གི་སེར་སྐྱ་མང་ཚོགས་གང་ག་ལ་ཡ་ཁ་རས་དྲག་པ་སྤྲད་དེ་ཨ་ནི་བཅུ་རེ་གཅིག་བྱས། ཨ་ནི་ལྷག་པར་དུ་ཡང་དུས་རྒྱུན་ནས་འདི་བ་གད་སྙིགས་འདི་གས་དེ་གཞིས་ཆགས་ལས་ཁུངས་བརྒྱུད་ནས་འདུག་སེ་ཡ་ཅིག་དབོར་འདྲེན་བྱེད་ཀྱི་ཡོད་རེད། འདི་སྐབས་དུ་ད་ཅིག་ཁ་ལོ་བ་རྒྱ་གར་ཁོང་ཚོ་ཡང་ཕར་གྲོང་གསེབ་ནང་ནས་འགྲོ་ཆོག་དང་མ་ཆོག་ཡིན་འདི་འདྲའི་སྐབས་མང་པོ་ཅིག་སྐབས་ལ་ཨ་ནི་གྲྭ་ཚང་གི་ངོས་ནས་འབྲས་སྤུངས་གླིང་གི་ཁུལ་ལ་ཡ་གད་སྙིགས་དབོར་འདྲེན་ཡང་ཐེངས་མང་པོ་བྱས་ཡོད་རེད། ཨ་ནི་གྲོང་སྡེ་གཞིས་ཆགས་ཀྱི་ད་ཅིག་གཞིས་གྲོང་ཁག་གཅིག་གཉིས་ཅིག་ནས་ཨ་ནི་རེ་སྐུལ་ཞུ་བ་ནང་བཞིན་ཡང་གྲོང་སྡེ་ཁག་ནས་གད་སྙིགས་དབོར་འདྲེན་ཐེངས་འགའ་ཤས་འདུག་སེ་ཡ་ཅིག་ཞུ་ཐུབ་པ་བྱུང་ཡོད་རེད། ཨ་ནི་གྲྭ་ཚང་གི་སྨན་ཁང་གི་ངོས་ནས་ཡིན་ན་ཡང་ཅིག་ད་2020་ནས་ད་ལྟ་བར་དུ་དཔེ་ཏོག་དབྱིབས་ན་ཚ་ཡིན་ན་འདྲ། དེ་མིན་གྱི་ཛ་དྲག་གི་ཅིག་ནད་པ་འདི་ཚོ་ཡིན་ན་ཡང་གྲོང་ཁྱེར་གྱི་སྨན་ཁང་འདི་ཚོ་ནང་ན་དབོར་འདྲེན་བྱེད་ཡས་ཀྱི་སྣུམ་འཁོར་ད་ཨེམ་བུ་ལེན་སི་འདིའི་མཐུན་འགྱུར་རེད། ཨ་ནི་ད་ག་ནང་བཞིན་ཉེ་བའི་ཆར་ལ་ཡིན་ན་ཨ་ནི་ཅིག་མོན་གྷོ་འདོད་རྒུ་གླིང་ཁུལ་ལ་ཡ་ཨ་ནི་གྲྭ་ཚང་གི་གྲྭ་མང་རེད། ད་ག་ནང་བཞིན་ས་སྐྱ་ཆོས་སྒར་གྱི་དགེ་འདུན་པ་རེད། ཨ་ནི་བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ། ཨ་ནི་མོན་གྷོ་འདོད་རྒུ་གླིང་གི་མི་མང་མང་པོ་ཅིག་ལ་ཡ་ཨ་ནི་སྔོན་འགོག་གི་ཁབ་འདུག་སེ་ཡ་སྨན་ཁང་ངོས་ནས་འདུག་སེ་ཡ་རྒྱབ་ཐུབ་པ་འདུག་སེ་བྱུང་ཡོད་རེད། ད་བསྡོམས་པས་འདི་གས་འདི་གི་འགྲོ་གྲོན་འདྲ་པོ་བརྩི་གི་ཡིན་ན་ད་སྨན་ཁང་གི་ད་ལྟ་སྔོན་འགོག་གི་ཁབ་དང་ཨེམ་བུ་ལེན་སི་སྣུམ་འཁོར་གྱི་འགྲོ་གྲོན་དེ་ཚོ་ཕུད་པས་ཨ་ནི་གྲྭ་ཚང་རང་ནས་འབུམ་60་རེ་གྲངས་ཅིག་འདུག་སེ་ཡ་ཅིག་ འགྲོ་གྲོན་འདུག་སེ་ཡ་གནང་ཐུབ་པ་བྱུང་ཡོད་རེད། འགྲོ་གྲོན་གནང་ཐུབ་པ་དེ་ཚོ་ཡིན་ན་ཡང་གྲྭ་ཚང་གི་འབྲེལ་ཡོད་ཀྱི་ད་ལྟ་ང་རང་ཚོ་ཆོས་ཚོགས་ཁག་རེད། ད་ག་ནང་བཞིན་འབྲེལ་ཡོད་ཀྱི་ད་སྦྱིན་བདག་རྣམ་པས་མཐུན་འགྱུར་གནང་བ་ལ་བརྟེན་ནས་བྱུང་བ་ཡིན་དུས་ཨ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་དུ་ཞུ་གི་ཡོད། བཀའ་དྲིན་ཆེ། ལགས་སོ། ད་དེ་རིང་འདིར་མར་གནས་ཚུལ་ཞུ་ཡ་དེ། ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་ནས་འབོད་སྐུལ་གནང་བ་ནང་བཞིན། ད་ང་ཚོ་དགོན་སྡེ་ཁག་ནས་ད་ཏོག་དབྱིབས་ནད་ཡམས་བྱུང་བའི་སྐབས་ལ་ཡ་སྤྱི་ཚོགས་ཐོག་ལ་ཞབས་ཞུ་དང་རོགས་རམ་ག་འདྲས་ཞུས་ཡོད་མེད་སྐོར་ད་གནས་ཚུལ་སྙིང་བསྡུས་ཤིག་འདུག་ཞུ་ཡ་ཡིན། སྔ་ལོ་ད་2020ཐམ་པའི་ལོ་ལ་ཡ། སྤྱིར་ད་འཛམ་གླིང་རེད། ལྷག་པར་ང་རང་ཚོ་གནས་ཡུལ་རྒྱ་གར་ནང་ལ་ཡ་ཏོག་དབྱིབས་ནད་ཡམས་དཀའ་ངལ་ཆེན་པོ་བྱུང་བའི་སྐབས་ལ་ཡ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགའ་ལྡན་ཕོ་བྲང་ཡིག་ཚང་དགེ་རྩ་ཚོགས་པ་ནས་རྒྱ་གར་དབུས་གཞུང་ལ་ཡ་རོགས་རམ་ཐོག་མ་གནང་བ་དེ་ནས་བཟུང་བྱས་བོད་ཀྱི་ས་སྐྱ་བཀའ་རྙིང་གཡུང་དྲུང་བོན་ད་ག་ནང་བཞིན་ཇོ་ནང་གཙོས་པའི་ད་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་སྡེ་ཁག་རེད། དེ་མིན་ཚོགས་པ་ཁག་ནས་སྤྱི་ཚོགས་ཐོག་ལ་ཡ་ཞབས་ཞུ་དང་རོགས་རམ་མི་ཉུང་བ་འདུག་ཅེས་ཞུ་ཡུལ་བཅས་བྱུང་ཡོད་རེད། ད་དེ་དང་ཕྱོགས་མཚུངས་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ནས་ཀྱང་ད་སྔ་ལོ་2020ཐམ་པའི་ལོ་ལ་ཡ་རྒྱ་གར་ང་རང་ཚོ་གནས་ཡུལ་རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཛ་དྲག་བྱུང་རྗེས་ཐེངས་མང་བཀའ་རྒྱའི་སྐབས་ལ་ཡ་ཨ་ནི་གྲྭ་ཚང་ཐོག་ནས་ད་རྒྱ་གར་དབུས་གཞུང་རེད། མངའ་སྡེ་གཞུང་རེད། ད་ནང་བཞིན་གྱི་དེ་ས་གནས་ཉེ་འཁོར་གྱི་ཡུལ་མི་ཉམ་ཐག་ཚོ་ལ་ཡ་རོགས་སྐྱོར་བྱེད་ཡ་རེད། ད་ནང་བཞིན་ང་རང་ཚོའི་དེ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ས་གནས་འཕྲོད་བསྟེན་སྨན་ཁང་ཐོག་ལ་ཡ་ཡང་བའི་ནད་ཡམས་ཀྱི་བའི་སྐབས་ཀྱི་ད་གང་ལྟར་སྨན་བཅོས་ཀྱི་ཐོག་ལ་ཡ་མཁོ་དགོས་ཡོད་པའི་ད་ཡོ་བྱད་རེད། འདི་འདྲའི་ཐོག་ལ་ཡ་ཞབས་ཞུ་འདུག་ཅེས་བའི་ཞུ་ཡ་འདུག་ཅེས་གོ་སྐབས་འདུག་བྱུང་བསྡད་ཡོད། འདི་འདྲ་ཙང་ང་ཚོ་གྲྭ་ཚང་ཐོག་ནས་ད་ཞབས་ཞུ་ཡ་འདི་གའི་དེ་ད་གཙོ་བོ་གྲྭ་ཚང་གི་ཕྱག་མཛོད་ཁང་ད་ནང་བཞིན་གྲྭ་ཚང་གི་སྦུག་པ་གྲྭ་ཚང་གི་ཤེས་ཡོན་ཚོགས་ཆུང་བྱས་ཙང་ད་གཙོ་བོ་སྡེ་ཚན་གཙོ་བོ་དེ་གའི་སྡེ་ཚན་གསུམ་དེ་བྱས། འདིའི་ཐོག་ལ་ཡ་གྲྭ་ཚང་གི་དཔེ་མཛོད་ཁང་ད་ནང་བཞིན་གྱི་གྲྭ་ཚང་གི་སྨན་ཁང་ད་ནང་བཞིན་གྱི་གྲྭ་ཚང་གི་སློབ་གཉེར་ལྷན་ཚོགས་ད་ནང་བཞིན་གྱི་གྲྭ་ཚང་གི་ཚན་རིག་སྡེ་ཚན་ལ་སོགས་པ་ད་གྲྭ་ཚང་གི་སྡེ་ཚན་མང་པོ་ཞིག་ཡོད་རེད། དེ་ཙམ་དུ་མ་ཟད་པའི་གྲྭ་ཚང་གི་དགེ་འདུན་འདུས་མང་ནས་ཀྱང་ཞལ་འདེབས་ག་ལ་གང་འཚམ་འདུག་ཅེས་ཕུལ་བྱས་ད་གང་ལྟར་སྔ་ལོར་ཏོག་དབྱིབས་ནད་ཡམས་བྱུང་བའི་སྐབས་རེད། ད་ནང་བཞིན་གྱི་ད་འདི་ལོ་ནད་ཡམས་ཀྱི་ད་གང་ལྟར་རླབས་གཉིས་པ་བྱུང་བའི་སྐབས་རེད། དེ་གས་བྱས་བྱས་ནས་གྲྭ་ཚང་གི་ཐོག་ནས་པའི་སྤྱི་ཚོགས་ཐོག་ལ་ཡ་ད་ཞབས་ཞུ་ཞུས་བཞག་པ་དང་རོགས་སྐྱོར་བྱས་བཞག་པའི་ད་ཕྱག་དངུལ་ཁྱོན་བསྡོམས་འདྲ་བོ་དེ་འབུམ་68་དང་88991་འདྲ་བོ་ཅིག་འདི་འདྲའི་ཅིག་རོགས་རམ་བྱེད་ཐུབ་པ་འདི་འདྲའི་བྱུང་ཤག་འདི་བྱས་བྱས་འདི་ཡ་ད་ཅིག་འདི་ནང་ལོགས་ལ་ཡ་ད་གྲྭ་ཚང་གི་སྔ་ལོ་གྲྭ་ཚང་ནང་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་བྱུང་བའི་སྐབས་ལ་ཡ་ད་གྲྭ་ཚང་གི་དགེ་འདུན་པ་རིགས་གཅིག་ནད་ཡམས་ཀྱི་སྙུང་གཞི་ཏོག་ཙམ་ཛ་དྲག་པོ་བྱས་བྱས་ནས་ཧུབ་ལི་སྨན་ཁང་ལ་སོགས་པའི་སྨན་ཁང་ལ་ཡ་བའི་ཉལ་དགོས་པ་བྱུང་བ་རེད། འདི་འདྲའི་ཐོག་ལ་ད་འགྲོ་སོང་བཏང་བཞག་པ་ཁག་ཅིག་འདི་ན་ཚུད་བསྡད་ཡོད་རེད་མ་གཏོགས་དེ་མིན་ད་རྒྱ་གར་དབུས་གཞུང་མངའ་སྡེ་གཞུང་ཨ་ནི་ལྷག་པར་དུ་ད་རྒྱ་གར་ཡུལ་མི་ཉེ་འཁོར་ད་བའི་ཉམ་ཐག་འདི་འདྲའི་ལ་ཡ་སྐམ་ཟས་ཐེངས་མ་བདུན་ཙམ་ཞིག་ད་ང་ཚོའི་གི་སྔ་ཕྱི་བསྡོམས་པའི་བདུན་ཙམ་ཞིག་ས་གནས་མི་འདྲ་མི་འདྲ་ལ་ཡ་སྐམ་ཟས་འདུག་སེ་བགོ་འགྲེམས་ཞུས་བྱས་འདུག་ཞུས་པ་རེད། འདི་གའི་དེ་ད་ཆ་ཚང་བསྡོམས་ཡོང་དུས་འབུམ་68ལྷག་ཙམ་ཞིག་ད་གང་ལྟར་འབུམ་70ལ་ཉེ་བ་ཅིག་འདུག་བྱས་བྱས་ནས་ཞབས་ཞུ་ཐུབ་པ་འདི་གའི་བྱུང་ཤག་འདི་གའི་དེ་ད་གཙོ་བོ་གྲྭ་ཚང་གི་ད་ཕྱག་མཛོད་དང་ཤེས་ཡོན་ཚོགས་ཆུང་སྦུག་པ་གཙོ་བོ་བྱས་པ་ཅིག་གི་སྡེ་ཚན་ཁག་དང་དགེ་འདུན་དམངས་རང་གི་ཞལ་འདེབས་བསྡུས་བྱས་གཙོ་བོ་ཕྱག་དངུལ་འདི་གའི་དང་ཆགས་བསྡད་ཡོད་རེད། དེ་མིན་གྱི་ཡང་གྲྭ་ཚང་ཁོངས་ནས་གྲྭ་ཚང་གི་ཁྱབ་ཁོངས་ཀྱི་ཡང་ཡན་ལག་ཁག་ཅིག་དང་གྲྭ་ཚང་ཁོངས་ཀྱི་ཆོས་ཚོགས་རེད། གྲྭ་ཚང་ཁོངས་ཀྱི་དགེ་འདུན་པ་ཁག་ཅིག་ནས་ཡང་སྤྱི་ཚོགས་ཐོག་ལ་ཞབས་ཞུ་ཞུ་བ་འདི་གའི་དེ་ད་ལྟ་འདི་ནང་ཚུད་ཡོད་མ་རེད། འདི་གའི་དེ་ད་གྲྭ་ཚང་རང་དང་གྲྭ་ཚང་ཁོངས་ཀྱི་དགེ་འདུན་པ་ཚོའི་ཐོག་ནས་ཞབས་ཞུ་ག་ཚོད་ཞལ་འདེབས་ཞུས་བྱས་འདི་འདྲ་ཅིག་ཐོག་ནས་རེད། བྱས་ཙང་འདི་ཡིན་དུས་ད་སྔ་ལོ་ དཔེར་ན་རྒྱ་གར་དབུས་གཞུང་རེད། མངའ་སྡེ་གཞུང་ལ་ཡིན་ན་ང་ཚོའི་ཞལ་འདེབས་ཕུལ་བ་འདི་གས་དེ། རྗེས་མ་ཞལ་འདེབས་ཕུལ་ཚར་ནས་འདུག་སེ་མར་བལྟས་ཡོང་དུས་ཙང་ལ་ཡ་ད་ང་ཚོ་ཞེ་པོ་ཅིག་ཡག་པོ་བྱུང་ཤག་བསམ་བསམ་ཞིག་དགའ་སྒོམ་ཡ་ར་བྱུང་སོང་། ག་རེ་ཟེར་ན། རྒྱ་གར་དབུས་གཞུང་གི་རེད། མངའ་སྡེ་གཞུང་གི་རེད། ཏོག་དབྱིབས་ནད་ཡམས་བྱུང་བའི་སྐབས་ལ་ཐེངས་མང་བཀའ་རྒྱའི་སྐབས་ལ་ཡ་རྒྱ་གར་མི་མང་ཚོ་ལ་ཡ་ཨ་ནི་ཅིག་རོགས་སྐྱོར་གནང་ཡ་རེད། ལྷག་པར་དུ་ཡང་ཏོག་དབྱིབས་ནད་ཡམས་བྱུང་བའི་སྐབས་ལ་ཡ་བརྟག་དཔྱད་བྱེད་ཡ་འདི་གས་དེ་རིན་མེད་ཐོག་ནས་གནང་ཡ་རེད། ད་ལོ་སྔོན་འགོག་རྒྱག་ཡ་འདི་གས་དེ་རིན་མེད་ཐོག་ནས་རྒྱ་གར་གཞུང་གིས་གནང་གི་ཡོད་པ་ཡིན་དུས། འདི་འདྲའི་གི་ད་འགྲོ་གྲོན་བཏང་ཡ་གི་ཆ་ཤས་ནང་ལོགས་ལ་ཡ་ང་ཚོས་ད་གང་ལྟར་ཐིགས་པ་བསགས་པའི་རྒྱ་མཚོ་ཟེར་ཡ་རེད། གང་ལྟར་ཆུ་ཐིགས་ཙམ་ཅིག་ང་ཚོས་འདི་ཞལ་འདེབས་ཕུལ་ཡ་བྱུང་བ་དེ་ཞེ་དྲག་གི་གོ་སྐབས་བཟང་པོ་ཅིག་དང་སྐལ་བ་བཟང་པོ་ཅིག་ཡིན་བསམ་དྲན་བསྡད་ཀྱི་ཡོད། ད་ནམ་རྒྱུན་ང་ཚོས་ཞལ་འདེབས་ཕུལ་བ་ཡིན་ན་ཡང་ཁྱབ་ཆེན་པོ་ད་ཚོད་ཡོང་གི་ཡོད་མ་རེད་བ། ད་ད་ལྟ་དེ་ཅིག་རྒྱ་གར་དབུས་གཞུང་གི་རེད། མངའ་སྡེ་གཞུང་གི་ཐོག་ནས་འདི་གའི་གནང་ཡ་དེ་ཞེ་དྲག་གི་མི་མང་ཐོག་ལ་ཡ་ནད་ཡམས་ཞི་ཡ་དང་ནད་ཡམས་འདིའི་ཐོག་ལ་ཡ་བའི་གང་ལྟར་སྔོན་འགོག་ཁབ་རྒྱག་ཡ་རེད། འདི་འདྲའི་ཐོག་ལ་རིན་མེད་ཀྱི་འདུག་གནང་གི་ཡོད་པ་ཡིན་དུས་བརྟག་དཔྱད་བྱེད་ཡ་མཚོན་པའི་འདི་གའི་དེ་ལྟར་ང་ཚོས་འདི་འདྲ་ཅིག་གི་ཞལ་འདེབས་འབུལ་ཡ་བྱུང་བ་དེ་ཞེ་དྲག་གི་སྐལ་བ་བཟང་པོ་དང་གོ་སྐབས་བཟང་པོ་ཞེ་པོ་ཅིག་ཡིན་བསམ་བསམ་འདུག་བྱུང་བསྡད་ཡོད། དེ་ནས་དེ་ཙམ་དུ་མ་ཟད་པའི་ད་ང་ཚོ་ད་ལྟ་འདི་ད་ཏོག་དབྱིབས་ནད་ཡམས་བྱུང་བའི་སྐབས་ཀྱི་གནས་ཚུལ་རེད། ད་རྒྱུན་ལྡན་ནས་ང་རང་ཚོའི་གྲྭ་ཚང་ཁོངས་ཀྱི་ཐོག་ནས་ཡང་སྡེ་བ་ཉམ་ཐག་ཚོ་ལ་རྒྱ་གར་ཡུལ་མི་རེད། འདི་འདྲའི་ཐོག་ལ་ང་ཚོས་ད་བེད་ཞུས་དེ་ལྷག་པར་ད་ང་ཚོ་ཆོས་ཕྱོགས་ཐོག་ནས་ད་ནད་ཡམས་ཞི་ཡ་སྔ་ལོ་ནད་ཡམས་ཐོག་མ་བྱུང་བ་ནས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྒྲོལ་མའི་གཟུངས་སྔགས་གཙོ་བོ་གསོག་སྒྲུབ་དགོས་ཡ་གི་བཀའ་ཕེབས་པ་གཞིར་བཟུང་གིས་དེ་ཚོའི་ཐོག་ལ་ད་ང་ཚོ་ཞབས་རིམ་མང་པོ་ཞུས་ཡོད་རེད། ད་ལོ་དཔེར་ན་ས་ག་ཟླ་བ་གཅིག་པུའི་ནང་ལ་ཡ་ཆ་མཚོན་པ་ཡིན་ན། སྒྲོལ་མའི་གཟུངས་སྔགས་རེད། མ་ཎི་ཡིག་དྲུག་རེད། ཐུབ་པའི་མཚན་སྔགས་རེད། སྨན་སྲུང་རེད། དེ་ལ་སོགས་པ་གཟུངས་སྔགས་མང་པོ་ཅིག་གསོག་སྒྲུབ་ཞུ་ཡ་རེད། དཔེར་ན་མ་ཎི་བྱེ་བ་ཕལ་ཆེར་30་སོ་གྲངས། ད་ག་ནང་བཞིན་སྨན་སྲུང་བྱེ་བ་30་སོ་གྲངས། ཐུབ་པའི་མཚན་སྔགས་བྱེ་བ་30་སོ་གྲངས། སྒྲོལ་མའི་གཟུངས་སྔགས་བྱེ་བ་30་སོ་གྲངས། དེ་གའི་དེ་ཁ་སང་ས་ག་ཟླ་བའི་ནང་གཅིག་པུའི་གི་ད་སྒྲུབ་བཞག་པའི་ཞབས་རིམ་འདི་གའི་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙང་ལ་ང་ཚོས་ད་ནམ་རྒྱུན་ནས་འདི་ཆོས་ཕྱོགས་ཐོག་ནས་ང་ཚོ་འདི་ནད་ཡམས་ཞི་ཡ་ཐོག་ལ་ཡ་རྒྱུན་དུ་བའི་ཅིག་ཞབས་རིམ་མང་པོ་ཅིག་མུ་མཐུད་ནས་གསོག་སྒྲུབ་འདུག་བྱས་བྱས་ནས་ཞུས་བསྡད་ཀྱི་ཡོད། འདི་ཡིན་དུས་ཙང་ལ་འདི་གའི་དེ་ད་ང་ཚོ་གྲྭ་ཚང་ཐོག་ནས་བའི་གྲྭ་ཚང་ད་ཅིག་སྤྱི་དང་ལྷག་པར་གྲྭ་ཚང་དགེ་འདུན་འདུས་མང་གི་ཐོག་ནས་བའི་སྤྱི་ཚོགས་ཐོག་ལ་ཡ་ཕྲན་བུའི་ད་ཞབས་ཕྱི་ཞུ་ཡ་གི་གོ་སྐབས་བྱུང་བསྡད་པའི་གནས་ཚུལ་འདྲ་བོ་ཅིག་འདུག་སེ་ཡིན། འདི་བྱས་བྱས་ནས་ད་ལྟ་འདི་གཙོ་བོ་འདྲ་བོ་དེ་ཞུ་ཡ་དེ་འདྲ་འདྲ་ཞིག་ཡིན། ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བསོད་ནམས་ཆོས་དགའ་ཟེར་གྱི་ཡོད། དེ་ད་ལྟ་ང་ས་སྐྱ་ཆོས་སྒར་གྱི་འགན་འཛིན་ནས་ད་ལས་གནས་འཁུར་བཞིན་པ་ཡིན། ད་རེས་དེ་ལ་ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་གི་ངོས་ནས་ཅིག་དེ་ནས་ཅིག་ག་རེ་ཟེར། ད་ན་ནིང་དང་ད་ལོ་ཕྱི་ལོ་2020་དང་ཕྱི་ལོ་21་ལོ་ལ་ཅིག་ད་དེ་ག་དང་རྩ་བའི་འཛམ་གླིང་ཚང་མར་ཅིག་ཏོག་དབྱིབས་ནད་ཡམས་འདི་ད་ཁྱབ་གདལ་བྱུང་བསྡད་ཡོད་རེད། དེ་ལྷག་པར་དུ་རྒྱ་གར་ནང་ཅིག་ད་ཅིག་ད་དེ་རིང་གི་ད་ཅིག་ཏོག་དབྱིབས་ནད་ཡམས་འདི་ཁྱབ་གདལ་བྱུང་བའི་སྐབས་སུ་ནས་ཅིག་དེ་ནས་རྒྱ་གར་ཡུལ་མི་ཉམ་ཐག་དང་དེ་ཚོ་ལ་ཅིག་ད་ཅིག་འདི་བླ་བྲང་ཁག་ནས་ཅིག་མཐུན་རྐྱེན་ག་རེ་ག་རེ་བྱས་ཡོད་མེད་དེ་འདྲའི་སྐོར་ཅིག་བཅར་འདྲི་འབུལ་གནང་གི་འདུག་དེ་འདིའི་སྐོར་རོབ་ཅིག་ཞུས་པ་ཡིན་ན། དེ་ན་ནིང་རྩ་བའི་ཕྱི་ཟླ་4་པའི་ནང་ལ་ཅིག་ད་དེ་ནས་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་རེད། དེ་ནང་བཞིན་སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ། ཁོང་རྣམ་པ་གཉིས་ཀྱིས་དེ་ནས་དགོངས་བཞེད་དང་བཀའ་སློབ་ལམ་སྟོན་གྱི་འོག་ལ། དེ་ནས་སྐྱབས་མགོན་ཡབ་སྲས་རྣམ་པ་གསུམ་དེ་ནས་སྐུ་སྒེར་རེད། དེ་ག་ནང་བཞིན་སྒྲོལ་མ་སྐོར་ལམ་ཐེབས་རྩ། དེ་ག་ནང་བཞིན་དཔལ་ས་སྐྱའི་སྨོན་ལམ་ཐེབས་རྩ། དེ་ག་ནང་བཞིན་ལྡེ་ར་ལྡུན་ཁུལ་ལ་ཡོད་པའི་དེ་ནས་ས་སྐྱའི་དགོན་སྡེ་ཁག་དེ་ནས་ཚང་མ་ཐུན་མོང་གི་ངོས་ནས་དེ་ནས་ང་ཚོ་མངའ་སྡེའི་བློན་ཆེན་གི་མངའ་སྡེ་བློན་ཆེན་ད་ལྟ་ཨུ་ཏར་ཁཱན་མངའ་སྡེའི་བློན་ཆེན་གྱི་ད་ལྟ་ཉེན་སེལ་ཐེབས་རྩ་ལ་ཅིག་ད་ཞལ་འདེབས་རྒྱ་གར་སྒོར་མོ་23000་ཞིག་ང་ཚོས་ཕུལ་ཐུབ་བྱུང་ཡོད་རེད། དེ་དེའི་རྗེས་ལ་ཡང་ང་ཚོ་ད་ལྟ་དེ་ས་སྐྱ་སྒྲོལ་མ་ཕོ་བྲང་དང་ད་ལྟ་ང་ཚོ་དཔལ་ས་སྐྱ་ཆོས་སྒར་ཐུན་མོང་གི་ངོས་ནས་ཡང་ཅིག་གཡས་གཡོན་ཡུལ་མི་ཉམ་ཐག་ཚོ་ལ་ཡང་ཟ་འབྲུ་སྐམ་པོའི་རིགས་ཡང་ང་ཚོས་ཡང་ང་ཚོས་རིམ་པ་ཁ་ཤས་ཤིག་ང་ཚོས་གོ་སྒྲིག་ཞུ་ཡས་ཀྱི་གྲ་སྒྲིག་བྱུང་སོང་། དེ་ན་ནིང་ཕྱི་ཟླ་4་པའི་ནང་ལ། སྔ་ཕྱི་ཐེངས་མ་གཉིས། ད་ལྟ་དུད་ཚང་200་ཙམ་ འབྲེལ་བ་བྱས་བྱས་ནས་དེ་ནས་ས་གནས་ལ་བཅར་བྱས་ནས་དེ་ནས་ང་ཚོའི་གི་དེ་ནས་ཟ་འབྲུ་སྐམ་པོའི་རིགས་དེ་ང་ཚོས་བགོ་འགྲེམས་ཞུ་ཐུབ་པ་བྱུང་ཡོད་རེད། དེའི་རྗེས་ལ་ཡང་ཟླ་བ་ཁ་ཤས་རྗེས་ལ་ཡང་ང་ཚོའི་གི་མ་གཞི་ཐེངས་མ་གསུམ་ཙམ་ཅིག་ལ་ཁྱིམ་ཚང་50་ཙམ་ཅིག་ལ་ཡང་དེ་རིང་ཡང་ས་གནས་གཞན་དག་ཚོ་ལ་ཡང་ང་ཚོའི་གི་དེ་ནས་ཟ་འབྲུ་སྐམ་པོའི་རིགས་བགོ་འགྲེམས་ཞུས་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ་བདེ་སྐྱིད་གླིང་ཕྱོགས་ལ་ཡོད་པའི་ད་ལྟ་དཔལ་ས་སྐྱའི་ཚོགས་འདུ་རིན་ཆེན་ཆོས་གླིང་གི་ངོས་ནས་ཀྱང་ཡང་དུད་ཚང་150་ཙམ་ལ་ཡང་ཟ་འབྲུ་སྐམ་པོའི་རིགས་ཡང་དེ་རིང་བགོ་འགྲེམས་ཞུས་ཡོད་རེད། འོ་དེ་ག་ནང་བཞིན་དེ་ནས་ཁ་སང་ཉེ་ཆར་ཕྱི་ཟླ་5་པའི་2021་གི་ཕྱི་ཟླ་5་པའི་ནང་ལ་ཕྱི་ཟླ་5་པའི་ཟླ་མཇུག་གི་ཚེ་ཡང་ང་ཚོའི་གི་ཅིག་དཔལ་ས་སྐྱའི་སྒྲོལ་མ་ཕོ་བྲང་དང་ཡང་ས་སྐྱའི་ཆོས་འཁོར་ཐུན་མོང་ཡང་གཡས་གཡོན་ཡུལ་མི་ཉམ་ཐག་དུད་ཚང་150་ཙམ་ཅིག་ལ་ང་ཚོས་ཡང་ཟ་འབྲུ་སྐམ་པོའི་རིགས་བགོ་འགྲེམས་ཞུས་ཡོད་རེད། ད་ལྟ་ང་ཚོས་ཟ་འབྲུ་སྐམ་པོ་ཞུས་པ་ཡིན་ན་དེ་ཟ་འབྲུ་སྐམ་པོ་དེ་ནང་ལ་ག་རེ་ག་རེ་ཡོད་ཟེར་ན་དེ་ང་ཚོས་འབྲས་ཡོད་རེད། གྲོ་ཞིབ་ཡོད་རེད། དེ་ནས་སྣུམ་ཡོད་དེ་ནང་ཚུད་དེ་ཡོད། ད་སྐམ་པོ་དང་མ་དེ་ད་སྣུམ་ཡོད་དེ་ནང་ཡོད། ད་ཅ་པ་ཏི་ཡོད་རེད། དཱལ་ཡོད་རེད། དེ་ནས་ཕྱེ་མ་ཀ་ར་ཡོད་རེད། ཟ་འབྲུ་སྐམ་པོའི་རིགས། ད་དེ་ང་ཚོས་ད་ལྟ་དེ་ཟ་འབྲུ་སྐམ་པོ་དེ་ཡང་སྔ་ཕྱི་རིམ་པ་ཁ་ཤས་ཤིག་སྤྲད་དུས་ཙམ་པ་ཡང་ཐེངས་མ་གཅིག་ལ་ང་ཚོས་གི་ཕལ་ཆེར་གྲོ་ཞིབ་ཡིན་ན་ད་ལྟ་དེ་ཀི་ལོ་5། དེ་ག་ནང་བཞིན་ཨ་ཊ་ཡིན་ན་ཀི་ལོ་5། དེ་ག་ནང་བཞིན་དེ་ཅི་ནི་འདྲ་བོ་ཡིན་ན་ཀི་ལོ་2། དཱལ་ཀི་ལོ་2། དེ་སྣུམ་ད་ག་ཞུ་ཤེལ་དམ་ཟེར་ན་ད་ལི་ཊར་1། ཅ་པ་ཏི་ཡིན་ན་དེ་ནས་ཀི་ལོ་ཕྱེད་ཀ། འོ་དེ་འདྲ་འདྲ་བོ་བྱས་ནས་ང་ཚོས་གི་དེ་ཞུས་ཡོད་རེད། ཡང་དེ་འདྲ་སྐབས་གཅིག་ལ་ཡང་ང་ཚོས་དེའི་ཚིག་ད་ཅིག་འབྲས་དང་གྲོ་ཞིབ་དང་དེ་ཚོ་ཀི་ལོ་2་2་བྱས། ནི་དཱལ་ཀི་ལོ་1། དེ་ག་ནང་བཞིན་དེ་ནི་ཅི་ནི་ཀི་ལོ་1། ཅ་པ་ཏི་ཀི་ལོ་ཕྱེད་ཀ། འོ་དེ་འདྲའི་འདྲ་བོ་ཅིག་ད་ང་ཚོ་དེ་སྣུམ་ད་ང་ཚོ་ལི་ཊར་1་སོང་། འོ་དེ་འདྲའི་གི་ད་ང་ཚོ་གི་གོ་སྒྲིག་ཞུ་ཐུབ་པ་བྱུང་སོང་། དེ་ནས་ད་ལྟ་བཀའ་འདྲི་གནང་བ་ནང་བཞིན་རེད། དེ་ནས་ང་ཚོའི་གི་ད་ཅིག་ད་ལྟ་དེ་ཕྱི་ལོ་2020་དང་21་དེའི་དུས་ཡུན་དེ་རིང་ལ་དེ་ནས་རྒྱ་གར་ནང་ཅིག་ཡང་ཏོག་དབྱིབས་ནད་ཡམས་དེ་ཁྱབ་གདལ་བྱུང་ཡོད་སྐབས་སུ་ང་རང་ཚོའི་ད་ཅིག་དགོན་སྡེ་བླ་བྲང་ཁག་ནས་ཅིག་ད་ག་ཞུ་དགོས་རེད། གཡས་གཡོན་ཡུལ་མི་ཉམ་ཐག་ཚོ་ལ་ཡང་ཅིག་ད་མཐུན་འགྱུར་ཕྲན་བུ་ཅིག་དེ་འདྲའི་གི་ག་ཞུ་དགོས་ད་བྱ་ལས་བྱུང་བ་དེ་ནས་ཁོ་བྱུང་སོང་ཞུ་བ་ཡིན། དེ་ད་རེས་ཀྱི་གནས་ཚུལ་དེ་འདྲ་ཅིག་ཡིན། ལགས་སོ། ཐུགས་རྗེ་ཆེ། ཕྱི་ལོ་2019་ལོ་ནས་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འཛམ་བུ་གླིང་སྤྱི་དང་། ཨ་ནི་ལྷག་པར་དུ་རྒྱ་གར་འཕགས་པའི་ཡུལ་ཨ་ནི་ཡང་སྒོས་བཞུགས་སྒར་རྡ་རམ་ས་ལ་གནས་ཡུལ་ཨ་ནི་ཧི་མ་ཅལ་མངའ་སྡེ་རེད། ཧི་མ་ཅལ་མངའ་སྡེའི་ནང་ལོགས་ལ་རྫོང་12་ཡོད་པའི་ནང་ལོགས་ནས་ཨ་ནི་ཀང་ར་རྫོང་དེ་ནད་ཡམས་ད་ཤུགས་ཆེ་ཤོས་ཁྱབ་སའི་ས་གནས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྤྱི་ཡོངས་ང་ཚོ་ནམ་རྒྱུན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགོན་སྡེ་ཁག་གི་ཨ་ནི་ཉམ་ཐག་མང་ཚོགས་ཚོ་ལ་ཡང་ཨ་ནི་ལྟ་སྐྱོང་བྱེད་དགོས་ཡ། ལྷག་པར་དུ་ཉེ་འཁྲིས་ལ་ཡོད་པའི་ཨ་ནི་ཉམ་ཐག་དང་རྒན་གཞོན་དང་དེ་ཚོ་ལ་ཡང་ཨ་ནི་ལྟ་རྟོག་རོགས་རམ་བྱེད་དགོས་ཡ་གི་ལམ་སྟོན་རབ་དང་རིམ་པ་ཕེབས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་བཞུགས་སྒར་ལ་མཚོན་པ་ཡིན་ནའི་ཨ་ནི་ཟླ་ཉིན་སྤྱི་ལོ་2020་ལོ་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ནད་ཡམས་དཀའ་ངལ་ཆེ་བའི་སྐབས་ལ། ཨ་ནི་ད་ལྟ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་ཨ་ནི་རིགས་ལམ་སློབ་གཉེར་ཁང་། དེ་ནང་བཞིན་གྱི་ཆོལ་གསུམ་ཆིག་སྒྲིལ་ཚོགས་པ། དེ་ནང་བཞིན་གྱི་ཧིན་བོད་མཛའ་འབྲེལ་ཚོགས་པ། ད་ཚོགས་པ་བཞི་པོ་དེའི་མཉམ་འབྲེལ་གྱི་ཐོག་ནས་ཐེངས་མ་གཅིག་མང་ཚོགས་ཚོ་ལ་ཡང་ད་ལྟ་སྐམ་ཟས་རིགས་འབུལ་ལམ་ཞུས་ཡོད་རེད། དེ་ནས་རིགས་ལམ་སློབ་གཉེར་ཁང་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ཐུན་མོང་གི་ཐོག་ནས། ཨ་ནི་ད་ལྟ་བཞུགས་སྒར་ཁུལ་གྱི་ད་མོ་ལ་གན་ཇི་རེད། དེ་ནང་བཞིན་གྱི་གངས་སྐྱིད་དང་ནོར་བུ་གླིང་ཁའི་ཁུལ་དང་། དེ་ནང་བཞིན་གྱི་ད་ལྟ་སྦག་སུ་དང་། དེ་ནས་ཨ་མདོ་གྲོང་ལ་སོགས་པའི་ས་གནས་ལྔ་ལ་ཡང་ཨ་ནི་ད་ལྟ་འབྲས་གྲོ་ཞིབ་དང་དེ་འདྲ་གི་སྐམ་ཟས་རིགས་ལ་སོགས་པ་དེ་འདྲས་མང་ཚོགས་ཉམ་ཐག་རེད། དེ་ནང་བཞིན་གྱི་ང་ཚོ་ད་དེའི་ནང་ལོགས་ནས་ཕུལ་ཡུལ་དེ་ང་ཚོ་བོད་མི་ཙམ་མ་ཡིན་པའི་རྒྱ་གར་གྱི་ཡུལ་མི། དེ་ནང་བཞིན་གྱི་ས་གནས་གཞན་དག་ནས་ཚུར་ཨ་ནི་ལས་ཀའི་ཆེད་དུ་གློ་བུར་དུ་ལྷགས་པ་ཚང་མ་ལོག་ལ་ཨ་ནི་བགོ་འགྲེམས་ཞུས་བྱས་ལས་འགུལ་གྱི་རིམ་པ་འདྲ་བོ་2020་ཐམ་པའི་ལོ་ལ་ད་ལྟ་སྐམ་ཟས་འགྲེམས་སྤེལ་གྱི་ལས་འགུལ་རིམ་པ་ཁག་ལྔ་སྤེལ་ཡོད་རེད། ད་འདི་ནས་ཕྱི་ལོ་2021་གི་ལོ་ལ་རྒྱ་གར་ལ་ད་ལྟ་ནད་རླབས་གཉིས་པའི་ཐོག་ལ་དམིགས་བསལ་གྱི་དཀའ་ངལ་བྱུང་ནས། ཨ་ནི་དེའི་ད་ནད་ཡམས་འདི་ང་ཚོ་ཁ་སུ་རེ་ཁ་གཏད་བཅག་ཡ་ཟེར་ནས་མི་འདུག་ཡང་ན་ཁ་སྣོན་རབས་གཙོ་བོ་དེ་ང་ཚོ་སྨན་ཁབ་བརྒྱབ་ཡ་དེ་རེད། སྨན་ཁབ་བརྒྱབ་དགོས་ཡ་དེ་ཨ་ནི་གང་མགྱོགས་མགྱོགས་བརྒྱབ་དགོས་ཡ་ཅིག་དང་གང་མང་མང་བརྒྱབ་དགོས་ཡ་དེ་ད་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་པ་ཡིན་ཙང་། ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གཉིས་ཐུན་མོང་གི་ཐོག་ནས་ཨ་ནི་མགྱོན་ཡོན་སྦྱར་བྱས་ང་ཚོ་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་ཨ་ནི་1000་ཐམ་པ་ ཨ་ནི་སློབ་ཡོན་གོ་སྒྲིག་ཞུས། ཨ་ནི་མང་ཚོགས་ཚོ་ལ་ཡང་ཨ་ནི་རྒྱབ་ཡག་གི་ས་གནས་ག་ཚོད་ད་ས་ཆ་དང་ཨ་ནི་མང་ཚོགས་ཀྱི་དེ་འདྲའི་ཁབ་རྒྱབ་ཡུལ་ལ་སོགས་པ་དེ་གས་བཞུགས་སྒར་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ལ་ཡང་གོ་སྒྲིག་ཞུས་ནས་མཉམ་རུབ་ཀྱི་ཐོག་ནས་བཞུགས་སྒར་ཁུལ་གྱི་ས་གནས་སོ་སོ་ལ་སྨན་ཁབ་1000་ཅིག་དེ་འདྲ་གི་མཐུན་རྐྱེན་སྦྱར་ནས་རྒྱབ་ཐུབ་པ་བྱས་བྱས། གང་ལྟར་མདོར་བསྡུས་པ་ཡིན་ན་2020་དང་2021་གི་ནང་ལོགས་ལ་ད་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གཙོ་བོར་གྱུར་པའི་བཞུགས་སྒར་ཁུལ་གྱི་ཚོགས་པ་ཁག་ནས། ཨ་ནི་མང་ཚོགས་ཚོ་ལ་ཡང་ད་སྤྱི་ཚོགས་ཕན་བདེའི་བྱ་གཞག་གི་ལས་འགུལ་རབ་དང་རིམ་པ་ཅིག་སྤེལ་ཡོད་རེད། ད་དེ་ལ་བརྟེན་ནས་ང་ཚོ་རྒྱལ་བསྟན་དར་ཞིང་རྒྱས་པ་དང་འགྲོ་ཀུན་བདེ་བ། ལྷག་པར་དུ་ནད་ཡམས་དེ་ལས་མྱུར་དུ་གྲོལ་བ་དེ་དག་གི་མཐུ་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པའི་ཨ་ནི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་ང་རང་ཚོ་གདན་ས་འདི་ཉིད་ནས་འཛམ་གླིང་སྤྱི་དང་། ལྷག་པར་དུ་ང་རང་ཚོ་རྒྱ་གར་གནས་ཡུལ་མི་མང་དང་དེ་ག་ནང་བཞིན་ཡང་བོད་པའི་གཞིས་གྲོང་ཁག་གཙོས་པའི་དེ་དག་ལ་ཡང་གཅིག་གིས་ང་རང་ཚོ་ཏོག་དབྱིབས་ཀྱི་རྐྱེན་ངན་གོད་ཆག་ཆེན་པོ་ཞེ་དྲག་བྱུང་ཡོད་རེད། དེ་ཡིན་དུས་དེ་ལ་ཡང་ཅིག་ང་རང་ཚོ་གདན་ས་འདི་ཉིད་ཀྱི་ངོས་ནས་ཅིག་ནུས་པ་གང་ཡོད་ཀྱི་ཚོད་ཀྱིས་ཅིག་མཐུན་འགྱུར་རྒྱབ་སྐྱོར་ཟེར་ནས་རེད། ཞབས་འདེགས་ཞུ་ཐུབ་པའི་གི་གནས་སྟངས་འདི་ངོ་སྤྲོད་ཅིག་ཞུ་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་འདྲ་བོ་ཅིག་ཡིན་པའི་ཐོག་ནས་དེ་རིང་འདི་ཞུ་གི་ཡོད། དེ་འདྲ་ཡིན་དུས་ཕྱི་ལོ་2020་ཕྱི་ཟླ་4་པའི་གི་ཚེས་7་ཉིན་ཀ་དེ་ལ་ཡང་རྒྱ་གར་དབུས་གཞུང་ད་སྲིད་བློན་མོ་དི་མཆོག་གི་ཐེབས་རྩ་དང་དེ་ག་ནང་བཞིན་ཀར་ནཱ་ཊ་མངའ་སྡེའི་བློན་ཆེན་གྱི་ཐེབས་རྩ་འོ་དེ་གཉིས་གཉིས་ལ་ཡང་ཉིས་འབུམ་50000་ཐམ་པ་འདུག་ཕུལ་ཐུབ་པ་བྱུང་ཡོད་རེད། དེ་ནས་གཅིག་གི་རྒྱ་གར་ཡུལ་མི་ཉམ་ཐག་ཁྱིམ་ཚང་གང་ལ་གང་འཚམ་ཅིག་ལ་ཡང་སྐམ་ཟས་ཀྱི་ཐོག་ལ་ཧིན་སྒོར་55000་ཐམ་པ་འདུག་སེ་ཞབས་ཕྱི་ཞུས་ཤག་ཞལ་འདེབས་སྐམ་ཟས་བགོ་འགྲེམས་ཞུ་ཡས་དང་དེ་འདྲས། དེ་ནས་2020་གི་ཕྱི་ཟླ་4་པའི་གི་ནང་ལོགས་ལ་ཡང་དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་བཀའ་ཤག་གི་ནད་ཡམས་ཁྱབ་གདལ་གྱི་ཁྱབ་གདལ་སྔོན་འགོག་གི་ཆེད་དུ་དེ་ལ་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་མཚན་ཐོག་ནས་ཅིག་ཧིན་སྒོར་301000་ཐམ་པ་འདུག་སེ་ཕུལ་ཡོད་རེད། དེ་ནས་2020་ཕྱི་ཟླ་4་པའི་ནང་ལ་ཡང་ཅིག་སླར་ཡང་རྒྱ་གར་དང་ཡང་བོད་པའི་ཡུལ་མི་ཉམ་ཐག་བགོ་འགྲེམས་ཉམ་ཐག་རྣམས་ལ་ཡང་སྐམ་ཟས་བགོ་འགྲེམས་ཀྱི་ཆེད་དུ་ཧིན་སྒོར་24000་འདུག་སེ་ཕུལ་ཐུབ་པ་བྱུང་ཡོད་རེད། དེ་ག་ནང་བཞིན་ཕྱི་ཟླ་5་པའི་ནང་ལ་རྒྱ་གར་མངའ་སྡེ་གཞན་ནས་ཡིན་པའི་གི་ཅིག་ཨར་ལས་ཀྱི་ཉམ་ཐག་ནང་ལས་ཀ་ལས་དེ་ངའི་ཉམ་ཐག་དེ་དག་ལ་ཡང་34000་སྐམ་ཟས་འདུག་སེ་ཕུལ་ཡོད་རེད། དེ་ནས་སྟབས་མ་ལེགས་པ་ཞིག་ལ་ང་རང་ཚོ་གདན་ས་དེ་ཉིད་ལ་ཡང་ནད་ཡམས་ཀྱི་ཅིག་གི་ཐོག་མར་གནས་ཚུལ་བྱུང་བ་ནས་བཟུང་སྟེ་ད་ལྟ་བར་དུ་འགྲོ་གྲོན་གྱི་ཆ་ལ་ཡང་ཕལ་ཆེར་འབུམ་20་དེ་འདྲ་ཅིག་ཡས་མས་ཅིག་འགྲོ་བསྡད་བཞག་འདུག་སེ། ད་ཅིག་གསོལ་སྨན་ཕུལ་ཡ་རེད། དེ་ག་ནང་བཞིན་ཅིག་དུག་རྫས་གྲ་སྒྲིག་གནང་ཡ་རེད། དེ་ག་ནང་བཞིན་སྨྱུང་གནས་དེ་ཚོ་ལ་ཡང་ཅིག་སྨན་བཅོས་ཀྱི་ལས་རིམ་རེད། དེ་ལ་སོགས་པའི་གི་དེ་དག་ཐམས་ཅད་སྔོན་འགོག་གི་ཆེད་དང་གང་ག་ལ་དེ་དག་ཐམས་ཅད་ཀྱི་ཆེད་དུ་འདུག་སེ་དེ་འདྲ་ཅིག་འགྲོ་བསྡད་བཞག་དེ་ནས་2020་ཕྱི་ཟླ་6་པའི་ནང་ལ་ཡང་རྒྱ་གར་ནང་ལ་ཏོག་དབྱིབས་ཀྱི་ནད་ད་ཅིག་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་བཞིན་པ་དེ་ཡང་ཧི་མ་ལ་ཡའི་གི་ཡུལ་ད་ཅིག་རི་རྒྱུད་ལ་ཡོད་པའི་གི་དགོན་སྡེ་ཁག་མང་པོ་ཅིག་ལ་སྐུ་ངལ་འཕྲད་བསྡད་པ་སོང་ཙང་ཅིག་དགོན་སྡེ་ཕལ་ཆེར་ཁག་10་11་ཅིག་དེ་འདྲའི་ང་རང་ཚོ་དགོན་པ་དང་འབྲེལ་ཡོད་དེ་དག་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཏོག་དབྱིབས་ཀྱི་སྔོན་འགོག་ཟེར་ནས་རེད། འཕྲོད་བསྟེན་གྱི་ཆེད་དུ་དང་དེ་ག་ནང་བཞིན་ཅིག་ང་རང་ཚོ་སྦེལ་ཀོབ་ཀྱི་འཕྲོད་བསྟེན་འཚོ་བྱེད་སྨན་ཁང་རེད། དེ་ག་ནང་བཞིན་ང་རང་ཚོ་དེ་ལ་ཡང་ཟུར་བཀག་བཞུགས་ས་ཀྱི་འཚོ་རྟེན་ཅིག་ཡོད་རེད། དེའི་ཆེད་དུ་ལ་སོགས་པའི་དེ་དག་གི་ཆེད་དུ་འབུམ་21་དང་54000་འདུག་སེ་ཕུལ་ཐུབ་པ་བྱུང་བཞག་དེ་ནས་ཅིག་2021་གི་ཅིག་ད་དགུང་ལོ་60་ཡན་སོན་པ་སྐུ་བགྲེས་པ་རྣམས་དང་དེ་ག་ནང་བཞིན་ལས་བྱེད་དེ་ཚོ་ལ་ཡང་ཅིག་ཡང་ཆམ་ནད་ཀྱི་སྔོན་འགོག་གི་ཁབ་དམིགས་བསལ་འོ་དེ་འདྲའི་ཡང་སྐྱོན་ཡག་གི་ཆེད་དུ་ཕལ་ཆེར་36000་འདུག་སེ་ཕྱིན་བཞག་དེ་ནས་ཕྱི་ཟླ་4་པ་ཙམ་ནས་ད་ང་རང་ཚོ་2021་གི་ཕྱི་ཟླ་4་པ་ཙམ་ནས་དེ་ནས་ང་རང་ཚོ་ད་ཅིག་དགོན་པ་དང་འབྲེལ་ཡོད་ཁག་གི་ཆོས་བརྒྱུད་རིས་མེད་ཀྱི་ང་ཚོ་དགོན་སྡེ་ཁག་ སྦེལ་ཀོབ་ནང་ལ་ཡོད་པའི་གི་དགོན་སྡེ་ཁག་དྲུག་དང་དེ་ག་ནང་བཞིན་ཨ་ནི་ཅིག་མོན་གྷོ་རེད། ཧུན་སུར་རེད། དེ་ག་ནང་བཞིན་ཨ་ནི་ཅིག་བོད་ཕྲུག་ཁྱིམ་སྡེ་རེད་ལ་སོགས་པའི་དེ་འདྲའི་གི་ཨ་ནི་ཅིག་གི་སྡེ་ཚན་དགོན་གདན་ས་དེ་ཉིད་དང་འབྲེལ་ཡོད་ཀྱི་སྡེ་ཚན་མང་པོ་ཅིག་ལ་ཡ་ཨ་ནི་འདུག་སེ་མཐུན་རྐྱེན་གྱི་ཞབས་ག་རེ་ཟེར་དགོས་ཆེད་དུ་ཨ་ནི་འབུམ་16་དང་ནི་ 1000་ཐམ་པ་འདུག་སེ་འབུལ་ལམ་ཞུས་བཞག་ཨ་ནི་དེ་ནས་ད་2021་གི་ཕྱི་ཟླ་ལྔ་པའི་ནང་ལ་ཡང་ང་རང་ཚོ་དགུང་ལོ་ད་18་ཡན་ཆད་ལ་སོན་པ་རྣམས་དང་དེ་ག་ནང་བཞིན་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་དང་དེ་ནས་ང་རང་ཚོ་འབྲེལ་ཡོད་ཀྱི་ཀེམ་གཞིས་ཆགས་ཀེམ་འགའ་ཞིག་ལ་འོ་དེ་འདྲས་ཀྱི་ཏོག་དབྱིབས་ཀྱི་ནད་ཡམས་ཀྱི་ཨ་ནི་སྨན་ཁབ་དང་པོའི་གི་ཞབས་ཞུ་སྒྲུབ་ཡག་གི་ཆེད་དུ་འབུམ་བཞི་འོ་དེ་འདྲས་ཅིག་བྱུང་བཞག་ཞུ་ཡས་ཡིན། ད་བསྡོམས་པའི་གི་ཕལ་ཆེར་འབུམ་70་དོན་གྲངས་སུ་དེ་འདྲས་ཅིག་ཡས་མས་ཀྱི་ཞབས་ཞུ་སྒྲུབ་ཐུབ་པ་བྱུང་བཞག་ད་དེ་གཙོ་བོ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་དེ་ག་ནང་བཞིན་ང་རང་ཚོ་ཨ་ནི་ཅིག་ང་རང་ཚོ་ཨ་ནི་རང་གཞུང་གི་བཙན་བྱོལ་སྒྲིག་འཛུགས་རེད། དེ་ག་ནང་བཞིན་ཨ་ནི་ཅིག་ང་རང་ཚོ་གདན་ས་དེ་ཉིད་ལ་ཡ་ཨ་ནི་མཐུན་རྐྱེན་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་ཅིག་ང་རང་ཚོ་ཐའེ་ཝན་གྱི་ཨ་ནི་ཅིག་ཚོགས་པ་ཁག་ད་བྱམས་བརྩེ་ཚོགས་པ་རེད། དེ་ག་ནང་བཞིན་ལེགས་བཤད་དགའ་ཚལ་གླིང་རེད་ལ་སོགས་པའི་གི་ཨ་ནི་ཅིག་གི་མཐུན་འགྱུར་རྒྱབ་སྐྱོར་གནང་མཁན། དེ་ག་ནང་བཞིན་ད་ཕྱི་རྒྱལ་ཡང་ཡོད་པའི་གི་ཨ་ནི་དགོན་པ་དང་འབྲེལ་ཡོད་ཁག་གི་ད་ཅིག་གི་གང་ཐུབ་ཅི་ཐུབ་ནས་ཨ་ནི་རྒྱབ་སྐྱོར་གནང་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་ག་རེ་ཟེར་དགོས་རེད། སྤྱི་ཚོགས་ལ་ཞབས་འདེགས་ཀྱི་ཚུལ་དུ་མི་དམན་པ་ཅིག་སྒྲུབ་ཐུབ་པ་བྱུང་ཤག་བསམ་པའི་གི་ཨ་ནི་ཅིག་གི་སྐལ་བ་བཟང་པོ་དང་བསོད་ནམས་ཀྱི་གོ་སྐབས་རླབས་ཆེན་པོ་ཅིག་དེ་འདྲས་ཅིག་བྱུང་སོང་། དེ་འདྲས་ཡིན་དུས་དེ་དང་འབྲེལ་ཡོད་ཀྱི་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། ཨ་ནི་དེ་དང་ཕྱོགས་མཚུངས་པའི་ང་རང་ཚོ་འཛམ་གླིང་སྤྱི་ལ་ཡང་ཨ་ནི་ཅིག་གི་ཏོག་དབྱིབས་ཀྱི་ནད་ཡམས་དེ་ཨ་ནི་ཅིག་འགོ་བཙུགས་པ་ནས་བཟུང་སྟེ་ད་ད་ལྟའི་བར་ལ་ཡང་ཨ་ནི་ཅིག་སྨན་པ་རེད། སྨན་ཞབས་པ་རེད། འོ་དེ་ལ་ཡང་མཐུན་རྐྱེན་རྒྱབ་སྐྱོར་གནང་མཁན་རེད། འཆར་གཞི་ད་ཅིག་སྔོན་འགོག་གི་འཆར་གཞི་ལ་ཡང་ལས་གཞི་བསྐྲུན་གནང་མཁན་རེད། ད་དེ་དག་ཐམས་ཅད་ལ་ཡང་ཨ་ནི་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོའི་མཁན་བླ་འདུས་མང་ཡོངས་ཀྱི་ཚབ་བྱས་ཏེ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་བྱས་ཨ་ནི་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རེས་ཐའེ་ཝན་རྒྱ་ཆེའི་བོད་ཀྱི་ནང་བསྟན་ཚོགས་པ་ནས་རེ་སྐུལ་གནང་བ་ནང་བཞིན། ཏོག་དབྱིབས་ནད་རིམས་ཀྱི་ཛ་དྲག་གནས་སྟངས་འདི་སྐབས་སུ། སྤྱི་ཚོགས་ཀྱི་ཞབས་ཞུ་གང་འདྲ་གནང་ཡོད་པའི་གི་ཐོག་ལ་ནི་རོབ་ཙམ་ཞུ་དགོས་བསམ་སོང་། 2020་ལོར་ཨུ་ཐར་ཁཱནད་མངའ་སྡེ་ཁུལ་དུ་ཐོག་མའི་ཐེམ་སྤང་བཀའ་རྒྱ་བཏང་སྐབས། ལྡེ་ར་ལྡུན་ཁུལ་དུ་ཡོད་པའི་ས་སྐྱ་པའི་ཆོས་སྡེ་ནས་མངའ་སྡེ་སྤྱི་ཁྱབ་བློན་ཆེན་གྱི་ཐེབས་རྩར་མཐུན་འགྱུར་ཞལ་འདེབས་དང་། ས་གནས་མི་མང་དཀའ་སྡུག་ཅན་རྣམས་ལ་ཟ་འབྲུ་མཐུན་འགྱུར་རོགས་རམ་ཞུས། ཏོག་དབྱིབས་གཉན་རིམས་19་ཁྱབ་གདལ་དུ་འགྲོ་སྐབས་ས་སྐྱ་སྨན་ཁང་དང་སྐལ་ལྡན་བཟོ་བཀོད་ནས་ནད་རིམས་སྔོན་འགོག་གི་པར་རིས་སྐད་གཉིས་ཤན་སྦྱར་ཐོག་དྲིལ་བསྒྲགས་དང་དུག་རྫས་སྨན་ཆུ་དང་ཡིག་རྩིས་སོགས་ཁུར་ཏེ་བོད་རིགས་གཞིས་ཆགས་ཁག་དང་ཁ་ཐོར་དགོན་སྡེ་གྲྭ་བཙུན་རྣམ་པ་བཅས་ལ་ཨ་ནི་འབྲེལ་ཡོད་འཕྲོད་བསྟེན་ལམ་སྟོན་གང་ཡོང་ཞུས། ཐེམ་སྤང་བཀའ་རྒྱའི་སྐབས་རྒྱུན་ལྡན་ནས་ཡོང་འབབ་ཉུང་བའི་བུད་མེད་ཁག་ཅིག་ལ་སྐལ་ལྡན་བཟོ་བཀོད་ནས་དམིགས་བསལ་ལྟ་རྟོག་གིས་འཚེམ་བཟོ་ཞུས་པའི་ཁ་རས་ཁྱོན་བསྡོམས་8000་ལྷག་ཙམ་དང་། ཁོང་ཚོར་ཡོང་འབབ་འཕར་སྣོན་གྱི་འཚོ་བའི་འགྲོ་གྲོན་ལ་ཕན་བདེ་ཡོང་ཐབས་དང་། ཁ་རས་དེ་དག་ཀྱང་དགོན་པའི་ནང་གི་གྲྭ་བཙུན་དང་གཞིས་ཆགས་ཁག་རྒན་གསོ་ཁག་རྒྱ་གར་ས་གནས་ཡུལ་མི་ཉེན་རྟོག་པ་དང་རྒྱ་གར་གྱི་ས་གནས་གཞན་ལ་ཡོད་པའི་ཚོགས་སྡེ་ཁག་གིས་རེ་སྐུལ་གནང་བ་ལྟར་འགྲེམས་སྤེལ་ཞུས། རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་གཉན་རིམས་ཛ་དྲག་ཆེ་སྐབས་དགོན་པའི་མང་ཚོགས་ལ་རེ་སྐུལ་ཞུས་པ་བཞིན་ཨ་སྒོར་10000་ལྷག་ཙམ་ཞལ་འདེབས་གནང་འབྱོར་བྱུང་བ་དེ་དུས་དཀའ་ངལ་ཁྱད་དུ་གསོད་པའི་མོན་གྷོ་ས་གནས་འཕྲོད་བསྟེན་ལས་བྱེད་རྣམ་པར་འབུལ་ཐུབ་པ་བྱུང་ཡོད། ཕྱི་ལོ་2021་ལོའི་ཏོག་དབྱིབས་གཉན་རིམས་གཉིས་པའི་གཉན་རླབས། གཉན་རིམས་19་པའི་གཉན་རླབས་གཉིས་པ་ཛ་དྲག་བྱུང་སྐབས་བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་ནས་རེ་སྐུལ་གནང་བ་བཞིན་ས་སྐྱ་སྨན་ཁང་ནས་དབུགས་སོགས་གཡོ་བྱེད་དང་ཉལ་གདན་ཁག་ཅིག་གཡར་འབུལ་ཞུས། རྗེས་སུ་ཛ་དྲག་སོ་ལྟ་ཁང་གི་ཉལ་ཁྲི་10་ལྷག་ཙམ་ཞལ་འདེབས་མཐུན་འགྱུར་ཞུས་ཡིན། སྐལ་ལྡན་བཟོ་བཀོད་ནས་ཐབས་ཤེས་མཁོ་སྒྲུབ་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་Making a Difference ལ་དབུགས་སོགས་གཡོ་བྱེད་ཁག་ཕུལ་ཡོད། སྐལ་ལྡན་བཟོ་བཀོད་ནས་རབ་བརྟན་གླིང་དུ་དབུགས་སོགས་གཡོ་བྱེད་ནས་ཉལ་གདན་བར་ཏོག་དབྱིབས་ནད་པ་རྣམས་ཀྱི་ཆེད་དུ་ཟུར་བཀག་ གནོད་འདེད་ཀྱི་མཐུན་འགྱུར་ཆ་ཚང་ཞུས་ཡོད། གཞན་ཡང་སིམ་ལ་ས་གནས་དང་ཨོ་ཌི་ཤ་སོགས་ནས་རེ་སྐུལ་གནང་བ་བཞིན། PPE Personal Protective Equipment ཉེན་སྲུང་རྒྱན་གོས་སོགས་ཀྱི་མཐུན་རྐྱེན་ཕུལ་ཡོད། གཞན་ཡང་རང་རེའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོའི་སྐབས་རྒྱ་གར་རྒྱལ་ཡོངས་སོགས་དང་བླངས་ཞབས་ཞུ་རྣམ་པར་སྐལ་ལྡན་བཟོ་བཀོད་ཀྱི་ལག་འཚེམ་ཁ་རས་1000་ལྷག་ཙམ་གཏོང་རྒྱུ་དང་། ས་གནས་སྤོན་ཊ་ཁུལ་གྱི་རྒྱ་གར་བ་གྲོང་གསེབ་ཁག་ལ་བཟའ་འབྲུ་རོགས་ཕན་གང་ཡང་ཅན་ཞུས་ཡོད། ཏོག་དབྱིབས་གཉན་རིམས་སྔོན་འགོག་གི་སྨན་ཁབ་ཁ་ཚ་དགོས་གཏུགས་ལ་སོང་། ས་སྐྱ་སྒྲོལ་མ་ཕོ་བྲང་ནས་ལྡེ་ར་ལྡུན་ཁུལ་དང་སིར་མུར་རྫོང་གི་བོད་རིགས་འདུས་སྡོད་གཞིས་ཆགས་དང་། ས་གནས་རྒྱ་གར་ཡུལ་མི་གང་ཁྱབ་ལ་སྔོན་འགོག་སྨན་ཁབ་མཐུན་འགྱུར་གནང་བ་དང་མཉམ་དུ་སྐལ་ལྡན་བཟོ་བཀོད་ཀྱི་ཁ་རས་རིན་མེད་དུ་འབུལ་ལམ་ཞུས་པ་བཅས། ད་དུང་ཏོག་དབྱིབས་ནད་རིམས་ཀྱི་ཛ་དྲག་གནས་སྟངས་འདི་ལས་མྱུར་དུ་གྲོལ་ནས་ཚང་མ་ལོ་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པའི་ངང་ནས་ཐུག་པའི་སྨོན་འདུན་ཞུ་གི་ཡོད། ད་ངས་འདི་ནས་སྐད་ཆ་ཚིག་ཁ་ཤས་ཙམ་བཤད། ཐོག་མར་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་ཨ་ནི་འགན་འཛིན་ཅིག་ཡིན་པའི་ཆ་ནས། ཨ་ནི་ཁྱད་པར་དུ་དེའི་ནང་ནས་ལས་རིམ་མང་པོ་ཅིག་ཡོད་པའི་ཐོག་ནས། ཨ་ནི་ལས་རིམ་སྤྱི་ཚོགས་ཞབས་ཕྱི་ཨ་ནི་ལས་ཀ་དེ་ཨ་ནི་སོ་སོ་ལ་ག་རེ་ཟེར་གི་ད་ཁྱད་པར་དུ་འཕགས་ཡོད་པ་དང་། དེ་དང་འབྲེལ་བའི་ཨ་ནི་ག་རེ་ཟེར་ད་སྐད་ཆ་ཚིག་ཁ་ཤས་ཅིག་ཟེར་བཤད་ན་སོ་སོ། ཨ་ནི་ཐོག་མ་དེ་ལ་ད་ཐོག་མའི་ཤེས་གསལ་ད། ཨ་ནི་ན་ནིང་ད་ལོ། ཨ་ནི་ནད་ཡམས་དེ་གི་རྐྱེན་པས་ད་སྤྱིར་འཛམ་བུ་གླིང་། ཨ་ནི་ཁྱད་པར་དུ་ཨ་ནི་ད་ང་ཚོ་བོད་ཀྱི་ཨ་ནི་སྤུན་ཟླ་རྣམ་པ་རྣམས་ལ་ཡང་དཀའ་ངལ་འཕྲད་དང་འཕྲད་བཞིན་པའི་སྐབས་དེ་ལ། ཨ་ནི་ཟླ་བ་སྔོན་མ་ལ་ཁྱད་པར་དུ་ཨ་ནི་ལྡི་ལི་ལ་དཔེ་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐབས་ཅིག་ལ་དེ་ནི་ལྡི་ལི་བོད་ཀྱི་སྐྲན་ནད་ཚོགས་པ་ཞེས་པའི་ཨ་ནི་ན་གཞོན་ཁ་ཤས་ཅིག་གི་དེ་འདྲའི་གི་ཨ་ནི་ཚོགས་པ་ཅིག་ཨ་ནི་ཁོང་ཚོ་གི་ངོས་ནས་ཡིན་ན་ཡང་ཨ་ནི་དེ་དུས་ཀྱི་ཅིག་ཕ་གི་ལ་སོ་སོ་གི་ཅིག་སྲོག་བློས་གཏོང་བྱས་ནས་ད་ང་ཚོ་གི་བོད་རིགས་དེ་ཚོ་ཨ་ནི་ཡར་མི་ལ་ཅིག་ནད་པ་ཡར་མི་ཨ་ནི་ས་ཆ་གཞན་དག་ལ་ཕར་ཅིག་ཨ་ནི་ཤི་ཡ་དང་། ཨ་ནི་སྨན་གྱི་མཐུན་རྐྱེན་ཨ་ནི་ད་ལྟ་ང་ཚོ་ཀྱི་དབུགས་ཨོ་སུན་ཅི་ཟེར་གི་འདུག་དེ་འདྲའི་ལ་སོགས་པ་ཨ་ནི་རོགས་པ་བྱེད་བཞིན་པའི་སྐབས་དེ་ལ་ཨ་ནི་ཁོང་ཚོ་ལ་དཔལ་འབྱོར་གི་དེ་ནས་ཨ་སུ་མ་འདུས་ཡ་དེ་འདྲའི་ཅིག་ཨ་ནི་གོ་ཐོས་ཤེས་སོང་། དེ་ཡིན་དུས་ཨ་ནི་ང་ཚོ་ཐའེ་ཝན་ལ་བཞུགས་ཡོད་པའི་ཨ་ནི་བོད་ཀྱི་རིས་སུ་མ་ཆད་པའི་ཨ་ནི་དགེ་འདུན་པ་ཚོ་ཡང་ཨ་ནི་ཅིག་ང་རང་ཚོ་སྤྱིར་ཅིག་འཛམ་བུ་གླིང་ལ་ད་ལྟ་ནད་ཡམས་དེ་རྐྱེན་པའི་ཨ་ནི་ཅིག་སེམས་ཁུར་ཆེ་བོ་ཡོད་པ་དང་ཁྱད་པར་དུ་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ་དེ་ནི་དཀའ་ངལ་དེ་འདྲའི་འཕྲད་ཀྱི་ཡོད་དེ་ལ་ཨ་ནི་སེམས་ཁུར་ཆེན་པོ་ཡོད་པའི་ཐོག་ནས་ཨ་ནི་སྤྱི་ཡོངས་ཀྱི་ཅིག་སོ་སོ་ལ་ག་རེ་ཟེར་ག་རེད། ཅིག་སོ་སོ་གི་དགོན་པ་གྲྭ་ཚང་རེད། ཨ་ནི་སོ་སོ་གི་ཅིག་དགོན་པའི་གི་ཉེ་འཁོར་ལ་ཡོད་པའི་གི་ཨ་ནི་ཅིག་རྒྱ་གར་རེད་བོད་མི་རེད་དེ་ཚོ་ལ་ཕར་ཅིག་རོགས་པ་བྱེད་བཞིན་པ་དེ་འདྲའི་ཅིག་སྐབས་ཡིན་ན་ཡང་ཅིག་སོ་སོ་གི་ཅིག་དཀའ་ངལ་ཁྱད་བསད་བྱས་ནས་ཡང་ན་ཅིག་ངང་ཧོ་དང་བླངས་བྱས་ནས་ཨ་ནི་ཕ་གི་ལ་ཅིག་ལྡི་ལི་ལ་ང་ཚོ་བོད་ཀྱི་སྐྲན་ནད་ཚོགས་པ་དེ་ཚོ་ལ་ཡང་ཨ་ནི་ཏོག་ཙམ་རོགས་པ་བྱེད་དགོས་ཀྱི་འདུག་ཟེར་ནས་ང་གི་དང་བླངས་བྱས་ནས་དེ་སོ་སོ་གི་ཅིག་གང་ལ་གང་འཚམ་གི་ད་ཅིག་ཐའེ་ཝན་བཞུགས་ཡོད་པའི་བོད་ཀྱི་དགེ་འདུན་མང་ཆེ་ཡང་ཅིག་གི་ཨ་ནི་སོ་སོ་ངང་ཧོ་དང་བླངས་བྱས་ནས་ཨ་ནི་ཡར་ཞལ་འདེབས་ཕུལ་ནས་ཨ་ནི་ཞལ་འདེབས་ཕུལ་བཞག་པ་དེ་ལ་ཨ་ནི་བསྡོམས་པས་ཨ་ནི་རྒྱ་གར་སྒོར་མོ་ས་ཡ་2,78,500། ཨ་ནི་དེ་ང་ཚོ་ཞིབ་འཇུག་ཚོགས་པའི་གི་ཨ་ནི་འགན་འཛིན་ཨ་ནི་ང་དང་ཨ་ནི་ང་ཚོ་ཞིབ་འཇུག་ཚོགས་པའི་གི་ཨ་ནི་ཚོགས་གཙོ་ཨ་ནི་མཁན་པོ་འཇིགས་མེད་རྣམ་རྒྱལ་ད་གཉིས་བརྒྱུད་ནས་ཨ་ནི་ཕ་གི་ལ་བོད་ཀྱི་ཨ་ནི་སྐྲན་ནད་ཚོགས་པ་ཁོང་ཚོ་གི་ཚོགས་པ་ལ་ཕར་པེ་ཤག་དེ་འབྱོར་ཡོད་ཨ་ནི་ཕར་ཕུལ་ཟིན་པ་ཡིན། དེ་ཡི་ཚེ་ཨ་ནི་དེ་ཚོ་ལ་ཨ་ནི་རྗེས་སུ་ཡི་རང་དང་བཅས་ཏེ་ཨ་ནི་འདི་བཞག་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བླ་མ་བློ་བཟང་ཟེར་གྱི་ཡོད། ཨ་ནི་ང་དགོན་པ་རྒྱ་གར་ལྷོ་ཕྱོགས་སེ་ར་སྨད་གཞུང་པ་ཁམས་ཚན་ནས་ཡིན། ཨ་ནི་ང་ད་ནམ་རྒྱུན་ནས་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་དེ་ སུ་སྐྱོ་བ་ཡིན་ན་སུ་དཀའ་ངལ་ཅན་ཡིན་ན་རོགས་པ་བྱེད་བསྡད་མཁན་ཅིག་ཡིན། དམིགས་བསལ་གྱི་ཡ་ད་ཟླ་ཉིན་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ནད་ཡམས་ཤུགས་ཆེན་པོ་དེ་ཨ་ནི་ཁྱབ་ཡོང་དུས་ཨ་ནི་སྐབས་དེ་ནས་བཟུང་སྟེ་ད་ག་ད་ངས་ད་ལྟ་བར་དུ་ག་ད་ལོ་གཅིག་དང་ལོ་ཕྱེད་བར་དུ་ཨ་ནི་ནད་ཡམས་གཉིས་པ་དེ་ལ་རེད། ཨ་ནི་ཚང་མ་ལ་ཡ་ད་ལྟ་ངས་ག་ད་ཅིག་དེ་བ་རྒྱ་གར་རེད། ཧི་མ་ལ་ཡའི་རི་རྒྱུད་བོད་རིགས་ཨ་ནི་སུ་སྐྱོ་བ་ཡོད་ན་སུ་དཀའ་ངལ་ཅན་ཡོད་ན་ག་ད་ཨ་ནི་ཅིག་ལོག་ཌའུན་ལ་ཡ་ཨ་ནི་ཅིག་རོགས་པ་བྱེད། ཨ་ནི་ད་ག་ནང་བཞིན་ཅིག་དུད་འགྲོ་སེམས་ཅན་ཁྱི་ལ་ཡ་ཨ་ནི་ཅིག་ད་ག་ད་སྐབས་དེ་དུས་ད་ལོག་ཌའུན་ཡིན་དུས་ཙ་ན་ཚང་མ་ལ་དཀའ་ངལ་འཕྲད་ཡོད་དུས་ཨ་ནི་དེ་བ་ཁྱི་ལ་ཁ་ལག་སྤྲད་ཡས། ད་ག་ནང་བཞིན་ཨ་ནི་ཅིག་ནད་པ་ཨ་ནི་ན་བསྡད་མཁན་ལ་ཡ་ཤིང་ཏོག་སྤྲད་ཡས། ཨ་ནི་ཟས་རིགས་ཨ་ནི་རེ་ཤན་སྤྲད་ཡས། ད་ག་ནང་བཞིན་ཨོག་སོ་མི་ཊར་ཨོག་སི་ཇན་ཨ་ནི་ད་ག་ནང་བཞིན་ཚ་བ་ལྟ་ཡས། ཨ་ནི་ཁ་རས་N95 ཨ་ནི་སི་ན་ཏ་ཙན་ཨོ་ད་གང་ལྟར་དེ་དག་ལ་སོགས་པའི་ཨ་ནི་ཅིག་ཁང་གླ་ལ་དཀའ་ངལ་ཡོད་མཁན་ཨ་ནི་ཚང་མ་ལ་ཡ་གང་ལྟར་ཨ་ནི་ངས་ད་ལྟ་བར་དུ་རོགས་པ་བྱས་ཡིན། ད་ག་ནང་བཞིན་ད་རྒྱ་གར་གྱི་སྨན་ཁང་ཁག་ནང་ལོགས་ལ་ཡང་ཅིག་གང་ལྟར་ཅིག་ནད་ཡམས་འདི་ལ་ཡ་གདོང་ལེན་བྱེད་ཡས་ཀྱི་ད་གང་ལྟར་ཅིག་སྨན་གྱི་ཡོ་བྱད་ཐོག་ལ་ཡ་མཐུན་རྐྱེན་རོགས་པ་བྱེད་ཡས། ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ག་ལ་གང་འཚམ་ཅིག་བྱེད་ཐུབ། ད་ག་ནང་བཞིན་ཨ་ནི་ཅིག་དེ་ལ་ཡ་གང་ལྟར་མི་གྲོངས་འགྲོ་དུས་ཙ་ན་ཨ་ནི་ཅིག་ཡང་ཕུང་པོ་དབུར་མཁན་མེད་དུས་འགའ་ཤས་ནི་ཅིག་ནང་མི་པ་ཕ་གྲོངས། འགའ་ཤས་ཨ་མ་གྲོངས། འགའ་ཤས་སྤུ་གུ་གྲོངས། ད་དེ་འདྲ་བྱེད་དུས་ཨ་ནི་ཕུང་པོ་དབུར་མཁན་མེད་དུས་ང་རང་དང་དུ་ལེན་ནས་གང་ལྟར་ཅིག་ཕུང་པོ་དབུར་ག་ལ་ཡ་ཨ་ནི་ཅིག་ངས་ཀྱིས་ད་གང་ལྟར་གཙོ་བོ་འགན་འཁྲི་བའི་ཐོག་ནས་ཨ་ནི་རོགས་པ་མང་པོ་ཅིག་མཉམ་དུ་ཁྲིད། ཨ་ནི་དེ་འདྲ་བྱས་ནས་གང་ལྟར་རོགས་པ་བྱེད་ཡས་བྱུང་སོང་། དེ་བྱེད་དགོས་ཡས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ད་ནམ་རྒྱུན་ནས་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོས་གང་ལྟར་སུ་སྐྱོ་བ་ཡོད་ནའི་སུ་དཀའ་ངལ་ཆེ་ཡོད་ནའི་ཛ་དྲག་གནས་སྐབས་སུ་དཀའ་ངལ་ཅན་སུ་འདྲ་ཅིག་ཡོད་ནའི་དེ་ལ་ཡ་རོགས་པ་བྱེད་ག་རེད། ག་དུས་ཡིན་ནའི་ལྷག་པར་དུ་ཡ་དགེ་འདུན་པ་ཚོ་ནང་ལོགས་ནས་ཡ་རོགས་པ་བྱས་ན་ཨ་ནི་ང་ཚོ་ཡེ་ཤུ་གི་ཆོས་པ་ལ་ཡ་དཔེ་བལྟས་ནས་གང་ལྟར་སྤྱི་ཚོགས་ནང་ལ་མར་དངོས་སུ་རོགས་པ་བྱེད་སྐུ་མདུན་བཀའ་གནང་པ་རེད། ཨ་ནི་བཀའ་གནང་པ་ནང་བཞིན་གྱི་ཨ་ནི་སོ་སོ་གོང་ས་མཆོག་གིས་བཀའ་གནང་པ་དེ་ལག་ལེན་བསྟར་ཡས་ཀྱི་གོ་སྐབས་ཐོབ་བྱས་ཨ་ནི་ད་རེས་སྤྱི་ཚོགས་ནང་ལོགས་ལ་ཡ་འདི་འདྲ་གི་ཅིག་ད་གང་ལྟར་ནད་ཡམས་དཀའ་ངལ་ཅན་འདི་ལ་ཡ་ཨ་ནི་གདོང་ལེན་བྱས་ནས་གང་ལྟར་ཅིག་མི་མང་ཚོ་དགའ་དགོས་ཡས་ཀྱི་ཅིག་རོགས་པ་བྱེད་ཡས་རག་སོང་། འདི་ང་རང་སེམས་ནང་ལོགས་ལ་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་གནང་བ་གུས་པས་ཀྱི་ད་ཅིག་གནས་ཚུལ་རང་མདོར་བསྡུས་འདི་འདྲ་ཅིག་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས། གུས་པའི་མིང་ལ་བཀྲ་ཤིས་དབང་ཕྱུག་ཟེར་གྱི་ཡོད། གུས་པ་ནི་རྒྱ་གར་ཡོད་པའི་འོད་ཟེར་ཅན་མ་མཆེད་གྲོགས་ཚོགས་པའི་གི་འགན་འཛིན་དུ་ཕྱིན་ཆགས་བསྡད་ཡོད། འོད་ཟེར་ཅན་མ་མཆེད་གྲོགས་ཚོགས་པ་ལབ་ཡ་དེ་ས་སྐྱ་ཕུན་ཚོགས་ཕོ་བྲང་སྐྱབས་མཆོག་ཨ་ཝེ་ཀི་ཏ་ཝ་ཅ་ས་སྐྱ་རིན་པོ་ཆེའི་ངོས་ནས་ཨ་ནི་2017ལོ་ལ་ཨ་ནི་འོད་ཟེར་ཅན་མ་མཆེད་གྲོགས་ཚོགས་པ་ལབ་ཡ་དེ་ཐོག་མ་ཨ་ནི་ཨ་རི་གི་ས་ཆ་སེ་ཊལ་ལ་འདུ་བྱེད་བཙུགས་གནང་བ་རེད། དེའི་སྐབས་སུ་ནང་པའི་གི་སློབ་མ་མང་པོ་ཞིག་དང་ད་ག་ནང་བཞིན་གྱི་བོད་པའི་ན་གཞོན་མང་པོ་ཞིག་གིས་རིན་པོ་ཆེའི་ཕྱག་ལས་གནང་སྟངས་དེ་ལ་ཨ་ནི་དགའ་མོས་དང་རྒྱབ་སྐྱོར་ད་ག་ནང་བཞིན་གྱི་འཛུལ་ཞུགས་གནང་མཁན་མང་པོ་བྱུང་བ་རེད། ཨ་ནི་ཚོགས་པ་དེ་ཐོག་མར་བཙུགས་པ་ནས་བཟུང་རིན་པོ་ཆེ་གིས་ཨ་ནི་བཀའ་སློབ་ནན་ཏན་ཅིག་ག་རེ་གསུངས་ལབ་ན། ཚོགས་པ་དེ་བཙུགས་པའི་དགོས་པ་རྒྱུ་མཚན་དེ་ཚོགས་པ་དེ་མིང་སྐད་གྲགས་ཚ་བོ་བཟོ་ཡ་ཅིག་དང་ད་ག་ནང་བཞིན་གྱི་ཚོགས་པ་དེ་དཔལ་འབྱོར་ཡར་རྒྱས་བཏང་ཡ། ད་ག་ནང་བཞིན་གྱི་ཚོགས་པ་དེ་བཙུགས་པ་ནང་བཞིན་གྱི་ཨ་ནི་ཡུན་རིང་མ་བྱས་པར་ཨ་ནི་ཚོགས་པ་དེ་སྒོ་བརྒྱབ་ཡ་དེ་འདྲ་ཅིག་མེད་པ་དང་། ཚོགས་པ་དེ་ཨ་ནི་དངོས་གནས་ཁ་ཡོད་ལག་ཡོད་ཐོག་ནས་ཨ་ནི་མི་སྐྱོ་བོ་ལ་རོགས་པ་གནང་ཡ་དང་། ད་ག་ནང་བཞིན་མི་སྐྱོ་བོ་ལ་རོགས་པ་གནང་བ་དེ་ལ་ཨ་ནི་རིགས་རུས་ལ་དབྱེ་བ་མི་འགྱོ། མི་རིགས་ལ་དབྱེ་བ་མི་འགྱོ། རྒྱལ་ཁབ་ལ་དབྱེ་བ་མི་འགྱོ། རིན་པོ་ཆེ་གིས་ཨ་ནི་ནན་ཏན་ཅིག་གསུངས་ཡོད་རེད། དེ་མ་ཚད་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ཨ་ནི་རང་ལས་གཞན་གཅེས་དང་ད་ག་ནང་བཞིན་གྱི་ནང་པའི་ཆོས་དེ་ཉམས་ལེན་གནང་ཡ་གཅིག་པོ་མ་ཡིན་པ། དེ་ལ་ལག་བསྟར་བྱེད་དགོས་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་མང་པོ་ཞིག་སྩལ་ཡོད་རེད། སྤྱིར་བཏང་མི་མང་ཆེ་གིས་ཨ་ནི་ཐུགས་ལ་ག་རེ་དགོངས་ཀྱི་འདུག་ལབ་ན། ཨ་ནི་ཏོག་དབྱིབས་ནད་དུག་འདི་སླེབས་ནས་ཨ་ནི་འོད་ཟེར་ཅན་མ་མཆེད་གྲོགས་ཚོགས་པ་དེ་བཙུགས་བཞག་པ་ཅིག་དང་། ཏོག་དབྱིབས་ནད་དུག་འདིའི་རྐྱེན་པས་ཨ་ནི་འོད་ཟེར་ཅན་མ་མཆེད་གྲོགས་ཚོགས་པ་འདི་གིས་རོགས་པ་གནང་བཞག་པ་ཅིག་དེ་འདྲས་ཅིག་ངོས་འཛིན་གནང་གི་འདུག་འདི་རྩ་བ་ཉིད་ནས་མ་རེད་ལབ་ནས་ཞུ་ཡ་ཡིན། འོད་ཟེར་ཅན་མ་མཆེད་གྲོགས་ཚོགས་པ་ལབ་ཡ་དེ་2017ལོ་ལ་འདུག་སེ་བཙུགས་བཞག་ཡོད་རེད། 2017ལོ་ནས་ད་བར་འདུག་སེ་ལོ་ལྔ་བྱས་ནས་ འདུག་སེ་འགྲོ་བཞག་ཡོད་རེད། ད་ལོ་ལྔ་དེ་ནང་ལ་འོད་ཟེར་ཅན་མ་མཆེད་གྲོགས་ཚོགས་པ་དེ་མི་སྟོང་ཕྲག་མང་པོ་ཅིག་ལ་རོགས་པ་གནང་བཞག་ཡོད་རེད། ད་ག་ནང་བཞིན་གྱི་སེམས་ཅན་སྟོང་ཕྲག་མང་པོ་ཅིག་ལ་འདུག་སེ་སྦྱིན་པ་བཏང་བཞག་ཡོད་རེད། ཨ་ནི་འོད་ཟེར་ཅན་མ་མཆེད་གྲོགས་ཚོགས་པ་དེ་ད་ལྟ་རྒྱལ་སྤྱིའི་ཐོག་ནས་འདུག་སེ་བྱས་ནས་ང་རང་ཚོ་ཡན་ལག་དེ་ཨ་ནི་རྒྱལ་ཁབ་མང་པོ་ཅིག་ནང་ལ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཨོ་སི་ཀྲི་ལི་ཡ། ཨ་ནི་ཨ་རི། ཡུ་རོབ། ད་ག་ནང་བཞིན་གྱི་ཐའི་ལེན། ད་ག་ནང་བཞིན་གྱི་སིང་ག་པུར། མ་ལེ་ཤི་ཡ། དེ་འདྲ་མང་པོ་ཅིག་ནང་ལ་འདུག་སེ་ཁྱབ་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཁྱབ་པ་མ་ཚད་ཨ་ནི་དེ་ནང་ལ་ཨ་ནི་རྒྱལ་ཁབ་མང་པོ་དེ་ནང་ལ་ནི་ཡིན་པ་ཡིན་ནའི་ལས་འགུལ་མང་པོ་ཅིག་བརྩམས་ཡོད་རེད། མི་སྐྱོ་བོ་ལ་རོགས་པ་གནང་ཡ་དང་། ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་གནང་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་སེམས་ཅན་དུད་འགྲོ་ལ་སོགས་པ་ལ་ཨ་ནི་ཕན་ཐོགས་ཡ་དེ་འདྲ་ཅིག་མང་པོ་ཅིག་ལས་འགུལ་བརྩམས་བཞག་ཡོད་རེད། ཨ་ནི་རྒྱ་གར་ནང་རྒྱ་གར་དུ་མཚོན་པ་ཡིན་ན་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ང་ཚོ་བལ་ཡུལ་དང་འབྲུག་ནང་ལ་ཡིན་པ་ཡིན་ནའི་ཨ་ནི་འབྲུག་ནང་ལ་ཡིན་པ་ཡིན་ན་ང་རང་ཚོ་གི་སེམས་ཅན་དུད་འགྲོ་མང་པོ་ཅིག་ལ་ཨ་ནི་འདུག་སེ་སྦྱིན་པ་འདུག་སེ་བཏང་བཞག་ཡོད་རེད། ད་ག་ནང་བཞིན་གྱི་དེ་ཚོ་ལ་ཁ་ལག་སྤྲད་ཡ་དང་དེ་འདྲའི་མང་པོ་ཞིག་གནང་ཡོད་རེད། ད་ག་ནང་བཞིན་གྱི་བལ་ཡུལ་ནང་ཡིན་པ་ཡིན་ནའི་ང་རང་ཚོ་མི་སེར་སྐྱོ་བོ་དེ་ཚོ་ལ་ཨ་ནི་སྐམ་ཟས་རིགས་ཕུལ་དགོས་ཡ་དང་། ད་ག་ནང་བཞིན་གྱི་དུག་སློག་རིགས་རོགས་སྐྱོར་གནང་དགོས་ཡ་དང་། སྨན་རིགས་རོགས་སྐྱོར་གནང་དགོས་ཡ་དེ་འདྲའི་མང་པོ་ཞིག་གནང་བསྡད་ཡོད་རེད། ད་རྒྱ་གར་ནང་ཆ་མཚོན་པ་ཡིན་ན་རྒྱ་གར་ནང་ལ་ཨ་ནི་མངའ་སྡེ་28ནང་ལོགས་ལ་མངའ་སྡེ་མང་ཆེ་ཅིག་ལ་ཨ་ནི་ང་རང་ཚོ་འོད་ཟེར་ཅན་མ་མཆེད་གྲོགས་ཚོགས་པ་དེ་ཡན་ལག་འདུག་སེ་ཆགས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་མཚོ་པདྨ་འདྲ་བོ་ཡིན་ན་ང་རང་ཚོ་མཚོ་པདྨ་ལ་ཨ་ནི་མི་སེར་སྐྱོ་བོ་རྒྱ་གར་གནས་ཡུལ་རྒྱ་གར་མི་སེར་སྐྱོ་བོ་དང་། ད་ག་ནང་བཞིན་གྱི་ང་རང་ཚོ་བོད་པའི་བོད་རིགས་སྐྱོ་བོ་དེ་ཚོ་ལ་ཨ་ནི་ང་རང་ཚོས་རོགས་པ་གནང་བཞག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དེ་ནས་ང་རང་ཚོ་རྡོ་རྗེ་གདན་ས་ཆ་དེ་ལ་ཨ་ནི་རྒྱ་གར་མི་སེར་སྐྱོ་བོ་དང་། ད་ག་ནང་བཞིན་གྱི་སློབ་མ་སྐྱོ་བོ་མང་པོ་ཅིག་ལ་ང་རང་ཚོ་གིས་ནི་རོགས་པ་འདུག་སེ་གནང་བཞག་ཡོད་རེད། འདི་དང་མཚུངས་ནས་ནི་ད་ལྟ་རྒྱ་གར་ལྷོ་ཕྱོགས་ལ་ནི་ཧུན་སུར་བྱས། ཨུ་རུ་ས་བྱས། དེ་འདྲའི་མང་པོ་ཅིག་ལ་ང་རང་ཚོའི་རྒྱ་གར་མི་སེར་སྐྱོ་བོ་མང་པོ་ཅིག་ལ་དེ་འདྲའི་རོགས་པ་གནང་བཞག་ཡོད་རེད། དེ་བས་ན་ང་རང་ཚོའི་ལས་འགུལ་འདི་རྒྱུན་མ་ཆད་པར་ཟླ་བ་རྟག་པར་རེ་དེ་འདྲ་ཅིག་གནང་ཡང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ཏོག་དབྱིབས་ནད་དུག་དེ་རྐྱེན་པས་ང་རང་ཚོ་བོད་རིགས་ད་རྒྱ་གར་ནང་ཡོད་པའི་ས་ཆ་མང་པོ་ཅིག་ལ་ང་རང་ཚོ་གིས་འོད་ཟེར་ཅན་མ་མཆེད་གྲོགས་ཚོགས་པ་གིས་འགན་ཁུར་ནས་འདུག་སེ་མང་པོ་ཅིག་ལ་འདུག་སེ་རོགས་སྐྱོར་གང་ཐུབ་ཐུབ་ཐུབ་ཅིག་གནང་བཞག་ཡོད་རེད། དེ་ག་ལ་ད་ལྟ་དེ་རྒྱ་གར་ལྷོ་ཕྱོགས་ས་ཆ་ད་ལྟ་མེང་ལོར་ཡིན་པ་ཡིན་ན་ང་རང་ཚོ་བོད་རིགས་སློབ་ཕྲུག་དང་ད་ག་ནང་བཞིན་གྱི་ཧི་མ་ལ་ཡའི་སློབ་ཕྲུག་ཏོག་དབྱིབས་ནད་དུག་གི་ཁབ་མ་རག་རྒྱུ་དེ་ཚོ་ལ་ཁབ་འདུག་བྱས་ནས་ང་རང་ཚོ་ཕུལ་བཞག་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ད་ལྟ་2021ལོ་དེ་ལ་ཁོར་ཡུག་སྲུང་སྐྱོབ་ཐོག་ནས་ང་རང་ཚོ་གི་རྒྱ་གར་མངའ་སྡེ་མང་པོ་ཅིག་ནང་ལ་ང་རང་ཚོ་ཤིང་སྡོང་མང་པོ་ཞིག་བཏབ་བཞག་ཡོད་རེད། འདི་ཚང་མ་གཙོ་བོ་དེ་ས་སྐྱ་ཕུན་ཚོགས་ཕོ་བྲང་གདུང་སྲས་ཨ་ཝེ་ཀིརྟི་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ད་ག་ནང་བཞིན་གྱི་སྦྱིན་བདག་གི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བཞག་པ་ཅིག་ཆགས་བསྡད་ཡོད་རེད། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ད་ལྟ་ཏོག་དབྱིབས་ནད་དུག་དེ་གང་མྱུར་སེལ་བའི་སྨོན་འདུན་ཞུ་གི་ཡོད། བྱམས་དང་སྙིང་རྗེ་མེད་གྱུར་ན། དམ་པའི་ཆོས་ཡང་ཡོད་མ་ཡིན། ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་ལྟ་ང་རང་ཚོ་ཕ་གི་ཐེ་ཝན་དུ་ཡོད་པའི་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཚོགས་པའི་ངོས་ནས། དེ་ནས་ད་ལན་ནད་ཡམས་ཀྱི་དུས་སྐབས་སུ་ནི་ཅིག་མི་མང་སྐྱོ་བོ་ཉམ་ཐག་དེ་ཚོ་ལ་དགོན་པ་ཁག་དང་བླ་གྲྭ་ཁག་ནས་རོགས་སྐྱོར་གནང་བཞག་གི་སྐོར་དེ་ཚོ་མ་གསལ་བཤད་དང་ཁྱབ་སྤེལ་དེ་འདྲ་གནང་གི་ཡོད་གསུངས་པ་རེད། དེ་ཡིན་དུས་དེ་ནི་ང་ཚོའི་དགོན་པའི་ངོས་ནས་ཡང་ད་ལྟ་ཉམ་ཐག་མི་མང་མང་པོ་ཅིག་ལ་ད་ལན་རོགས་སྐྱོར་ཞུ་རྒྱུ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་དེའི་སྐོར་ལ་ནི་ཅིག་གསལ་བཤད་ཟེར་ནའི་རེད། འགྲེལ་བཤད་ཀྱི་ནི་བཀའ་མོལ་ཅིག་དགོས་ཀྱི་འདུག་གསུངས་གནང་བ་རེད། དེ་བྱས་ནས་ནི་བཀའ་མོལ་འདི་ཞུ་གི་ཡོད། དེ་ནས་ང་རང་མིང་ལ་སྤྲུལ་སྐུ་དཀོན་མཆོག་བསྟན་འཛིན་ཟེར་གྱི་ཡོད། ཨ་ནི་བཀའ་མོལ་ཕར་ཞུ་ས་དེ་ད་ལྟ་དེ་བལ་ཡུལ་དུ་ཡོད་པའི་སྐྱབས་རྗེ་ཀརྨ་འཕྲིན་ལས་རིན་པོ་ཆེ་དགོན་པ་དཔལ་ཐེག་ཆེན་ལེགས་བཤད་གླིང་ནས་བཀའ་མོལ་དེ་ཕར་དེ་འདྲ་བྱས་ནས་ཞུ་གི་ཡོད། དེ་ནས་ང་ཚོའི་དགོན་པའི་འདུ་བྱེད་དང་ནི་ད་ག་ནང་བཞིན་ང་རང་སྒེར་བྱས་ཨ་ནི་ང་ཚོའི་སྤྲུལ་སྐུ་གཞོན་པ་སྤྲུལ་སྐུ་མཁས་གྲུབ་རིན་པོ་ཆེ་ང་ཚོ་ཐུན་མོང་གི་ཐོག་ནས་ད་ལན་ནད་ཡམས་ཀྱི་དུས་ཚོད་དང་བསྟུན་ནས་ཨ་ནི་ཅིག་མི་མང་ཉམ་ཐག་ད་ལྟ་བལ་ཡུལ་གྱི་གྲོང་གསེབ་ཁག་ལ་ཡོད་པ་དང་ད་ག་ནང་བཞིན་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནང་ལ་ཡོད་མཁན་མི་ཚང་600ལྷག་ཅིག་ལ་ད་ཅིག་རོགས་རམ་ཞལ་འདེབས་དེ་འདྲ་ཞུ་རྒྱུ་བྱུང་ཡོད་པ་རེད། དེ་ནས་རོགས་རམ་བྱེད་ཡག་གི་མ་དངུལ་འདྲ་བོ་ལ་ཆ་བཞག་པ་ཡིན་ན་རྩ་བའི་ཨ་ནི་མ་དངུལ་དེ་དགོན་པའི་ངོས་ནས་གནང་ཡོད་རེད། དེ་ནི་ང་རང་སྒེར་ངོས་ནས་ཕུལ་བ་བྱས། ཨ་ནི་དེའི་སྟེང་དེ་ང་ཚོའི་འབྲེལ་ཡོད་ད་ད་ལྟ་ཕ་གི་མ་ལེ་ཤ་དང་རྒྱ་ནག་ཕྱོགས་ལ་ཡོད་བསྡད་པའི་ཨ་ནི་ཅིག་ངོ་ཤེས་ཟེར་ནའི་རེད། འབྲེལ་ཡོད་དེ་ཚོ་གིས་ཡང་ཨ་ནི་རོགས་སྐྱོར་གནང་དེ་འདྲ་བྱས་པ་རེད། དེ་ནས་འབུལ་ཡག་གི་ཅ་དངོས་ལ་ཆ་བཞག་པ་ཡིན་ན་མི་ཚང་རེ་རེ་ལ་འབྲས་རྒྱ་མ་30དང་། ཨ་ནི་དཱལ་རྒྱ་མ་10། དེའི་སྒང་ལ་སྣུམ་རྒྱ་མ་གཉིས། ཚྭ་རྒྱ་མ་གཉིས། ཨ་ནི་ཁ་རས་ཤོག་སྒམ་ཆུང་ཆུང་དེ་འདྲ་གཅིག་ཤོག་སྒམ་གཅིག་ནང་ལ་སྐར་50་ཡོང་གི་འདུག་དེ་འདྲ་རེ་རེ་འོ་དེ་འདྲ་ཕུལ་ཡོད་པ་རེད། ཨ་ནི་བལ་ཡུལ་གྲོང་གསེབ་ཁག་ལ་ཆ་བཞག་པ་ཡིན་ན་ཐག་རིང་ནས་མཚོན་པའི་ཨ་ནི་ཅིག་གྲོང་གསེབ་ཁག་ལ་མི་ཚང་400་ལྷག་ཅིག་ལ་ད་དེ་འདྲའི་ཅ་དངོས་ཕུལ་ཡོད་པ་རེད། ཨ་ནི་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ནང་ལོགས་ནས་ཆ་བཞག་པ་ཡིན་ན་ང་རང་ཚོའི་བོད་པ་ག་རེ་ཟེར་དགོས་རེད། ད་ཅིག་དཀའ་ངལ་ཡོད་མཁན་དེ་འདྲའི་བོད་རིགས་ཀྱི་མི་ཚང་དང་ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ད་དཔེར་ན་དོལ་པོ་ཕྱོགས་དང་ཧུམ་ལ་ཕྱོགས་ནས་ཡོང་བསྡད་མཁན་ཁྱོན་བསྡོམས་པས་ཨ་ནི་ཅིག་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་མི་ཚང་200་ལྷག་ཅིག་ལ་ད་ད་གིན་གོང་དུ་བཤད་ཡག་གི་ཨ་ནི་ཅིག་འབྲས་དང་དཱལ་དང་སྣུམ་དང་ཚྭ་དང་ཁ་རས་དེ་ཐམས་ཅད་ཕུལ་བའི་སྟེང་དུ་དེ་ནས་ད་ལྟ་དེ་ག་རེ་ཟེར་དགོས་རེད། ང་རང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་དང་བོད་རིགས་དེ་ཚོ་ནམ་རྒྱུན་ནས་ཨ་ནི་ཅིག་བོད་སྨན་བཞེས་མཁན་ཡིན་ཙང་ཨ་ནི་ད་ལྟ་ང་རང་ཚོ་དབང་རྩའི་མ་ལག་གི་ནུས་པ་རྒྱས་ཟེར་ཨ་ནི་ད་ལྟ་ག་རེ་ཟེར་སྟོབས་སྐྱེད་སྨན་ཇ་ཟེར་གི་ཨ་ནི་བོད་སྨན་གསར་པ་ཅིག་བཟོ་གནང་བཞག་སྨན་ཇ་ཅིག་འོ་དེ་འདྲའི་ཡང་ཨ་ནི་པག་ཇ་རེ་རེ་འོ་དེ་འདྲའི་ཕུལ་གནང་ཡོད་པ་རེད། དེ་ད་ལན་ད་ཅིག་རོགས་རམ་འབུལ་ཡག་དང་རོགས་སྐྱོར་བྱེད་ཡག་དེ་ཚང་མ་དེ་ནི་ང་རང་ཚོ་གི་རྩ་བའི་བླ་མ་སྐྱབས་རྗེ་ཀརྨ་འཕྲིན་ལས་རིན་པོ་ཆེ་ཁོང་རང་གི་བཀའ་དགོངས་གཞིར་བཟུང་དང་ནི་བཀའ་སློབ་ལམ་སྟོན་ཇི་ལྟར་གནང་པ་ནང་བཞིན་གྱི་ནི་དེ་འདྲ་ཞུས་པ་རེད། དེ་ནས་ད་ལན་ད་ཅིག་ག་རེ་ཟེར་དགོས་རེད། ང་ཚོའི་རོགས་སྐྱོར་ཞུ་ཡག་དེ་ད་ལུས་ལ་བབས་པའི་གྲིབ་མ་ཟེར་བ་ནང་བཞིན་ང་ཚོའི་དགོན་པའི་ངོས་ནས་ཅིག་ནུས་པ་དང་དཔག་པའི་ནི་སྤྱི་ཚོགས་ཀྱི་ཞབས་ཞུ་ད་ཆུང་ཆུང་ཅིག་དེ་འདྲ་ཞུ་རྒྱུ་བྱུང་སོང་། དེ་ནས་ད་ལྟ་ཐེ་ཝན་དུ་ཡོད་པའི་ད་བོད་བརྒྱུད་ནང་བསྟན་ཚོགས་པའི་ངོས་ནས་ད་འདི་ཚོའི་སྐོར་དུ་མ་སྤྱི་ཚོགས་ལ་གསལ་བཤད་གནང་ཡ་དང་མི་མང་ལ་མ་ཁྱབ་སྤེལ་གནང་ཡ་དེ་ཚོ་ཧ་ཅང་གི་ཡག་པོ་རེད། དེ་ཚོ་གི་ནི་ཅིག་མི་གཞན་པའི་ག་རེ་ཟེར་དགོས་རེད། གཟིགས་པ་ཡིན་ན་མ་འོངས་པའི་དུས་སུ་ཡང་ཅིག་ཉམ་ཐག་དེ་ཚོ་ལ་རོགས་སྐྱོར་གནང་ཡ་ལ་ཕན་ཐོགས་སྲིད་པ་རེད། དེ་འདུག་དེ་ལ་རྗེས་སུ་ཡི་རང་ཞུ་ཡ་དང་། དེ་ནས་ད་ལན་ད་ཉམ་ཐག་མི་མང་ཁག་ལ་ནི་ཅིག་རོགས་རམ་ཕུལ་བའི་དགེ་བའི་རྩ་བ་གང་ཇི་སྙེད་ཅིག་ཡོད་པ་དང་ནི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཐམས་ཅད་ཀྱིས་ནི་སྲོག་དང་རིས་མ་ཆད་པའི་སྐྱེས་བུ་དམ་པ་གང་ན་སུ་བཞུགས་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་ཡར་ངོའི་ཟླ་ལྟར་རྒྱས་པའི་རྒྱུ་ཉིད་དུ་འགྱུར་བར་ཤོག་ཟེར་ནས་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། འདི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་ད་ལྟ་སེར་བྱེས་མཁས་སྙན་གྲྭ་ཚང་གི་ཕྱག་མཛོད་རྒན་པ་དེ་ཡིན། འཛམ་བུ་གླིང་འདི་ལ་ཡ་ད་རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་ཡམས་19་དེ་ཐོན་པ་ནས་བཟུང་ད་ང་ཚོ་དེ་སེ་ར་ཐེག་ཆེན་གླིང་ལ་ཡ་2020་སྤྱི་ཟླ་3་པའི་ཚེས་20་ནས་བྱས་ནས་ད་ང་ཚོ་མ་གི་ད་ཅིག་ཏོག་དབྱིབས་ནད་ཡམས་རེད་དེ་ལས་འགུལ་འདི་འགོ་བཙུགས་པ་རེད། ཨ་ནི་ད་གཙོ་བོ་དེ་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་གཉིས་བཀའ་མོལ་དང་ད་དེ་ནས་མ་ནི་ང་ཚོ་ད་གྲྭ་ཚང་གི་ལས་སྣེ་མོ་བ་ཚང་མ་ལོ་ཚོགས་འདུ་ཚོགས་རྗེས་ད་ང་ཚོ་ཛ་དྲག་གི་ཚོགས་ཆུང་དེ་ནི་འདུག་སེ་ཡ་འགོ་བཙུགས་པ་རེད། ང་ཚོ་གཙོ་བོ་དེ་ད་ནད་པ་དེ་ནས་མ་ཟུར་ཁག་བྱེད་ས་དེ་རྩ་བའི་གི་ང་ཚོ་བཀྲ་ཤིས་ཆོས་གླིང་ལ་རེད། བཀྲ་ཤིས་ཆོས་གླིང་འདི་ལ་ཡ་ད་ལྟ་བར་དུ་ཟུར་ཁག་ད་ཉི་མ་ད་ལྟ་བར་དུ་ཟུར་ཁག་གནང་ཡ་དེ་ཧ་ལམ་ད་མི་1200་ལྷག་འདུག་སེ་ཡ་ཆགས་བསྡད་ཡོད། གཙོ་བོ་ཕ་གི་ལ་ཡ་འགན་འཛིན་རྣམ་པ་གཉིས་རེད། ཧང་ཅང་གི་འདུག་སེ་ཡ་སྐུ་ལས་བསྐྱོན་པ་རེད། ད་ག་ནང་བཞིན་གྱི་དེ་ནས་ལས་རོགས་ཨ་ནེ་བུ་གཉིས་གསུམ་ཅིག་འདུག་སེ་ཡ་ཡོད་རེད། ད་ཕ་གི་ལ་ཡིན་ན་ཡང་ཞལ་ལག་དང་དེ་ཚོ་གང་ཅིའི་ཐོག་ནས་ཆ་ཚང་གྲྭ་ཚང་རང་གི་དེ་ནས་མ་འོ་ད་དུས་གསུམ་གྱི་ཨ་ནེ་གསོལ་ཇ་དང་གང་ཅིའི་ཐོག་ནས་ཡ་ཞལ་ལག་དང་དེ་ཚོ་ཚང་མ་ཧ་ཅང་གི་གྲ་འགྲིག་པོ་ཡོད། མ་ཟད་དེ་ནས་ཡ་ཁོ་རང་ཚོ་ལ་ཡ་སོ་འཁྲུ་སོ་སྨན་ཡིག་རྩིས་ལ་སོགས་པ་དགོང་དག་དེ་ནས་མ་ཡང་ཅིག་ཤི་དེ་བྱས་སོང་ན་དེ་ཚོ་ཚང་མ་ཆ་ཚང་གྲ་སྒྲིག་ཕུན་སུམ་ཚོགས་པ་ཡོད། དེ་ནས་ནད་པ་ཐོན་སོང་ན་ཡིད་དགའ་ཆོས་གླིང་ལ་འདུག་སེ་ཡ་ང་ཚོ་གི་དེ་ནས་མ་ཡིད་དགའ་ཆོས་གླིང་ལ་འདུག་སེ་ཡ་ཟུར་ཁག་གནང་ས་དང་དེ་ནས་ཡ་ནད་པ་འཇོག་ས་དེ་ནས་ཡོད། དེ་ནས་མ་ཕ་གི་ལ་ཁང་པ་མ་བཏང་ན་ད་ལོ་རིང་དེ་ལ་ཡ་སེར་བྱེས་སློབ་གྲྭའི་ཚོགས་ཁང་འདུག་སེ་ཡ་ཆེན་མོ་ནང་ལ་ཡ་ང་ཚོ་གི་གྲ་སྒྲིག་འདུག་སེ་ཡ་ཆ་ཚང་ཅིག་འདུག་སེ་ཡ་གནང་བཞག་ཡོད། དེ་ཚོ་ལ་ཞལ་ལག་དང་དེ་ཚོ་ཚང་མ་གྲྭ་ཚང་རང་གི་ཕྱག་དཔུང་ནས་འདུག་སེ་ཡ་གནང་གཏོང་བྱས་ནས་འདུག་སེ་ཡ་ཆ་ཚང་ལ་ཕུལ་དགོས་རེད། དེ་མ་ཟད་ད་ནི་དགེ་འདུན་མ་ལ་ཡ་ད་ཅིག་མཚམས་མཚམས་ད་རྒྱ་གར་གཙོ་བོ་དེ་ད་རྒྱ་གར་དབུས་གཞུང་དང་ང་རང་ཚོའི་ད་བོད་མི་སྤྱིའི་སྒྲིག་འཛུགས་ད་ག་ནང་བཞིན་གྱི་ས་གནས་ཀྱི་ད་འགོ་འཛིན་ཁག་ཚང་མས་ཀྱི་བཀའ་དགོངས་ལྟར་ང་ཚོ་གི་ད་ལྟ་བར་དུ་འདུག་སེ་ཡ་བཀའ་ནང་བཞིན་ད་ལྟ་བར་དུ་འདུག་སེ་ཡ་འགྲོ་བསྡད་ཡོད། གྲྭ་ཚང་བྱེས་སྨད་གཉིས་བཀའ་མོལ་གནང་བྱས་ད་རྒྱ་གར་གཞུང་གི་བཀའ་རྒྱ་ལྟར་ནི་ལོག་ཌའུན་མང་པོ་ཅིག་ཉི་མ་མང་པོ་ཅིག་ཆགས་ཡོང་དུས་མ་གང་ཅིའི་ཐོག་ནས་ད་ང་རང་ཚོ་ཕྱི་ནང་གང་ག་ལ་ཡ་དཀའ་ངལ་འཕྲད་ཡོང་དུས་མ་ད་ང་ཚོ་འདུག་སེ་ཡ་བསྡད་མི་འདུག་ལབ་ནས་ནི་བྱེས་སྨད་གཉིས་ཕྱག་མཛོད་དང་དེ་ཚོ་བཀའ་བསྡུར་གནང་བྱས་ད་ཟླ་ཉིན་ཡིན་ན་ང་ཚོ་ཅིག་མཉམ་དུ་དེ་ནས་ཕར་ཚུར་ད་ ཡུལ་མི་ཉམ་ཐག་མང་པོ་ཅིག་འདུག་སེ་ཡ་འགག་བསྡད་ཡོད་རེད། འདི་ཚོ་ཚང་མ་ལ་ཡ་ང་ཚོ་སྐམ་ཟས་ཕུལ་ཡ་དང་དེ་ཚོ་དཔེ་མི་སྲིད་པའི་མཉམ་རུབ་ཐོག་ནས་ཡག་པོ་རུ་བྱུང་སོང་། ད་ལྟ་ཟླ་ཉིན་ཡིན་ན་ད་སྐམ་ཟས་ཕུལ་ཡ་དེ་ཧ་ལམ་2000་ལྷག་ལྷག་ཅིག་ལ་འདུག་སེ་ཡ་ཕུལ་བ་ཡིན། ས་གནས་ག་ས་ག་ལ་ཡ་འདུག་སེ་ཡ་ང་ཚོ་ཕྱིན་བྱས། དེས་མ་ཟད་ཨ་ནི་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་ལ་ཡ་མངའ་སྡེ་གཞུང་གི་བློན་ཆེན་རྩ་ལ་ཡ་བཅར་བྱས་འདུག་སེ་ཡ་ད་ཅིག་PM ཕན་དང་ཨ་ནི་CM ཕན་ཟེར་ནས་ཁག་གཉིས་ཡོད་རེད། འདི་ཚོ་ཚང་མ་ཞལ་འདེབས་འདུག་སེ་ཡ་ད་ཅིག་དགོན་སྡེ་ཁག་དང་ཆོས་བརྒྱུད་ཁག་མང་པོ་ཅིག་གིས་འདུག་སེ་ཡ་ཕུལ་གནང་རེད། འོ་དེ་ཚོ་ཚང་མ་ད་དཔེ་མི་སྲིད་པའི་འདུག་སེ་ཡ་ག་ལ་གང་འཚམ་ཅིག་ད་རྒྱ་གར་གཞུང་ང་ཚོ་བཀའ་དྲིན་ཆེན་པོ་རེད། ཨ་ནི་དེ་ནས་ཡིན་ན་ཡང་དཀའ་ངལ་འཕྲད་པའི་སྒང་ལ་ང་ཚོ་འདུག་སེ་ཡ་འདི་བྱས་ནས་རོགས་རམ་དེ་ཞུ་རྒྱུ་བྱུང་། དེ་ནས་ད་ཅིག་ད་ལོ་རིང་འདི་ལ་ཡིན་ན་ཡང་ད་ཅིག་སྔོན་འགོག་གི་ཁབ་འདུག་སེ་ཡ་ད་ནང་ལོགས་ཀྱི་གྲྭ་མང་ལ་རེད། ད་ག་ནང་བཞིན་གྱི་ད་ཕྱི་ལོགས་ཀྱི་ཡུལ་མི་མང་པོ་ཅིག་ལ་འདུག་སེ་ཡ་ང་ཚོ་གི་ད་ད་ལྟ་སློབ་ཕྲུག་དང་དེ་ནས་མང་པོ་ཅིག་ལ་བཀག་སྟེ་ཤག་ཁ་སང་ཉེ་ཆར་འདི་ཉིད་ལ་གྲྭ་ཚང་བྱེས་སྨད་གཉིས་ཀ་ཡང་ཐུན་མོང་ཐོག་ནས་སྦེང་ལོར་ལ་ཡ་འདུག་སེ་ཡ་ང་ཚོ་འགྲོ་བ་ཡིན། སྦེང་ལོར་ལ་སློབ་ཕྲུག་དང་དེ་ནས་མང་པོ་ཅིག་ཁོ་རང་ཚོ་ཐབས་ཤེས་མང་པོ་ཅིག་སྨན་ཁང་ག་ས་ག་ལ་ཡ་རག་ཡ་ཆེད་དུ་བཏིང་འདུག་སྟེ་ཁྱོན་ནས་རག་མི་འདུག་ཁོང་ཚོ་ལ་དཔེ་ཞེ་པོ་ཅིག་ད་ལན་དེ་ཕན་ཐོགས་ཡག་པོ་བྱུང་སོང་ཟེར་ནས་སློབ་ཕྲུག་ད་700་མ་ཟིན་ཟིན་ལ་དེ་འདྲའི་ཡ་ཅིག་གི་སློབ་ཕྲུག་དང་ང་རང་ཚོ་བོད་མི་ཁ་ཐོར་བ་མང་པོ་ཞིག་འདུག་དེ་ནས་དེ་ཚོ་ཚང་མ་ལ་ཡ་རྒྱག་ཡ་རག་སོང་། ཡང་ཁ་སང་ཉེ་ཆར་སྦེ་ལ་ཀོ་པི་ད་ས་གནས་དེ་ལ་ཡ་ལོ་18་ནས་ཨ་ནི་ལོ་45་བར་དུ་འདུག་སེ་ཡ་རྒྱག་ཡ་རག་མི་འདུག་ཨ་ནི་དེ་ཡང་ང་ཚོ་མི་200་ལྷག་ལྷག་ཅིག་ལ་འདུག་སེ་ཡ་རྒྱག་ཡ་རག་སོང་། ད་ག་ནང་བཞིན་གྱི་ད་འདི་ནས་མ་ད་རྩ་བའི་གི་ང་ཚོ་དེ་ལ་ཡ་སེར་བྱེས་འཕྲོད་བསྟེན་ནད་སྐྱོང་ལྟ་སྐྱོང་ཚོགས་པ་ཡོད་རེད། འཕྲོད་བསྟེན་ངོས་ནས་ཡིན་ན་ཡང་ད་ཨེམ་ཆི་ལ་སོགས་པའི་ཨ་ནི་སྨན་ཞབས་པ་ཨ་ནི་འགན་འཛིན་ཡོད་རེད། དེ་ཚོ་ཚང་མས་ཀྱི་ཧ་ཅང་གི་འདུག་སེ་ཡ། ད་ཟླ་ཉིན་2010་གི་ཟླ་གཞུག་ནས་བྱས་ནས་ད་འདི་ནས་ནད་ཡམས་འགྲོ་མེད་ཟེར་ནས་ད་ཧུར་ཐག་ཧུར་ཐག་ད་ལྟ་བར་དུ་འདུག་སེ་ཡ་གང་ཅིའི་ཐོག་ནས་ད་རོགས་རམ་འདུག་སེ་སྐུ་ལས་བསྐྱོན་སོང་། ད་དུང་ཡིན་ན་ཡང་ད་སང་ཉིན་ང་ཚོ་དེ་ནས་ཡང་སྔོན་འགོག་ཁབ་སྐྱོན་ཡ་འདི་ལོ་45་ནས་49་བར་དུ་ཁ་ཤས་ཤིག་ལྷག་བསྡད་ཤག་འདི་ཡང་ང་ཚོ་སྦེ་ལ་ཀོ་པི་གི་ས་གནས་ཀྱི་མི་མང་དེ་ཚོ་ལ་ཡང་ཁ་ཤས་ལ་འདུག་སེ་ཡ་རྒྱག་ཡ་གི་ང་ཚོ་འདུག་སེ་ཡ་བྱེས་སྨད་གཉིས་ཟུང་འབྲེལ་ཐོག་ནས་འདུག་སེ་ཡ་འདི་བྱེད་ཀྱི་ཡོད། དེ་མ་ཟད་ནས་ཡང་རྗེས་ལ་ཡ་ལོ་18་ནས་44་བར་དུ་དེ་རྒྱབ་མ་ཐུབ་པ་དེ་འོ་དེ་ཚོ་ཚང་མ་ད་གཙོ་བོ་དེ་གི་དེ་རོགས་རམ་ལ་བརྟེན་ནས་གཙོ་བོ་དེ་ད་ང་ཚོ་དེ་ལ་ས་གནས་ལ་སོ་སོ་གྲྭ་ཚང་སོ་སོ་སྨན་ཁང་ཡོད་རེད། ས་གནས་ཀྱི་ང་ཚོ་འཚོ་བྱེད་སྨན་ཁང་ཡོད་རེད། དེ་ཚོ་ཚང་མ་ལ་ཡང་རོགས་པ་ག་ལ་གང་འཚམ་ཅིག་འདུག་སེ་ཡ་བྱེད་རྒྱུ་བྱུང་། ཁོ་རང་ཚོ་ཡིན་ན་ཡང་སྨན་ཞབས་པ་དང་གང་ཅིའི་ཐོག་ནས་ཚང་མ་ལོག་གི་ད་གཙོ་བོ་ལྷོ་སྤྱི་སྐུ་ངོ་དང་ཨ་ནི་གཞིས་ཆགས་སྐུ་ངོ་དེ་ཚོ་རྣམ་པ་གིས་ཨ་ནི་དཔེ་སྐུ་ལས་ལ་བརྟེན་ནས་དཔེ་མི་སྲིད་པའི་ད་རྒྱ་གར་གྱི་ཡར་མར་འབྲེལ་བ་གནང་ཡ་རེད། ཕྱག་ལས་ང་ཚོ་ད་དེ་འདྲས་ཀྱི་ཐོག་ནས་དཔེ་མི་སྲིད་ཡག་པོ་རུ་བྱུང་སོང་། དེ་ནས་ད་ང་ཚོ་ད་ཅིག་དེ་ནང་ལ་ཡ་ད་མདོར་བསྡུས་ཅིག་འོ་དེ་འདྲས་ཅིག་ཡིན། ཨོག་སི་ཇན་དང་ཁ་རས་དང་ད་དེ་འདྲས་མང་པོ་ཅིག་ད་མཐུན་རྐྱེན་མང་པོ་ཅིག་འདུག་སེ་ཡ་རྣམ་པ་ཚོ་ཚང་མ་གི་ད་ཅིག་ཐའེ་ཝན་མི་མང་རེད། ད་ག་ནང་བཞིན་གྱི་ཆོས་ཚོགས་ཁག་རེད། ད་ག་ནང་བཞིན་སིང་ག་པུར་རེད། ཡང་རྒྱལ་ཁབ་གཞན་པ་ནས་འདུག་ཟེར་ནས་དཔེ་མི་སྲིད་པའི་ཡག་པོ་རུ་ཅིག་ད་ནས་རོགས་རམ་གནང་སོང་། ལྷན་རྒྱས་ཚང་མ་ལ་ལོ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། རྒྱ་ཆེའི་གསན་པ་པོ་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་ངས་འདི་ནས་མར་སྐད་ཆ་ཁ་ཤས་ཅིག་ཞུ་ཡ་ཡིན། ད་སྐད་ཆ་ག་རེ་ཞུ་ཡ་ཡིན་ཟེར་ན། ད་ན་ནིང་ད་ལོ་2020་ལོ་དང་2021་ལོ་གི་ལོ་འདི་གའི་རིང་ལ་དེ་ནས། ཏོག་དབྱིབས་གཉན་རིམས་19་པ་འདིའི་ནད་ཡམས་དེ་གིས་ད་འཛམ་བུ་གླིང་གི་འགྲོ་བ་མིའི་རིགས་ལ་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་རེད། ལུས་སེམས་གཉིས་ཆ་གི་ཐོག་ལ། དེ་བྱས་ཡོང་དུས་ད་ནད་ཡམས་དེ་ལ་གདོང་ལེན་བྱེད་སྟངས་ཀྱི་ཐོག་ནས་བསམ་བློ་བཏང་ན་ས་གནས་སོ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 ་ནས་གདོང་ལེན་བྱེད་ཀྱི་ཡོད་ཙང་། ང་རང་ཚོ་རྒྱ་གར་དང་བལ་ཡུལ་གྱི་ས་གནས་ཀྱི་རྒྱ་གར་བལ་ཡུལ་གྱི་མི་མང་རེད། བོད་པའི་མི་མང་རེད། དེ་ཚོ་དགོན་སྡེ་སོ་སོ་གི་སྣེ་ཁྲིད་པའི་ཐོག་ནས་ནད་ཡམས་སྔོན་འགོག་དང་། དེ་ནས་ཕྱོགས་གང་གི་ཐད་ནས་ན་ཡང་རོགས་སྐྱོར་གནང་གི་ཡོད་རེད། ད་དེ་རིང་ངས་ད་སྔ་འགྱུར་རྙིང་མའི་གདན་ས་ཐེག་མཆོག་རྣལ་འབྱོར་བཤད་སྒྲུབ་དར་རྒྱས་གླིང་གི་སྤྱི་ཚོགས་ཞབས་ཕྱི་ཞུ་སྟངས་ཀྱི་སྐོར་ལ་བསྡུས་ཙམ་ཞིག་ཞུ་ཡ་ཡིན། དེ་བྱས་ཡོང་དུས་ད་རྣམ་གླིང་ཆེས་མཐོའི་རྒྱུན་ལས་མཆོག་སྤྲུལ་རྣམ་གཉིས་དང་མཁན་ཆེན་རྣམ་གསུམ་གྱི་འཆར་འགོད་ཀྱི་འོག་ལ། དེ་ནས་ད་ན་ནིང་2020་ལོ་གི་སྤྱི་ཟླ་ད་ལྔ་པ་དྲུག་པ་དེའི་དུས་ཚོད་ནད་ཡམས་གང་ལ་གང་འཚམ་ཤུགས་ཆེན་པོ་ཡོད་པའི་དུས་ཚོད་དེ་ལ། ཨ་ནི་མཆོག་སྤྲུལ་རྣམ་གཉིས་ཀྱི་ལམ་སྟོན་འོག་ནས། དེ་ནས་ས་གནས་ཀུ་ཤུ་ན་གར་གྱི་ ཉེན་རྟོག་མི་སྣ་155་ཡར་མར་ཅིག་ལ་ཨ་ནི་ཁོང་རྣམ་པ་ཚོ་གི་ནད་ཡམས་སྔོན་འགོག་གི་ཆེད་དུ་ཕྱག་ལས་ཡག་པོ་གནང་བ་ལ་ཡི་རང་དང་བསྔགས་བརྗོད་ཀྱི་ཆ་ནས་ཨ་ནི་ཇ་ཕོར་དང་གཟན་རེ་རེ་དེ་འདྲ་གནང་ནས་བསྔགས་བརྗོད་གནང་ཡོད་རེད། དེའི་རྗེས་སུ་ས་གནས་སྦེ་ལ་ཀོ་པའི་ཕྱོགས་ནས་བསམ་བློ་བཏང་ན་ཨ་ནི་མཆོག་སྤྲུལ་གྱང་ཁང་རིན་པོ་ཆེ་གིས་ཨ་ནི་ས་གནས་ཀྱི་ཉེན་རྟོག་པ་ལ་བཟའ་བཅའ་གི་རིགས་མང་པོ་དང་དེ་ནས་ཁ་བཏགས་དེ་འདྲ་གནང་ནས་ཟླ་བ་2་ཀྱི་རིང་ལ་ས་གནས་དེ་ལ་ཉེན་རྟོག་པའི་ཆ་ནས་དཔེ་མི་སྲིད་ཀྱི་ནད་ཡམས་སྔོན་འགོག་ཆེད་ཕྱག་ལས་ཡག་པོ་གནང་བ་ལ་ཨ་ནི་ཡི་རང་དང་བསྔགས་བརྗོད་གནང་ཡོད་རེད། དེའི་རྗེས་སུ་ཡང་བསྐྱར་དེ་ནས་མཆོག་སྤྲུལ་གྱང་ཁང་རིན་པོ་ཆེ་མཆོག་གིས་དེ་ནས་ག་རེ་ཟེར་ན་ས་གནས་རྒྱ་གར་གྱི་མི་མང་800་ལྷག་ལ་བཟའ་བཅའ་གི་རིགས་དང་དེ་ནས་མཐུན་རྐྱེན་དགོས་ཡ་གི་རིགས་དེ་ཚོ་ལ་དཔེ་མི་སྲིད་ཀྱི་ཐུགས་བརྩེ་བ་ཆེན་པོས་གསོལ་རས་གནང་ཡོད་རེད། དེ་དང་ཆབས་ཅིག་ཏུ་དེ་ནས་གཞིས་ཆགས་གསར་རྙིང་ལུགས་ཟུང་བསམ་འགྲུབ་གླིང་དང་བདེ་སྐྱིད་སླར་གསོ་གླིང་གི་ཉམ་ཐག་གི་མི་དེ་ཚོ་ཚོགས་སྡེ་སོ་སོ་ལ་འབུམ་རེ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 ་གནང་ཡོད་རེད། དེ་ནས་དེའི་རྗེས་སུ་དེ་ནས་རྣམ་གླིང་གི་འདུ་ཤེས་ངོས་ནས་ཀར་ན་ཊ་ཀ་མངའ་སྡེའི་ནད་ཡམས་སྔོན་འགོག་ཚོགས་པ་ལ་དེ་ནས་ཧིན་སྒོར་འབུམ་10་ཐམ་པ་གི་ཞལ་འདེབས་ཞུས་ཡོད་རེད། དེའི་རྗེས་སུ་དེ་ནས་མཆོག་སྤྲུལ་རྨུགས་སངས་སྐུ་ཆེན་རིན་པོ་ཆེ་གིས་དེ་ནས་ཀར་ན་ཊ་ཀ་མངའ་སྡེའི་བློན་ཆེན་གྱི་ཕྱག་ལ་བཞག་ནས་རྒྱ་གར་གྱི་དེ་ནས་སྲིད་བློན་གཞོན་པ་སྲིད་བློན་གྱི་དེ་ནས་སྣེ་ཁྲིད་པའི་ཨ་ནི་ད་ངན་པ་དེ་ཚོ་ལྟ་རྟོག་བྱེད་ཡག་གི་ཡང་ཐེབས་རྩ་ཚོགས་པ་ཡོད་པ་དེའི་ནང་ལ་ཡང་ཞལ་འདེབས་ཧིན་སྒོར་འབུམ་10་ཐམ་པ་གནང་ཡོད་རེད། དེ་དང་ཆབས་ཅིག་ཏུ་འདི་ནས་རྣམ་གྲོལ་དགོན་པའི་ཡན་ལག་དེ་ནས་དཔལ་ཡུལ་ཐུབ་བསྟན་བཤད་སྒྲུབ་ཆོས་འཁོར་དར་རྒྱས་གླིང་གི་ཡང་ཁོ་རང་ཚོ་ས་གནས་རྡོ་རྗེ་གདན་གྱི་ཁོར་ཡུག་གི་མི་མང་སྟོང་ཕྲག་1་ལ་དེ་ནས་རོགས་སྐྱོར་གནང་ཡོད་རེད། བཟའ་བཅའ་གི་རིགས་སོགས། དེ་ནས་དེའི་ད་ད་ལོ་གི་དུས་ཚོད་དེ་ལ་ཡིན་ན་ཡང་ད་ལྟ་གི་དཔལ་ཡུལ་ཐུབ་བསྟན་བཤད་སྒྲུབ་ཆོས་འཁོར་དར་རྒྱས་གླིང་གི་བི་ཧར་གི་ས་གནས་དེ་ནས་ནད་ཡམས་སྔོན་འགོག་ཚོགས་པ་ལ་ཧིན་སྒོར་ཆིག་འབུམ་གི་ཞལ་འདེབས་གནང་ཡོད་རེད། དེ་ནས་ཉེ་ཆར་2021་ནད་རླབས་གཉིས་པ་དེ་ཛ་དྲག་པོ་འགྲོ་བའི་དུས་ཚོད་དེ་ལ་དེ་ནས་ག་རེ་ལབ་དགོས་རེད་གོ། རྣམ་གྲོལ་གླིང་གི་དེ་ནས་དབུ་འཛིན་རྣམ་པའི་བཀའ་བཀོད་ཀྱི་འོག་ལ་དེ་ལས་བྱེད་པ་དེ་ཚོ་ཕྱག་ལས་ཧུར་ཐག་པར་ཐག་གནང་ནས་ནད་ཡམས་སྔོན་འགོག་གི་ཆེད་དུ་དེ་ནས་སྨན་ཁབ་ཀྱི་སྦྱིན་པ་བཏང་ཡོད་རེད། དེ་ཡང་སྤྱིར་བཏང་གི་ཧ་ཅང་གི་བརྒྱུད་རིམ་འདྲ་བོ་བསམ་བློ་བཏང་ན་དཀའ་ལས་ཁག་པོ། ད་ལྟ་རྒྱ་གར་ཁོ་རང་གི་ཡང་ནད་རླབས་གཉིས་པའི་སྐབས་སུ་ཁབ་རག་ཡ་དེ་ཧ་ཅང་གི་དཀོན་པོ་ཆགས་བསྡད་ཡོད། ས་གནས་གི་ཅིག་མངའ་སྡེ་རེ་མངའ་སྡེ་དང་དེ་ནས་རྫོང་དང་དེ་འདྲའི་རེ་རེ་ལ་པི་ཡ་པར་ན་འདྲ་བོ་དེ་འདྲའི་ཡིན་ན་800་དེ་འདྲའི་མ་གཏོགས་རག་གི་མེད་པའི་དུས་ཚོད་དེ་ལ། ཨ་ནི་འདས་པའི་ཆ་ལ་ཨེ་པོ་ལོ་སྨན་ཁང་དང་ཚེ་ཕུར་སྟོབས་རྒྱལ་སྨན་ཁང་གཉིས་ཆ་ལ་འབྲེལ་ལམ་ཡག་པོ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ལྟག་སྒོ་བརྒྱུད་ནས་ཁོང་རྣམ་པའི་བརྒྱུད་ལམ་མང་པོ་ལ་བརྟེན་ནས་སྨན་ཁབ་3000་ཙམ་རག་པ་རེད། དེ་རག་པ་ཙམ་མ་ཡིན་མ་ཚད་པར་ཁབ་དེ་ཡང་མི་དེ་ཚོ་སྨན་ཁང་ནང་ལ་ཐག་རིང་པོ་འགྲོ་མ་དགོས་པ་བྱས་ནས་ཨ་ནི་རྫོང་གི་དཔོན་པོ་དེ་ཚོ་ལ་སྙན་ཞུ་ཡག་པོ་བརྒྱབ་ནས་དེའི་གི་བརྒྱུད་རིམ་ཁྲོད་ནས་ད་ལྟ་གི་ས་གནས་ས་ཐོག་ཏུ་བོད་པ་མི་མང་ཕར་འགྲོ་མ་དགོས་པའི་ཐོག་ནས་དགོན་པ་རང་གི་གྲྭ་བཙུན་དང་ཨ་ནི་ས་གནས་ཀྱི་མི་མང་འབོར་ཆེན་པོ་ལ་ཁབ་ཀྱི་སྦྱིན་པ་བཏང་ཡོད་རེད། དེ་བྱས་འོང་དུས་དེ་ཚོ་གི་བརྒྱུད་རིམ་འདྲ་བོ་བསམ་བློ་བཏང་ན་ཡང་ད་འདས་པའི་ཆ་ནས་ཉེན་རྟོག་པ་དང་རྒྱ་གར་གཞུང་གི་དེ་ནས་གནད་ཡོད་མི་སྣ་དེ་ཚོ་ཡང་གོང་ས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་འདས་པའི་ཆ་ལ་ཡང་ཅིག་རྒྱ་གར་དེ་བོད་པ་ལ་བཀའ་དྲིན་ཆེན་པོ་ཡིན་པ་དང་བཀའ་དྲིན་རྗེས་དྲན་དང་། བོད་པ་དང་རྒྱ་གར་གྱི་འབྲེལ་ལམ་ལ་སོགས་པའི་ཆེད་དུ་མཐུན་སྒྲིལ་ཡག་པོ་གནང་དགོས་རེད་གསུངས་ནས་བཀའ་གནང་པ་ནང་བཞིན་ཁོང་རྣམ་པས་འདས་པའི་ཆ་ལ་ཕྱག་ལས་དེ་འདྲའི་བརྒྱུད་རིམ་མང་པོ་སྔོན་ལ་འགྲོ་བའི་བརྒྱུད་རིམ་ཁྲོད་ནས་རྗེས་མ་ད་ལོ་ཁབ་དང་དེ་ཚོ་ཡང་དམིགས་བསལ་གྱི་ལམ་ཁ་ནས་རག་ཡ་ལ་སོགས་པ་དེ་འདྲའི་གི་ཕུན་སུམ་ཚོགས་པའི་ཕྱག་ལས་ཡག་པོ་བྱུང་ཡོད་རེད། ད་དེ་ཚོ་ཞིབ་ཕྲ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་ཚོ་གནད་ཡོད་མི་སྣ་གི་ཁ་ཐུག་ལ་འགྲེལ་བཤད་རྒྱབ་ཚུལ་ནི་ཞིབ་ཕྲ་དེ་མཁྱེན་རྟོགས་བྱེད་ཡོང་གི་རེད། ཨ་ནི་ད་ས་གནས་དེ་ཡང་སྐྱབས་རྗེ་པད་ནོར་རིན་པོ་ཆེ་གི་ད་འདས་པའི་ཁོང་རུ་ཞལ་བཞུགས་པའི་དུས་སུ་ཨ་ནི་ས་གནས་ཀྱི་མི་མང་ལ་མི་སྐྱ་ཕོ་མོ་ལ་བུམ་གཏེར་དང་། དེ་ནས་སྨན་སྒྲུབ་ཀྱི་རིགས་འདྲ་མི་འདྲ་གི་དམ་རྫས་རྩ་ཆེན་ལ་སོགས་པ་སྦྱིན་པ་གནང་ཡ་ལ་སོགས་པ་དེ་འདྲའི་གི་མཛད་པའི་འཕྲོ་བསྐྱངས་པ་ལ་སོགས་པའི་ཕྱག་ལས་རླབས་ཆེན་མང་པོ་གནང་ཡོད་རེད། ཨ་ནི་ཉེ་ཆར་ཚེ་ཕུར་སྟོབས་རྒྱལ་སྨན་ཁང་གི་ནང་ལ་རྣམ་གླིང་མཁན་ཆེན་རྣམ་གྲོལ་ཚེ་དབྱངས་མཆོག་གིས་དེ་ནས་ད་ལྟ་གི་མྱུར་སྐྱོབ་རླངས་འཁོར། ཉེན་སྐྱོབ་རླངས་འཁོར་དེ་འདྲའི་ཅིག་ཚད་དང་ལྡན་པ་ཚད་ལྡན་ཅིག་ ཁྱད་པར་དུ་ཅིག་སྨན་ཁང་ལ་ནད་ཡམས་འདིའི་དཀའ་ངལ་གི་ཁྲོད་ནས་སྨན་ཁང་འགྲོ་དགོས་ཡ་དེ་ཚོ་ཡང་རླངས་འཁོར་རག་མ་རག་གི་སྐབས་སུ་དེ་འདྲའི་ཅིག་ཐུགས་ཕན་གསོ་ཡག་གི་ཆེད་དུ་གནང་བཞག་ཡོད་རེད། གང་ལྟར་ཀྱང་ད་ལྟ་ཞིབ་ཕྲ་ཞུ་དགོས་ན་དུས་ཚོད་ཀྱིས་འདང་གི་མི་འདུག་གང་ལྟར་ཀྱང་དགོན་པ་རང་གི་ངོས་ནས་དེ་ནས་ཚེས་བཟང་དུས་བཟང་ལ་སོགས་པའི་དུས་ཆེན་ཁྱད་པར་ཅན་ལ་ས་གནས་ས་ཐོག་གི་དཀའ་ངལ་ཡོད་པ་དེ་ཚོ་ལ་ཧ་ཅང་གི་གནད་དུ་སྨིན་པའི་ཕྱག་ལས་ཡག་པོ་གནང་ཡོད་རེད། དེ་ནང་བཞིན་གྱི་དགོན་སྡེ་གཞན་པ་དེ་ཚོ་ཡང་དེ་ལུགས་ཀྱི་གནང་ཡོད་རེད། དེ་བྱས་འོང་དུས་ག་རེ་ལབ་དགོས་རེད་གོ། ཧ་ཅང་གི་རྗེས་སུ་ཡི་རང་བྱེད་འོས་པའི་ཕྱག་ལས་མང་པོ་གནང་ཤག་ཐུགས་རྗེ་ཆེ། ནད་ཡམས་དེ་བྱུང་ནས་ཨ་ནི་དགོན་སྡེ་སོ་སོ་གི་དགེ་འདུན་པ་དེ་ཚོ་རོགས་པ་ག་རེ་བྱས་མེད་སྐོར་ཨ་ནི་ང་ལ་སྐད་ཆ་བཤད་རོགས་བྱེད་ལབ་སོང་། ཨ་ནི་ངས་དེ་རིང་སྟོང་པ་མེད་ཙང་སྐད་ཆ་ཅིག་བཤད་ན། ད་ནད་ཡམས་དེ་འགོ་བཙུགས་ནས་ཚང་མ་ང་ཚོ་ཡོད་ས་དེ་བལ་ཡུལ་དེ་ད་སྒོ་བཀག་ཡོང་དུས་ལོག་ཌའུན་བྱེད་དུས་ཨ་ནི་མི་མང་ལམ་ཁ་ལ་བསྡད་མཁན་མང་པོ་ཞིག་ལ་ཁ་ལག་རག་གི་མི་འདུག་ཨ་ནི་ཁོང་ཚོ་ཁ་ལག་མ་རག་དུས་ང་ཚོ་ཉི་མ་གསུམ་པ་ནས་ཁ་ལག་སྤྲད་ཡ་འགོ་བཙུགས་ཡིན། ཁ་ལག་སྤྲད་ཡ་འགོ་བཙུགས་ནས་ཨ་ནི་ཉི་མ་རེ་རེ་ལ་མཚམས་མཚམས་མི་1500་ཙམ་ཁ་ལག་ཟ་ག་ཡོང་གི་འདུག་ཏོག་ཙམ་ཡང་མི་ཉུང་འགྲོ་དུས་མི་600་ཙམ་དེ་འདྲའི་ཁ་ལག་ཟ་ག་ད་ལྟ་ད་ལོ་གཅིག་དང་ཕྱེད་ཀ་ཙམ་ལ་ང་ཚོ་ཆད་མེད་ཀྱིས་ད་ལྟ་བར་དུ་ཁ་ལག་སྤྲད་བསྡད་ཀྱི་ཡོད། ཨ་ནི་ད་ཡང་ཉི་མ་ཉི་མ་ལས་ཀ་བྱས་ནས་གླ་ཆ་གི་འཚོ་བ་སྐྱེལ་བསྡད་མཁན་མང་པོ་ཅིག་ཡང་གླ་ཆ་མེད་དུས་དཀའ་ལས་ཡོད་དུས་ཁོང་ཚོ་ལ་ཁང་གླ་སྤྲད་མ་ཐུབ་མཁན་དེ་ཚོ་མི་300་ཙམ་ལ་ཁང་གླ་སྤྲད་ཡ་རོགས་པ་བྱས་ཡ་དང་། ཨ་ནི་ཡང་ཟས་རིགས་དཀའ་ངལ་འཕྲད་མཁན་དེ་ཚོ་ལ་ཨ་ནི་ང་ཚོ་ནང་ནང་ལ་ཟས་རིགས་སྤྲད་ཡ་དེ་འདྲས་བྱས་ཡིན། ཨ་ནི་དེ་དང་ཨ་ནི་ད་ལོ་ནས་བཟུང་སྟེ་ཨ་ནི་ན་ཚ་ཤུགས་ཆེར་འགྲོ་དང་དེ་ཨ་ནི་ཁ་སང་ཁ་ཤས་སྨན་ཁང་ལ་ཕར་ཁྲིད་ཡ་རོགས་པ་བྱས་ཡ། སྨན་ཁང་ལ་ཁྲིད་ནས་སྨན་གྱི་སྨན་རིན་སྤྲད་མི་ཐུབ་མཁན་ལ་སྨན་རིན་སྤྲད་ཡ་རོགས་པ་བྱས་ཡ། ཨ་ནི་ང་ཚོ་རང་གི་ཨ་ནི་ཟུར་བཀག་བྱེད་ས་ཨའི་སོ་ལེ་ཤན་སེན་ཊར་ཅིག་བཙུགས་ནས་ཨ་ནི་ནང་ན་སོ་སོ་ནང་ལ་བསྡད་ས་དཀའ་ལས་ཁག་པོ་ཡོད་མཁན་དེ་ཚོ་ང་ཚོ་ཟུར་བཀག་བྱེད་ས་ལ་བཞག་ནས་ཨ་ནི་མཐུན་རྐྱེན་སྨན་ཞབས་པ་དང་སྨན་པ་དང་ཨ་ནི་གསོ་རླུང་དང་ཚང་མ་ཁ་ལག་དང་ཚང་མའི་གྲ་སྒྲིག་བྱས་ཡ། ཨ་ནི་རིན་མེད་ཐོག་ནས་ཨ་ནི་ནང་སོ་སོ་ལ་ཡང་ཟུར་བཀག་བྱེད་མཁན་དེ་ཚོ་ལ་སྨན་ཁང་ག་རེ་ཨོག་སི་མི་ཊར་སྤྲད་ཡ། ཨོག་སི་ཇན་ཅེག་བྱེད་ཡ། ཨ་ནི་ཁོང་ཚོ་ལ་ཨོག་སི་ཇན་དགོས་མཁན་ལ་ཨོག་སི་ཇན་སྤྲད་ཡ། སྨན་པ་དང་འབྲེལ་བ་མཐུད་ཡ་ལ་སྨན་པ་དང་འབྲེལ་བ་མཐུད་ཡ། ཨ་ནི་དེ་འདྲས་བྱས་པ་ཡིན། ང་རང་ཚོ་གི་རང་གི་སྨན་ཞབས་པ་ནང་ནང་ལ་འགྲོ་ནས་ཨ་ནི་ཡང་མི་ཆམ་པ་རྒྱག་ཡ་དེ་ན་ཚ་དེ་ཆམ་པ་དང་འབྲེལ་བ་འདྲ་བོ་ཡོད་དེ་ཆམ་པ་རྒྱག་མཁན་དེ་ཚོ་ལ་ཨ་ནི་ཚ་བོ་བཟོ་ཡ། གཟུགས་པོ་ཚ་བོ་བཟོ་ཡ་གི་མི་ཤིན་ཅིག་དེ་འདྲས་ཕུལ་བ་ཡིན། ཨ་ནི་ཨོག་སི་མི་ཊར་དེ་འདྲས་མི་300་ཙམ་ལ་ཨོག་སི་མི་ཊར་ཕུལ་བ་ཡིན། ཨ་ནི་ད་ཡང་དེ་ནང་ནས་གྲོངས་ཚར་མཁན་དེ་འདྲས་ནང་མི་སོ་སོ་གི་ཕུང་པོ་སྤྲད་ཡ་ལ་ཏོག་ཙམ་སེམས་པ་ལ་དཀའ་ངལ་ཡོད་རྒྱུ་ཕ་ཡུལ་གཅིག་པ་དེ་ཚོ་ཡང་ཕུང་པོ་སྤྲད་ཡ་ལ་ཏོག་ཙམ་འཚེར་སྣང་ཡོང་གི། མི་སུ་ཡིན་ན་དེའི་ན་ཚ་དབང་གིས་གྲོངས་ཚར་དུས་ཕུང་པོ་སྤྲད་ཡ་ལ་དཔེ་དཀའ་ལས་ཡོད་དུས་ང་ཚོ་གིས་ཨ་ནི་ཕུང་པོ་སུ་གཅིག་སྤྲད་དགོས་ན་ང་ཚོ་ལ་ཁ་པར་བཏང་དུས་ཕུང་པོ་སྤྲད་ཡ་རོགས་པ་བྱས་ཡིན། ཨ་ནི་མི་རིགས་ཁྱད་མེད་ཐོག་ནས་ང་ཚོ་དེ་རོགས་པ་བྱས་པ་ཡིན། འཛམ་གླིང་གང་སར་ཏོག་དབྱིབས་རིམས་ནད་ཁྱབ་སྤེལ་འགྲོ་བཞིན་པའི་ཁར། གནས་ཡུལ་རྒྱ་གར་དུ་ཡང་ནད་པའི་གྲངས་འབོར་ཉིན་རེ་བཞིན་འཕར་བཞིན་པའི་ཉེན་ཁའི་སྐབས་འདིར། རྒྱ་གར་ནད་སྐྱོབ་ལས་གཞི་དེ་དག་ལ་གདུང་སེམས་མཉམ་སྐྱེད་དང་ཕྱར་གྲུ་མཉམ་འདེགས་མཚོན་བྱེད་དུ། ཅོ་ནེ་རྒྱལ་ཚབ་རིན་པོ་ཆེ་སྐྱབས་རྗེ་མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་དབུ་བཞུགས་ཐོག་དུས་འཁོར་སྦྱོར་དྲུག་སྒོམ་གྲྭ་ཆོས་འཁོར་གླིང་གྲྭ་ཚང་གིས། རྒྱ་གར་ཧི་མ་ཅལ་མངའ་སྡེ་གཞུང་གི་ངལ་སེལ་ཐེབས་རྩར་ཞལ་འདེབས་ཧིན་སྒོར་101555་ཕུལ་ཐུབ་པ་བྱུང་། རྒྱ་གར་ས་གནས་ཀང་ར་རྫོང་གི་ངལ་སེལ་ཐེབས་རྩར་ལོ་བཅུ་ཞལ་འདེབས་ཧིན་སྒོར་100555་ཕུལ། ནོར་གླིང་ས་གནས་བརྒྱ་དཔོན་གཙོས་ནད་ཡམས་དང་འབྲེལ་བའི་དྭང་ཞབས་ལས་མི་ཡོངས་ལ་རྒྱབ་སྐྱོར་མཚོན་ཆེད་གཏོང་མི་ཙམ་དུ་ཞལ་འདེབས་ཧིན་སྒོར་50000་ཕུལ་ཐུབ་པ་བྱུང་། ལྡི་ལི་བོད་ཀྱི་འབྲས་ནད་ཚོགས་པའི་ཏོག་ནད་ངལ་སེལ་ལས་འགུལ་ཁྲོད་ཞལ་འདེབས་ཧིན་སྒོར་101113་ཕུལ་ཐུབ་པ་བྱུང་། དེ་བཞིན་དུ་རྒྱལ་སྤྱིའི་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཕྱིའི་ལས་དོན་ལ་བསྔགས་བརྗོད་དང་འབྲེལ་རྒྱབ་སྐྱོར་མཚོན་བྱེད་དུ་ཧིན་སྒོར་30003་ཕུལ་ཐུབ་པ་བྱུང་། གཞན་ཡང་འདི་གའི་ཉེ་འཁོར་རྒྱ་གར་ཡུལ་མི་ཉམ་ཐག་དཀའ་ངལ་ཅན་རྣམས་ལ་དཀའ་ཁག་སེལ་ཆེད། མཁོ་ཆས་ཟ་འབྲུའི་རིགས་བགོ་འགྲེམས་སྦྱིན་གཏོང་གི་ལས་འགུལ་རྒྱ་ཆེ་ཞིག་སྤེལ་ཆེད། ཧིན་སྒོར་འབུམ་1་ལྷག་ཕུལ་ཐུབ་པ་བྱུང་། གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་ཞིང་བཞེད་དོན་མ་ལུས་པ་གེགས་མེད་དུ་འགྲུབ་པ་དང་། ཏོག་དབྱིབས་ནད་ཡམས་འོག་རྐྱེན་འདས་སུ་བྱུང་བ་རྣམས་སུ་ཚེ་ལས་འདས་པ་རྣམས་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་ཐོབ་པ་དང་། ད་སྐབས་ནད་ཡམས་ཀྱིས་མནར་བཞིན་པ་རྣམས་ཀྱང་མྱུར་དུ་ནད་ལས་གྲོལ་ནས་སྔར་བཞིན་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་ཐུབ་པའི་སྨོན་འདུན་ཤུགས་དྲག་དང་བཅས། ད་ཏོག་དབྱིབས་ནད་ཡམས་འདི་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་པ་ཡིན་ཙང་། དེའི་གི་ཐད་ལ་ཡང་ད་ཡོད་མུས་རེད། ཉམ་ཐག་དེ་ཚོ་ལ་ཡང་ད་ང་ཚོ་དཔལ་ཡུལ་འབྲུག་པ་བཀའ་བརྒྱུད་གདན་ས་བྱང་ཆུབ་གླིང་ངོས་ནས་དེ་ནས་རོགས་པ་ག་རེ་ག་རེ་བྱས་ཡོད་མེད་དེ་འདྲ་བྱས། དེ་བས་རྒྱ་ཆེའི་བོད་བརྒྱུད་ནང་བསྟན་ཚོགས་པ་ནས་ཤེས་རོགས་བྱས་ཟེར་ནས་གསུངས་སོང་། དེ་འདྲ་ཡིན་ཙང་ད་2020་ནས་ཏོག་དབྱིབས་ནད་ཡམས་འདི་ད་ཅིག་ཤུགས་ཆེན་པོ་ཅིག་ན་ཡག་གི་དེ་འདྲ་ཅིག་ཆགས་ཡོད་རེད། དེ་ནས་ད་དེའི་སྐབས་ལ་ང་ཚོ་གདན་ས་བྱང་ཆུབ་གླིང་འདི་ད་ཁྱབ་ཁོངས་བཀའ་བརྒྱུད་རྡོར་སློབ་ཁང་དང་བཙུན་དགོན་བསམ་གཏན་གླིང་གསུང་ཆོས་དཔེ་མཛོད་ཁང་རེད། མདོར་ན་ཐུན་མོང་གི་ཐོག་ལ་ད་དེའི་སྐབས་ལ་ཡང་ད་ཡུལ་མི་ཉམ་ཐག་ད་དངོས་གནས་ཉི་མ་རེ་རེ་གི་འཚོ་བ་སྐྱེལ་ནས་ད་ཟ་ཡ་མེད་མཁན་དེ་འདྲའི་གི་དཀའ་ངལ་ཆེན་པོ་འཕྲད་ཡོད་པ་ཡིན་ཙང་། ད་དེ་འདྲའི་གི་གཙོ་བོ་རྒྱ་གར་ཡུལ་མི་རེད། དེ་ག་ནང་བཞིན་གི་ཡང་ང་ཚོ་བོད་རིགས་ད་ཅིག་ཁ་ཐོར་དེ་འདྲའི་ལ་ཡང་ཟ་ཡ་ད་མེད་པའི་གི་དཀའ་ངལ་འཕྲད་བསྡད་ཡོད་རེད། ད་དེ་འདྲའི་གི་ཚང་མ་ལ་ཡང་བདག་ནི་ཁྱིམ་ཚང་700་ནས་800་མ་ཟིན་ཙམ་ཅིག་ལ་གང་ཟེར་གི་རེད། དེ་འདྲ་ཅིག་གི་ཐོག་ལ་རོགས་རམ་བྱས་ཡོད་རེད། དེ་ནས་ད་མངའ་སྡེའི་བློན་ཆེན་ལྡེ་ར་ལྡུན་མངའ་སྡེའི་བློན་ཆེན་རང་གི་མཚན་ཐོག་ལ་ཡང་འབུམ་5་ཅིག་ཞལ་འདེབས་དེ་འདྲ་ཅིག་ཕུལ་ཡོད་རེད། དེ་ནས་ད་ད་ལོ་2021་འདི་ལ་ད་ཅིག་སྔོན་མ་ལས་ཏོག་དབྱིབས་ནད་ཡམས་འདི་གི་ཛ་དྲག་དང་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡོད་པ་ཡིན་ཙང་། ད་རེས་ད་ཅིག་ལྡེ་ར་ལྡུན་འདིའི་ཁོངས་སུ་གཏོགས་པའི་ནང་ནས་བདེ་ཆེན་གླིང་གི་གཞིས་ཆགས་ལ་ཡང་ད་ང་ཚོའི་བོད་པ་གཞིས་ཆགས་དེའི་ནང་ལ་ཏོག་དབྱིབས་ནད་ཡམས་འདི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་པའི་སྐབས་ལ། དེ་ནས་སྐྱབས་མགོན་ཡིད་བཞིན་ནོར་བུའི་དགོངས་གཞི་ལྟར་དུ། ད་ང་ཚོ་བདེ་ཆེན་གླིང་འདིའི་འཕྲོད་བསྟེན་སྨན་ཁང་གཙོ་བོ་འདི་ལ་ཡོད་པ་ཡིན་ཙང་། དེ་ནས་འདི་ད་ལྡེ་ར་ལྡུན་མངའ་སྡེ་འདིའི་གི་ཁོངས་སུ་གཏོགས་བོད་རིགས་རེད། དགོན་སྡེ་ཁག་ད་དཀའ་ངལ་ག་འདྲས་ཅིག་ད་ནད་པ་ཛ་དྲག་ཆེན་པོ་བྱུང་བའི་སྐབས་ལ་ད་སྨན་ཁང་འདི་ལ་བསྟེན་དགོས་པ་ཡིན་ཙང་། འདིའི་ལ་ཡ་ད་ཀྱི་འཕྲོད་བསྟེན་སྨན་ཁང་གི་མཚན་ཐོག་རེད། དེ་ག་ནང་བཞིན་ལྡེ་ར་ལྡུན་དད་ལྡན་སྐུ་ངོ་གི་མཚན་ཐོག་ལ་ད་དེའི་ཐུན་མོང་གི་ཐོག་ལ་དེ་ནས་ད་གདན་ས་བྱང་ཆུབ་གླིང་ངོས་ནས་འབུམ་7་ཐམ་པ་ཅིག་ཞལ་འདེབས་དེ་འདྲ་ཅིག་ཕུལ་ཡོད་རེད། དེ་ནས་དེ་ག་ནང་བཞིན་གྱི་ད་བདེ་ཆེན་གླིང་འཕྲོད་བསྟེན་སྨན་ཁང་ལ་ད་དེའི་སྐབས་ལ་ཡ་དཀའ་ངལ་མང་པོ་ཡོད་པའི་གི་ནང་ནས་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་དབུ་སག་ད་ལྟ་ང་ཚོ་ཀྱི་ལྕང་སྡོང་ད་རྒན་སི་དེའི་ཕར་རྒྱག་ཡག་དེ་ཚོ་ད་ང་ཚོ་སེ་ལ་ཀུའི་ཕར་དེ་ནང་འགྲོ་དགོས་ཡ་ཡིན་དུས། ད་དེའི་ཕར་ཚུར་དབོར་འདྲེན་བྱེད་ཡག་གི་ཐོག་ལ་ཡ་རླངས་འཁོར་གྱི་ཐོག་ལ་དཀའ་ངལ་ཆེན་པོ་ཅིག་ཡོད་པ་ཡིན་དུས། དེའི་གི་ད་དཀའ་ངལ་སེལ་ཡག་གི་ཆེད་དུ་ང་ཚོའི་དགོན་པ་རང་གི་རླངས་འཁོར་རེད། དེ་ག་ནང་བཞིན་རླངས་འཁོར་གཏོང་མཁན་མི་རེད། ཕལ་ཆེར་ཟླ་བ་2་མ་ཟིན་ཙམ་ཅིག་ལ་ད་འཕྲོད་བསྟེན་རང་སྨན་ཁང་རང་ལ་ཡང་བེད་སྤྱོད་བྱས་ནས་ད་དེ་འདྲ་བྱས་ནས་གཡར་ཡོད་རེད། ད་མདོར་ན་དེ་འདྲའི་གི་ཐོག་ལ་ཡང་ད་རོགས་རམ་གང་ཐུབ་ཅིག་ཞུས་ཡོད་རེད། ད་དེ་ང་ཚོ་ད་གཙོ་བོ་དེ་ད་ཀྱི་དཀའ་ངལ་འཕྲད་པའི་གི་སྐབས་ལ་ཡང་ད་རོགས་རམ་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཡོད་པ་ཡིན་ཙང་། དེ་འདྲའི་གི་ཐོག་ལ་ཡང་ད་བསམ་བློ་གཏོང་ནས་ད་རོགས་རམ་བྱེད་དགོས་ཁུལ་འདྲ་བོ་ཅིག་ད་དེ་འདྲ་བྱས་ཡོད་རེད། དེ་ནས་རོགས་རམ་བྱས་པ་དེ་ཚོ་ལ་ཡང་ད་གཙོ་བོ་ད་འཛམ་གླིང་ཞི་བདེ་ཡོང་བ་ཅིག་དང་། ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། དེ་ག་ནང་བཞིན་གྱི་ད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་རྣམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཡ་དང་། དེ་ག་ནང་བཞིན་གྱི་ད་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་དེ་ནས་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐབས་འདིར་ད་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་ནད་དུག་གི་རྐྱེན་པས་མི་མང་པོ་ན་ཡག་དང་ཤི་ཡག་བྱུང་བ་རེད། ལྷག་པར་དུ་ད་ཏོག་དབྱིབས་ནད་རིམས་གཉིས་པ་དེ་གི་རྐྱེན་པས་རྒྱ་གར་ལ་ཡ་ཧ་ཅང་གི་མི་མང་པོ་ན་བ་དང་ཤི་བ་དེ་ཚོ་བྱུང་ཡོད་པ་རེད། དེ་འདྲས་ཀྱི་རྐྱེན་བྱས་བྱས་ངའི་བཟའ་ཟླ་དང་ང་གཉིས་ཞེ་དྲག་གི་སེམས་ཚོར་ཆེན་པོ་བྱུང་བ་དང་། གདུང་སེམས་མཉམ་སྐྱེད་ཞུ་བཞིན་པ་ཡིན། ད་དེ་གཅིག་པོ་ཕན་གི་མི་འདུག་ད་གང་ཐུབ་ཅི་ཐུབ་ཅིག་གིས་དེ་ནས་རོགས་པ་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན་ཡག་པོ་ཡོང་ས་རེད་བསམ་བྱས། ང་ཚོས་རྒྱ་གར་ལ་རོགས་པ་བྱེད་ཡས་ཀྱི་འབད་བརྩོན་ཞུས་པ་ཡིན། ད་རོགས་པ་བྱེད་ཡས་དེ་ཡང་ད་རྒྱ་གར་ གཞུང་ལ་རོགས་པ་བྱས་པ་ཡིན་ན་ད་ག་བ་རོགས་པ་འགྲོ་ཐུབ་ཀྱི་ཡོད་དང་མེད་དེ་ཚོ་གསལ་ཁ་ཅིག་ང་ཚོ་ཧ་གོ་ཐུབ་མ་རེད་བ། དེ་འདྲས་ཀྱི་རྐྱེན་བྱས་བྱས་བོད་པའི་གཞིས་ཆགས་ཁག་ལ་ཡང་རོགས་པ་བྱས་པ་ཡིན་ན་མིག་མཐོང་ལག་ཟིན་དང་དུ་བ་སྦྱིན་བདག་ཁག་ཡིན་ན་ཡང་བློ་བདེ་བ་འདྲ་ཅིག་ཡོང་ས་རེད་བསམ་བྱས་ང་ཚོས་གཞིས་ཆགས་ཁག་ལ་ཡང་རོགས་པ་བྱེད་ཡག་གི་འབད་བརྩོན་ཞུས་པ་ཡིན། ད་དེ་ནས་གླེ་ལུང་དགེ་རྩ་ཚོགས་པ་ལ་ཡ་ལྷག་བསམ་བྱས་བྱས་ལས་འགུལ་ཅིག་ཡོད་རེད། སྔོན་མ་ནས་རོགས་པ་འདྲ་བོ་ཏིས་ཏིས་ཞུས་བསྡད་ཀྱི་ཡོད་རེད། འོ་དེ་གི་བརྒྱུད་བྱས་ད་རེས་འདུག་བྱས་ནས་ཞབས་ཕྱི་ཞུ་ཡག་གི་འབད་བརྩོན་ཞུས་པ་ཡིན། ད་རོགས་རམ་ནི་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་དང་མྱུར་སྐྱོབ་རླངས་འཁོར། དེ་ནང་བཞིན་གྱི་སོལ་རླངས། ལྕགས་མདོང་ལ་སོགས་པ་དགོས་མཁོ་ཡོད་རིགས་དེ་ཚོ་རོགས་པ་བྱས་པ་དང་། དེའི་སྒང་ལ་ཛ་དྲག་གི་སྨན་པ་གཉིས་དང་སྨན་ཞབས་པ་དྲུག་ཙམ་ཅིག་ལ་གསོལ་ཕོགས་འདུག་སེ་ཕུལ་བ་ཡིན། ཨ་ནི་དེ་ནས་རོགས་རམ་ཞུ་ས་དེ་གས་དེ་ནི་ད་རྒྱ་གར་གྱི་ད་གཞིས་ཆགས་ཆེ་བ་སྦེ་ལ་ཀོ་པི། དེ་ནང་བཞིན་གྱི་དེ་ནི་མོན་གྷོ། ཨ་ནི་ཧུན་སུར། དེ་ནས་ཨོ་རི་ས། རྡ་རམ་ས་ལ་བཅས་འདུག་བྱས་ནས་ཞབས་ཞུས་པ་ཡིན། གཞིས་ཆགས་གང་གས་གང་ལ་གང་འཚམ་ཞིག་ཕན་བྱུང་ཞེས་བྱས་གསུངས་གནང་གི་འདུག་བྱས་ཙང་གང་ལ་གང་འཚམ་ཞིག་ཕན་ཡོད་པའི་རེ་བ་ཡོད། ཨིང་ལན་ནས་གླེ་ལུང་རིན་པོ་ཆེ་གི་དྷརྨ་ཊ་རསི་ཊི་ཡ་དེ་འབུམ་11་དང་ལྷག་ཞིག་འདུག་སེ་གནང་ཤག་ད་ད་བར་དུ་རོགས་རམ་ཁག་རྒྱ་གར་སྒོར་མོ་འབུམ་72་ཙམ་ཞིག་ཁས་ལེན་ཞུས་པ་དང་། དེ་གས་དེ་གང་ལ་གང་འཚམ་ཞིག་ཕར་བཏང་ཚར་བ་རེད། ལྷག་མ་དེ་ཏོག་ཙམ་ཅིག་ཡོད་རེད། དེ་གས་དེ་ཡང་ཕར་མགྱོགས་པོ་བཏང་ཡ་ཡིན། ད་ད་ལྟའི་ཆ་ལ་ང་ཚོའི་འཆར་གཞི་ལ་ཡ་རྒྱ་གར་སྒོར་མོ་འབུམ་86་རྒྱལ་བ་རིན་པོ་ཆེ་གི་དགུང་གྲངས་དང་མཐུན་པ་ཅིག་བཟོས་བྱས་ཕ་གིར་རོགས་རམ་ཞུ་རྒྱུ་དང་། ཨ་ནི་ལོ་འདིའི་ནང་ལོགས་ལ་ཡ་ང་ཚོས་ཆོས་དང་ཟང་ཟིང་མི་འཇིགས་པའི་སྦྱིན་པ་ལ་སོགས་པ་མང་པོ་ཞིག་བྱས་ཡོད་རེད། དེ་རྗེས་དེ་དགེ་རྩ་ཐམས་ཅད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་ནས་ཨ་ནི་ཁོང་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་དང་དེ་ནང་བཞིན་གྱི་དགོངས་བཞེད་ལྷུན་གྱིས་འགྲུབ་ཡག་གི་ཆེད་དུ་ང་ཚོས་བསྔོ་བ་ཞུ་ཡ་ཡིན། དེ་ནས་དེ་རིང་ད་གནས་ཚུལ་ཚིག་ཁ་ཤས་ཞུ་ཡ་ཡིན་ལ། ད་ང་རང་ཚོ་འཛམ་བུ་གླིང་འདི་ནང་ལ་ཅིག་ཡུལ་གྲུ་ཚང་མ་ལ་ཀོ་རོ་ན་ཚ་དེ་ཁྱབ་བྱས་ནས་དཀའ་ངལ་མང་པོ་འཕྲད་ཡོད་རེད། དེ་ཡང་ནང་བཞིན་བྱས་རྒྱ་གར་གཞུང་ལ་ད་ཅིག་འདི་ཉིན་ན་ད་ལོ་དེ་ལས་ཀྱང་ད་ཛ་དྲག་ཆེ་རུ་ཕྱིན་ནས་ད་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། དེ་ནས་སོང་ཙང་ད་ང་རང་ཚོ་ངོས་ནས་བྱས་ན་ད་ཅིག་འཛམ་བུ་གླིང་ག་བ་ག་ཡིན་ན་ཡང་རོགས་རམ་རེ་ཞུ་དགོས་པ་རེད། ད་ང་ཚོ་ད་དཔལ་འབྱོར་དང་དེ་འདྲའི་དབང་གིས་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོ་གནས་ཡུལ་རྒྱ་གར་ས་ཐོག་ལ་ད་ཅིག་ང་ཚོ་ཡིན་པའི་ངོས་ནས་ད་མང་ཉུང་ཅིག་རོགས་རམ་ཞུས་ཡོད་རེད། ད་ལོ་ཟླ་ཉིན་ཡིན་ན་ང་ཚོས་ག་རེ་ཟེར་ད་མངའ་སྡེ་གཞུང་ལ་ཨ་ནི་པེ་ཤ་མང་ཉུང་ཅིག་ད་དེ་ཀོ་རོ་ན་ཚའི་ཐོག་ལ་ད་ཅིག་སྨན་བཅོས་ཐོག་ལ་འདུག་སེ་རོགས་རམ་ལ་ཞལ་འདེབས་ཕུལ་ཡོད་རེད། འོ་དེ་ཡང་ནང་བཞིན་བྱས་ད་ད་ལོ་ཡིན་ན་རྒྱ་གར་དབུས་གཞུང་ལ་དེ་ནས་ག་ལ་གང་འཚམ་ང་ཚོ་པེ་ཤ་ཞིག་ཨ་ནི་ཞལ་འདེབས་པ་ད་ཕུལ་ཡོད་རེད། འོ་ད་དེ་སྨན་བཅོས་ཆེད་དུ་དེ་ནས་ད་ང་ཚོ་ཡིན་པས་ད་ང་ཚོ་བསྟན་འཛིན་སྒང་གཞིས་ཆགས་ཟེར་ན་ང་ཚོ་སྔ་མ་གནས་ས་གཞིས་ཆགས་དེ་ལ་ཨ་ནི་དེ་ཨ་ནི་ང་ཚོ་མི་མང་འདི་ལ་ཨ་ནི་བས་ད་འབྲས་ལ་སོགས་པའི་ཁམ་ཟས་དང་ཨ་ནི་པེ་ཤ་མང་ཉུང་ག་ཚོད་ག་ཚོད་རོགས་རམ་འདུག་སེ་ཕུལ་ཡོད་རེད། དེ་ག་ནང་བཞིན་གྱི་ད་ང་ཚོ་ནས་ལྡི་ལི་བརྒྱུད་ནས་ལ་དྭགས་ཀྱི་སློབ་ཕྲུག་མང་པོ་ཞིག་ལ་འདི་ཉིན་ཡང་ཅིག་དཀའ་ངལ་འཕྲད་བྱས་དེ་ཚོ་ལ་ང་ཚོ་ནས་བས་ད་ག་ལ་གང་འཚམ་པེ་ཤ་ནས་བས་ཞལ་འདེབས་འདུག་སེ་ཕུལ་ཡོད། རོགས་རམ་ཕུལ་ཡོད་རེད། དེ་ག་ནང་བཞིན་ད་ང་རང་ཚོ་གྲྭ་ཚང་ནང་ལ་ད་ཅིག་ན་ཚ་བྱུང་ཡང་ག་རེ་ཡིན་ན་ད་ཅིག་ཚང་མ་ལ་བས་མཐུན་རྐྱེན་ཆ་ཚང་ད་གྲྭ་ཚང་ངོས་ནས་ད་ཞུ་དང་ཞུ་བཞིན་པ་འདུག་སེ་རེད། དེ་ག་ནང་བཞིན་ད་ང་ཚོ་དེ་ད་སྔོན་འགོག་གི་མཚོན་པའི་སྔོན་འགོག་ལ་ད་ཅིག་ང་ཚོ་ད་ལྟ་གྲྭ་ཚང་འདི་ལ་ང་ཚོ་ཕྱི་ལོགས་ནས་ར་སྐོར་ནང་ལོགས་ལ་ད་ཕྱི་ལོགས་ནས་མི་ཡོང་ཡག་བཀག་ནས་བས་ང་ཚོ་ལོ་གཅིག་དེ་ཚོ་ག་ཚང་ག་རུམ་ཆགས་ཚར་རེད། འདུག་ཅིག་ད་བྱེད་བསྡད་ཡོད་རེད། དེ་ཡིན་ན་འདི་ཡིན་ང་ཚོ་མ་ག་ལ་ཁ་སུམ་ན་རེད། ཡིན་ན་ཡང་དེ་ཚོ་ལ་ཅིག་སྨན་བཅོས་ཆ་ཚང་ད་གྲྭ་ཚང་གི་རོགས་རམ་ཕུལ་ནས་ད་ལྟའི་ཆ་ལ་ད་ང་ཚོ་ན་ཚ་དེ་ག་སོང་ན་ར་ཀོ་རོ་ན་ཚ་དེ་ཐོག་ནས་མི་ཆེ་ཤོས་ཅིག་ཅི་ཡང་བྱུང་ཡོད་མ་རེད། ད་ལྟའི་ཆ་ལ་ད་ང་ཚོ་མི་གཅིག་ལ་ན་ཚ་མེད་པ་དེ་ཚོ་ཡག་པོ་དེ་ཚོ་རེད། དེ་འདྲ་ཞིག་རེད། ཨོ་དེ་ཡིན་ཙང་ད་ང་རང་ཚོ་སུ་དང་སུ་ཡིན་ན་འཛམ་གླིང་ཡུལ་གྲུ་སུ་དང་སུ་ཡིན་ན་ཚང་མ་གི་ད་གཙོ་བོ་དེ་ནི་ང་རང་ཚོ་འཕྲོད་ག་སོ་ད་སྔོན་འགོག་བྱས་དཔེ་མི་སྲིད་གལ་ཆེན་པོ་རེད། ཁ་རེ་གི་ཡར་སོང་ད་གཞུང་དང་ཨ་ནི་ག་སོ་ད་ཨ་ནི་མང་པོ་གིས་ནི་ལམ་སྟོན་གནང་བ་ནང་བཞིན་བྱས་ནི་བས་ཚང་མས་ནི་བས་ད་ཅིག་ཁུར་མཉམ་ལས་བྱས་ནི་ད་སྔོན་འགོག་བྱས་ཐབས་ཤེས་གནང་དགོས་དེ་ར་དཔེ་མི་སྲིད་གལ་ཆེན་པོ་རེད། དེའི་སྟེང་དུ་ཁོང་ཚོ་སྨན་ཝེག་སིན་ཟེར་དེ་རྒྱབ་དགོས་དེ་དཔེ་ཚང་མ་རྒྱབ་དགོས་དེ་གལ་ཆེན་པོ་རེད། སོ་སོ་མ་རྒྱབ་ན་སོ་སོ་ན་བ་ཡིན་ན་མི་གཞན་པ་ལ་ན་གི་ཡོད། ད་ཚང་མས་ཨ་ནི་འགན་ཁུར་དུ་མི་མང་སུ་ཡིན་སོང་འཛམ་བུ་གླིང་མི་མང་སུ་ཡིན་སོང་ཚང་མས་ཨ་ནི་ད་དེ་སྨན་དེ་སྨན་ཁབ་རྒྱབ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ཞུ་ཡ་འདུག་ཞུ་ཡིན། དེ་མང་པོ་ཞུ་ཡ་ཅི་མི་འདུག་ད་དེ་འདྲ་ཞིག་ཡིན་ཞུ་ཡ་ཡིན།